ད་རིང་ངས་སྤྱི་ཚོགས་དྲ་རྒྱ་ལ་སྐད་ཆ་ཁ་ཤས་ཤིག་ཡང་བསྐྱར་བཤད་དགོས་བསམ་སོང་། ཁྱེད་རང་ཚོ་གི་མཆན་རྒྱག་མཁན་དེ་འདྲ་ཡོད་པ་ཡིན་ན། ངས་ལན་རྒྱག་གི་རྒྱག་གི་བྱས་ཡིན་ད། ཨོ་ཀེ། ཨ་ནི་དེ་དང་མཉམ་དུ། འདི་ལ་ཀོང་གྷི་རེ་ཅུ་ལེ་ཤན་སི་མི་འདུག་ད་སྤྱི་འཐུས་ཀྱི་འོས་མི་ཐོབ་དགོས་ངེས་ཐོབ་ཚར་རེད། རེད་བ། ཕམ་དགོས་ངེས་ཀྱི་ནི་ཕམ་ཚར་རེད། དེ་འོས་བླུག་མཁན་གྱིས་བླུགས་ཚར་བ། ད་རི་ཛལ་ག་རེ་ཡོང་འགྲོ་ཡོད། ཨོ་ཝར་ཨོལ་རི་ཛལ་དེ་ག་རེ་ཡོང་འགྲོ་ཡོད་ལབ་ཐུབ་ཀྱི་མ་རེད། རེད་བ། ཡིན་ནའི་ད་དེ་བདེ་ཤོས་པར་ལ་ག་རེ་བྱུང་པ་རེད། ཁ་ཤས་ཅིག་ང་རང་གི་ངོས་ནས་ཧ་གོ་རྒྱུ་དེ་ངས་ཁ་ཤས་ཅིག་ཁྱེད་རང་ཚོ་ལ་བཤད་དགོས་ར། འོས་བསྡུའི་སྐབས་ལ་ག་རེ་ག་རེ་བྱུང་པ་རེད་ལབ་ནས། ཁ་ཤས་ཅིག་གིས་ལབ་ཀྱི་འདུག་བསོད་ནམས་རྡོ་རྗེ་ཧོབ་ཕློ་ཊི་གི་པི་རི་ཌིག་ཤན་སྤྲད་ཚར་སོང་། ཁྱེད་རང་གི་པི་རི་ཌིག་ཤན་ག་རེ་རེད་ལབ་ཀྱི་འདུག་དེ་ཚོ་གང་ག་དཔེ་བྱབ་ཆུང་གི་སྐད་ཆ་རེད། ཨ་ནི་ད་ག་ནང་བཞིན་གྱི་བསོད་ནམས་རྡོ་རྗེ་གི་བསོད་ནམས་རྡོ་རྗེ་ཧོབ་ཕློ་ཊི་གི་པི་རི་ཌིག་ཤན་ནི་ཏག་ཏག་བསྡད་མ་སོང་། ཁོས་གི་ནི་མི་ཡི་གེ་ཡིག་ཐོག་ག་རང་ལ་ཀོང་གྷི་རེ་ཅུ་ལེ་ཤན་ཀུན་དགའ་འཕྲིན་ལས་ལ་བྲིས་སོང་། ཡིན་ནའི་འདི་ཏག་ཏག་བསྡད་མ་སོང་། ཨ་ནི་འདི་ག་རེ་སྟོན་གོ་ར་ལ་འདི་གང་ལ། ག་ལ་འོ་རེད། ད་ཁོས་གི་སྐད་ཆ་བཤད་རྒྱུ་འདི་ཏག་ཏག་བསྡད་ཡོད་མ་རེད། ངས་མི་མང་ཁྱེད་རང་ཚོ་དྲན་གྱི་འདུག་ན། ངས་སྐབས་ཅིག་ལ་ག་རེ་ལབ་ཡིན་ལབ་ན། དྲ་རྒྱ་ཐོག་ནས་ང་ཚོ་གི་ཡི་གེ་འབྲི་རྒྱུ་དེ་ལ་པ་ཝར་དཔེ་ཡོད་རེད་ལབ་ནས། པ་ཝར་ལབ་དུས་གང་ལ་ག་ལ་བར་ད། འདི་ལ་ཤུགས་དཔེ་ཡོད་རེད། ང་ཚོ་གི་ཡི་གེ་ག་རེ་བྲིས་རུ་བ་འོ་འདི་ཆགས་ཀྱི་རེད། ད་སྔོན་མ་སན་ཇེ་དཏ་དང་ཨ་ཤྭ་རྱ་རཱི་གི་མུ་བི་ཅིག་ཡོད་རེད། ཤབ་དི་ལབ་ནས། ཤབ་དི་ལབ་ན་ག་ལ་གོ་ལབ་ན་ཚིག་ལ་གོ། ད་ཚིག་ལ་ཕབ་ན་ཨ་འདི་ཡོང་གི་རེད་ལབ་ཅིག་ཡོད། ད་ཁྱེད་རང་ཚོས་ཡི་གེ་བྲིས་འདུག་ང་ད་རིང་མཆན་ཀློག་ཡ་ཡིན་ད། བསྟན་འཛིན་ས། ཡོ་རོབ་ནས་སུ་ཐོབ་འདུག་ས། སུ་ཐོབ་ན་ཐོབ། ང་ཚོ་ལ་ཇུས་གཏོགས་ག་རེ་ཡོད་རེད་ཨ། མ་རེད། སུ་ཐོབ་ན་ཐོབ། ཇུས་གཏོགས་ག་རེ་ཡོད་རེད་ལབ་ཡ་སྐད་ཆ་ཞིག་རེད། ཨ་ཅེ་བསྟན་ཡ་ཐོབ་ན་ཡ་རེད། མ་ཐོབ་ན་ཡ་རེད། མཐའ་མ་མཐའ་གཞུག་ལ་དམངས་གཙོ་འགལ་བསྡད་ཡོད་རེད། སྒྲིག་གཞི་ལ་མཐུན་ཡོད་མ་རེད། འདྲ་མཉམ་བྱུང་ཡོད་མ་རེད། ཨ་ནི་བཅའ་ཁྲིམས་དང་འགལ་ཡོད་རེད། དམངས་གཙོ་གཏོར་བཤིག་བཏང་ཡོད་རེད། དེ་འདྲའི་གང་ག་ཆགས་ཚར་བའི་རྗེས་ལ་དེ་འདྲའི་སྒང་ལ་ཐོབ་ནས་འགྲོ་ན་ངོ་ཚ་པོ་རེད་བ། ད་ལྟ་བར་དུ་སྐད་རྒྱག་ཡ་དེ་ང་རང་ཚོ་སྒྲིག་འཛུགས་དེ་བརྟན་པོ་བཟོ་དགོས་ཀྱི་ཡོད་ལབ་བར། ད་རིང་སྒྲིག་འཛུགས་དེ་གང་ག་བཀོག་བྱས་ལྷུག་ལྷུག་བཟོས་བྱས། ཨ་ནི་བད་ཁོ་ར་སྒྲིག་འཛུགས་བརྟན་པོ་ཅི་ཡང་མེད་པ་སྒང་ལ་སུ་ཐོབ་པ་ཡིན་ན་ངོ་ཚ་པོ་རེད་བ། ངས་བཤད་དེ་ད་ག་རང་རེད། ངས་འདས་པའི་གི་རིང་ལ་འོས་བསྡུ་གི་སྐབས་ལ་ངས་སྐད་རྒྱག་བསྡད་དགོས་ཀྱི་རྒྱུ་མཚན་ཁོ་རང་ད་ག་རང་རེད། མི་ལ་ཕར་མཛུབ་གུ་བཙུགས་ནས་སོ་སོ་ནོར་འཁྲུལ་བྱེད་ཀྱི་འདུག་ད་དེ་ཧ་གོ་དགོས་རེད་ད་ལབ་ནས་ལབ་དགོས་རྒྱུ་མཚན་འོ་དེ་རེད། ཡིན་ནའི་གོ་གི་མེད་མདོག་མདོག་བྱེད་ཀྱི་འདུག་བ། ད་ཨ་ཅེ་བསྟན་ཡ་མོ་རང་ཡིན་ན་རེད། མོ་རང་ལ་རྒྱབ་སྐྱོར་བྱེད་མཁན་ཡིན་ན་རེད། ཁྱོད་རང་ཚོ་གང་ག་ལྐུགས་པ་རེད། འདས་པའི་གི་ལོ་བཞི་ལྔ་དེ་ག་ཚོད་སྐད་རྒྱག་ཡིན་ཨ། ང་རང་སྤྱི་ཚོགས་དྲ་རྒྱ་སྒང་ལ་ཐོན་ནས་འདས་པའི་གི་ལོ་བཞི་ལྔ་དེ་ནང་ལོགས་ལ་ད་ག་རང་བཤད་པ་ཡིན། ད་འདི་གི་སྔོན་ལ་ཁྱེད་རང་ཚོ་ད་དུང་ག་ཚོད་རྒྱུགས་ཡོད་འགྲོ། ཐང་ཆད་ཀྱི་མི་འདུག་ང་ནི་མི་འདི་ལོ་བཞི་ལྔ་འདི་ད་ཡ་ཡོད་ཐང་ཆད་སོང་མི་འདུག་ཁྱེད་རང་ཚོ་ནི་དེ་འདྲའི་རང་གོ་མགྱོགས་རེད་ཤག་སྔོན་མ་ཨ་ནི་39་ལ་ནི་བླངས་ནས་ཡོང་ནས་ཨ་ནི་རྙོག་དྲ་བཤད་ནས་ལོ་བཞི་ལྔ་དེ་ད་ག་རང་རྙོག་དྲ་བཤད་ནས་ད་39་དེ་མཐའ་མ་མཐའ་གཞུག་ལ་མེད་པ་བཟོས་ཐུབ་པ་རེད། རེད་བ། ད་ད་རིང་འདི་སུ་མོ་ཊ་ཡོད་མ་རེད། ཨ་ནི་ད་ནས་འོས་བསྡུ་ལྷན་ཁང་གི་བརྒྱུད་ནས་ནོར་འཁྲུལ་ད་ག་ནང་བཞིན་ཤོར་ཡོད་རེད། དེ་ཚོ་ཚང་མ་བྱུང་དུས་སྒང་ལ་ད་ད་ལྟ་ཡོང་ངེས་ཀྱི་སྤྱི་འཐུས་དེ་ཚོ་གི་ལས་ཀ་ག་རེ་ལས་ཀྱི་རེད་ལབ་ན། ཁོ་རང་ཚོ་གི་དོན་དག་ལ་ཆབ་སྲིད་ད་ག་རང་རེད། གྲོས་ཚོགས་ནང་ལོགས་ལ་སུ་མོ་ཊ་དགོས་ཀྱི་འདུག་ཨ་ནི་དེ་ནས་མ་ག་རེ་ག་ས་འོས་བསྡུ་བལ་ཡུལ་ནང་ལོགས་ལ་ཆོས་འབྱོར་གླིང་ལ་འོས་བསྡུ་འདྲ་མཉམ་བྱུང་མ་སོང་། ཨ་ནི་དེ་འདྲའི་གི་སྣ་ཁ་ཁ་ཤས་ཅིག་བཤད་ནས་ཁོ་ཚོ་དེ་འདྲའི་བཞིན་དུས་ཚོད་རྒྱག་གི་རེད། ངས་དེ་ཚོ་གང་ག་བྱུང་མི་དགོས་ན་བསམ་ནས། རེད་བ། དེ་ཚོ་གང་ག་བྱུང་མི་དགོས་ན་བསམ་ནས་དངོས་གནས་ལབ་ཡིན་ད། ང་རང་སྤྱི་འཐུས་ལངས་ཀྱི་ཡིན་ལབ་དུས་སྒང་ལ་ང་རང་ལ་འཆར་གཞི་ཡོད། དེ་འདྲ་ཁྱེད་རང་ཚོ་གི་མདུན་ལ་གདོང་པ་ཁ་ལག་པི་ལེཊ་ལ་མ་སོང་ན་ཁ་ལག་བླུགས་ནས་མདུན་ལ་བཞག་གི་འདུག་བ། དེ་མིན་པ། མཇུག་མ་ག་རེ་རྩོད་འགྲོ་ཡིན། སབ་ཇི་ག་རེ་ག་རེ་ཉོ་ཡ་ཡིན། དེ་ནང་ལོགས་ལ་སྨན་སྣ་ག་རེ་ག་རེ་རྒྱག་ཡ་ཡིན། དེ་ནས་ག་འདྲས་བྱས་ནས་ཚགས་ཚུད་པོ་བཟོ་དགོས་ཡོད། དེ་འདྲའི་གང་ག་ང་ལ་འཆར་གཞི་ཡོད། ད་སྤྱི་འཐུས་ལངས་ཀྱི་ཡིན་ལབ་མཁན་དང་ལངས་འགྲོ་བསྡད་མཁན་དང་ཐོབ་མཁན་དེ་ཚོ་ལ་དེ་ཚོ་གི་འཆར་གཞི་ཡོད་རེད་པས་ལབ་ན་ཡོད་མ་རེད། ཡོད་མ་རེད། ཁོ་ཚོ་གང་ག་མི་འདུག་ད་སྤྱི་འཐུས་ལ་ལངས་ཀྱི་ཡིན་ལབ་དུས་སྒང་ལ་ཐོབ་སོང་ལབ་ནས་ཞེ་པོ་ཅིག་ངར་ངར་ཤུགས་ཤུགས་བྱས་འགྲོ་ག་བྱས་རེད་མ་གཏོགས་ཐོབ་ནས་ག་རེ་ཐོབ་ཡ་ཡོད་རེད། དངོས་གནས་ཀྱི་མ་མཐོང་ས་དེ་ལྟ་ཐུབ་ཀྱི་ཡོད་པས། མ་འོངས་པ་གི་སྒང་ལ་ལས་ཀ་ལས་ཐུབ་ཀྱི་ཡོད་པས། ལས་ཐུབ་མཁན་དཀོན་པོ་རེད་ད། དཀོན་པོ་རེད། ཧ་གོ་སོང་། ད་ད་ལྟ་བར་དུ་དྲ་རྒྱ་སྒང་ལ་བཤད་བཞག་རྒྱུ་དེ་ཚོ་སྒང་ལ་ཏིས་ཏིས་ལས་ཀ་བྱེད་ག་བྱེད་ཀྱི་རེད། དེ་ལས་ཡང་ལག་པ་བཀྱག་མ་བཀྱག་སྒང་ལ་ཡང་གསུམ་ཆ་གཉིས་ཚང་མ་ཚང་སྒང་ལ་སྐད་ཆ་ཅིག་ཡོད་རེད་བ། དེ་འདྲའི་འདྲ་བོ་ཅིག་རེད་མ་གཏོགས་དངོས་ཡོད་གནས་ཚུལ་ལ་བྱེད་ཐུབ་ཀྱི་རེད་ལབ་ན་ཐུབ་མ་རེད། འདི་བྱས་ནས་ཁྱོད་རང་ཚོ་འོས་ཀྱི་ཁ་ལོག་རེད། རྒྱབ་དང་དཔུང་ལངས་ནི་ཡིན་ན་རེད། ཨ་ནི་ཁ་ས་ལངས་མཁན་ཁོ་རང་ཚོ་ཡིན་པ་ཡིན་ན་རེད། ཞབས་འདྲེན་རེད་ད། ངོ་ཚ་བོ་རེད། ངོ་ཚ་བོ་དཔེ་ཆ་རེད་ད། ཧ་གོ་སོང་ཨ། ཚ་ཚ་རེད་ད། སྒྲུང་ཚ་ཚ་བ་རེད་ལ། ངས་འོ་འདི་ཅིག་ལབ། འདི་དང་མཉམ་དུ་འོས་ཀྱི་སྐབས་ལ་ག་རེ་བྱུང་པ་རེད་ལབ་པ་ཡིན་ན། ང་རང་གི་ངོས་ནས་བཤད་དགོས་ན་ད། དྲ་རྒྱ་སྒང་ནས་ངེད་ཀྱི་འོས་བསྡུ་ལྷན་ཁང་ནས་ད་ཕྱི་ཟླ་10པའི་གི་ཏ་རིག་7ཉིན་མོ་དེ་ལ་གསར་འགོད་གསལ་བསྒྲགས་བྱས་ནས་གསུངས་པ། ངེད་ཀྱིས་ཁོ་རང་ཚོ་ལ་ཇ་ཚ་རྒྱག་དགོས་ཡ་གི་སྐད་ཆ་ཅིག་བཤད་ཡོད་རེད། མི་དེ་ཚོ་དུས་དུས་སྒང་ལ་འོས་ལ་ལངས་ཡ་ལ་དཀའ་ལས་ཁག་པོ་འདྲ་ཅིག་ཆགས་བསྡད་ཡོད་རེད། ལངས་ཐུབ་ཀྱི་ཡོད་མ་རེད། ང་ལངས། དེ་ནས་མ་དེ་ནས་ཨ་རི་ནས་ཡང་ད་ཀླུ་གཙང་སྐྲ་ནག་པ་ལ་ངས་ཅིག་ཐོན་སོང་། མི་དེ་བྱབ་སྐྱེལ་ཞིག་འདུག་དངོས་གནས་དྲང་པོ་བཤད་ཡིན། ཁྱེད་རང་ཉན་གྱི་ཡོད་པ་ཡིན་ན། ཀླུ་གཙང་སྐྲ་ནག་པ་ཁྱེད་རང་ཉན་གྱི་ཡོད་ན། ཁྱེད་རང་ཡང་བྱབ་སྐྱེལ་ཞིག་འདུག་ད། ཁྱེད་རང་ངའི་དུས་ཚོད་འཕྲོ་བརླག་བཏང་སོང་། མོ་གོ་བ་མི་འདས། ཁྱེད་རང་མཉམ་དུ་ང་ཡང་མ་རྐང་པ་ཟིན་མ་འཐེན་མི་འདས། ཞེ་པོ་ཅིག་བྱེད་ཀྱི་ཡིན་ཟེར་ལབ་ནས། ངས་ཁྱེད་རང་ཚོ་འདྲ་བོ་དེ་ཚོ་མི་འདས་ཅིག་དྲ་རྒྱ་སྒང་ལ་ཡོང་ཅིག་བཤད་ཀྱི་ཡིན། ཨ་ནི་ཅིག་ཞེ་པོ་ཅིག་བྱེད་ཀྱི་ཡིན་ལབ་དུས་སྒང་ལ་དངོས་གནས་བྱེད་ཀྱི་ཡོད་ཤག་ཤག་བརྩིས་ནས་ང་ཚོ་གི་རྒྱབ་སྐྱོར་བྱེད་དགོས་རེད་ད། ཡིན་ནའི་ཁྱོད་རང་ཚོ་འདྲ་བོ་དེ་ཚོ་གིས་ང་ཚོ་རྐང་པ་ཟིན་ནས་མ་འཐེན་ནས་མཉམ་དུ་འཐེན་ཁྲིད་རུ་གི་འདུག་བ། ཁྱེད་རང་འདྲ་བོ་བྱས་ན། ཧོབ་ཕུ་ལོར་བསོད་ནམས་རྡོ་རྗེ་གི་སྡིངས་ཆ་སྒང་ལ་ཡོང་ནས་ཨ་ནི་ཨིན་ཊར་བིའུ་འདྲ་བོ་བྱས་སྤྲད་ག་བྱས་པ་རེད། ནེག་སི་དེ་ལ་ཁྱོད་རང་མར་བབས་ར། འཇོག་ར་ཨ། ད་ང་ཚོ་གི་སྤྱི་འཐུས་ཀྱི་འོས་མི་ལབ་ན་རེད། སྤྱི་འཐུས་ལ་བཞེངས་མཁན་དེ་འདྲ་འདྲ་བོ་སླེབས་པ་ཡིན་ན་དཔེ་གསར་པ་རེད་བ། གཞུག་རྩ་ཧ་གོ་ཡ་ལ་ག་རེ་ཧ་གོ་སོང་ལབ་ན། ཁོ་ལ་ཁོ་རང་གི་ཨ་ནི་ངོ་ཤེས་པ་གྲོགས་པོ་ཅིག་གིས་ཨ་ནི་དཔེ་མཐོང་ཆུང་བྱས་སོང་། ཁྱོད་རང་འདྲ་བོ་ཡ་སྤྱི་འཐུས་ལངས་ཀྱི་ཡིན་པས་ལབ་ནས་གད་མོ་ཤོར་ཡ་རེད་ལབ་ནས་འཕྱ་ལད་རྒྱག་སོང་ས། དཔེ་སྡུག་ཅག་རེད་བ། ཨ་ནི་སོ་སོ་མི་ལ་མཐོང་ཆུང་བྱས་ནས་ཨ་ནི་ག་ལབ་དགོས་རེད། ཁོ་བློ་ཁོག་སྤྲད་ཁོག་པ་བྱས་ལབ་ཡ་གི་ཚབ་ལ་རྒྱབ་སྐྱོར་ཡོད་ད། ད་འོས་བླུག་ན་རེད། མ་བླུག་ན་རེད། འོས་བླུག་ཐུབ་ཀྱི་ཡོད་ན་རེད། མེད་ན་རེད། ཁྱེད་རང་བྱེད་ཨ། ང་ཚོ་རྒྱབ་ལོགས་ནས་ཡོད་ད་ལབ་ཡ་གི་ཚབ་ལ་ཁྱོད་རང་ལངས་ནས་ལབ་ནས་འཕྱ་ལད་རྒྱག་དུས་སྒང་འདི་ག་རེ་སྟོན་གྱི་ཡོད་རེད་ལབ་དུས་སྒང་ཕྲག་དོག་སྟོན་གྱི་ཡོད་རེད། ཧ་གོ་སོང་ཨ། འདི་ག་རེ་སྟོན་གྱི་ཡོད་རེད། ཕྲག་དོག་སྟོན་གྱི་ཡོད་རེད། ཆགས་པ་སྟོན་གྱི་ཡོད་རེད། ཧ་གོ་སོང་ཨ། ཁོ་གི་གྲོགས་པོ་གི་ཁོ་ལ། ཨ་ནི་ཁོ་རང་འདྲ་བོ་ཅིག་ཡིན་པ་ཡིན་ནའི་ཨ་ནི་གྲོགས་པོ་དེ་འདྲས་ལབ་སོང་ལབ་པ་ཙམ་ལ་མི་འདས། ཁོ་རང་ངོ་ཤེས་པ་ཅིག་གིས་དེ་འདྲས་ལབ་སོང་ལབ་པ་ཙམ་ལ་ཁོ་རང་ཡང་མར་བསྡད་ཡིན་ལབ་ཀྱི་ཡོད་རེད། དེ་འདྲས་ལབ་ཤག་རེད་བ། དེ་འདྲས་ཀྱི་བློ་ཁོག་ཆུང་བ་ལ་ལས་བྱ། དེ་འདྲས་ཡིན་ཚར་བའི་རྗེས་ལ་སྤྱི་འཐུས་ལངས་ཡ་སྐད་ཆ་ཁོ་རང་ཡོད་མ་རེད། མཐོང་མི་འདུག་ང་ཚོ་གྲོས་ཚོགས་ནང་ལོགས་ལ་ལྕགས་ཀྱི་པགས་པ་གྱོན་ནས་ཡོང་ནས་ག་འདྲས་བཤད་ཀྱི་འདུག་ཨ། མི་ཚོ་ག་འདྲས་སོ་སོ་ལ་ཡོན་ཏན་ཅི་ཡང་མེད་ནས་གདོང་པ་ཐང་ཐང་འདྲ་བོ་དེ་འདྲས་དོན་ནས་ཡོང་ནས་ཅིག་ཁ་དམག་ཅིག་རྒྱག་བཞག་དུས་སྒང་ལ་ང་ཚོ་སྤྱི་ཚོགས་དེ་བརྡབ་གསིག་ག་ཚོད་དཀྲུག་གི་འདུག་ད་ཁྱེད་རང་འདྲ་བོ་གི་བློ་ཁོག་ཅིག་འཁྱེར་ནས་གྲོས་ཚོགས་ནང་ལངས་ན་གལ་སྲིད་ད་རིང་ཐོབ་པ་ཡིན་པ་ཡིན་ན་ཡང་ཕན་ཐོགས་ས་རེད་པས་ལས་བྱ། ཀླུ་གཙང་སྐྲ་ནག་པ་ཁོ་རང་ལ་ཡིན་ད། ཨོ་ཁེ། དེ་འདྲ་ཡིན་དུས་སྒང་ལ་ང་ད་རིང་འོས་སྒང་ལ་རག་མ་སོང་ལབ་ན་གཅིག་ཁྱོད་རང་འདྲ་བོ་ཅིག་གིས་བྱས་ནས་ཡིན། ཧ་གོ་སོང་ཨ། ཨ་ནི་དེ་ནས་གཞི་རིམ་མི་མང་། ད་གཞི་རིམ་མི་མང་ལབ་ནས་འདས་པའི་གི་ལོ་བཞི་ལྔ་དེ་ནང་ལོགས་ལ་ངའི་སྐད་ཆ་ཉན་མཁན་ནང་ལོགས་ལ་མང་ཆེ་ཞིག་ཡོད་པའི་སྐད་ཆ་རེད། གཞི་རིམ་མི་མང་གི་བརྒྱུད་ནས་རེད་བ། ད་གཞི་རིམ་མི་མང་ལབ་དུས་སྒང་ལ་ཁོ་ག་རེ་ཟ། མི་གཅིག་དང་གཉིས་མ་རེད། ད་དེ་ཚོགས་པ་ཅིག་རེད། ཚོགས་པ་ཅིག་གི་ནང་ལོགས་ནས་ད་དེ་ནང་ལོགས་ལ་ཞེ་པོ་ཅིག་ཞེན་ཁོག་ཡོད་ལབ་ནས། ད་ཡིན་རྒྱུ་དེ་ང་རང་ཚོ་དམངས་གཙོ་ཀ་བ་གསུམ་དེ་ཡར་ཧྲ་ཐག་ཐག་བླང་དགོས་ཀྱི་ཡོད། སྒྲིག་འཛུགས་བརྟན་པོ་བཟོ་དགོས་ཀྱི་ཡོད་ལབ་མཁན་རྐྱང་རྐྱང་རེད། ཨ་ནི་ལབ་པའི་གི་འདས་པའི་གི་རིང་ལ་ལོ་བཞི་དང་ལྔ་དེ་དེ་གང་ག་ངས་དངོས་གནས་མོས་མཐུན་ཡོད་དང་རྒྱབ་སྐྱོར་ཡོད། 100%ཡོད། ཨ་ནི་བད་ཁོ་རང་ཁྱོད་རང་ལབ་པ་དེ་བདེན་པ་བདེན་རྐྱང་རེད་ལབ་ནས་འགྲོ་བསྡད་མཁན་རྐྱང་རྐྱང་རེད། ད་མཐའ་མ་མཐའ་ཤུལ་དེ་ལ་འོས་ཅིག་སླེབས་ཀྱི་འདུག་ལབ་དུས་སྒང་ལ། ཁོ་རང་ཚོ་སོ་སོ་གི་མི་བླང་ཡ། ཁོ་རང་ཚོ་སོ་སོ་གི་མི་ཐོབ་ཡ་ཆེད་དུ་སུ་ཡིན་ནའི་མར་གཡང་ལ་གཡུག་གི་ཡིན་ལབ་མཁན་ཅིག་འོ་དེ་འདྲའི་སྐབས་དུ་རྒྱག་རེད། ཧ་གོ་སོང་། ད་གཞི་རིམ་མི་མང་གི་ཡི་གེ་སྒང་ལ་བསྡད་མཁན་ཚོགས་གཙོ་དེ་ཚོ་གདོང་པ་མཐོང་གི་འདུག་ང་ཚོ་གི། དེ་མིན་པ་རྒྱབ་ལ་བསྡད་མཁན་ཅིག་དྲང་བདེན་ལབ་མཁན་སྐྱེ་དམན་ཅིག་ཡོད་རེད། དེ་དྲང་བདེན་ལབ་མཁན་སྐྱེ་དམན་དེ་གི་གདོང་དེ་ངས་མཐོང་མ་མྱོང་། ང་ཚོ་མང་ཆེ་གིས་མཐོང་ཡོད་ས་མ་རེད། ཡིན་ནའི་དེ་འདྲའི་འདྲ་བོ་གི་མི་ཅིག་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ཀྱི་སྒང་ལ་ཤུགས་ཆེན་པོ་ཅིག་གནོན་ཤུགས་སྤྲད་ཐུབ་ཀྱི་འདུག་ལབ་པ་ཡིན་ན་དེ་ཉེན་ཁ་ཆེན་པོ་རེད་ད། དེ་སྒང་ལ་ང་ཚོ་སུ་གིས་མཐོང་མི་འདུག་ལབ་དུས་སྒང་ལ་དེ་སྐྱེ་དམན་དེ་སུ་ཡིན། དེ་གི་རྒྱབ་ལྗོངས་ག་རེ་ཡིན། ང་ཚོ་ཧ་གོ་ཡ་དེ་གལ་ཆེན་པོ་རེད། ཧ་གོ་སོང་། དམིགས་བསལ་གྱི་ང་ཚོ་དྲ་རྒྱ་སྒང་ལ་ཐོན་ནས་པཱ་ལགས་རྒན་པ་དེ་ཚོ་གི་སྤྱི་ཚོགས་སྒང་ལ་དངོས་གནས་ལྷག་བསམ་རྣམ་དག་གི་ཁོ་རང་ཚོ་གི་ག་ཚོད་ཤེས་ཀྱི་འདུག་གི་དཔག་ཚོད་ཀྱི་ལྷག་བསམ་རྣམ་དག་བྱེད་ཀྱི་བྱེད་ཀྱི་ལ་ད་འདོད་ཡིན་ནའི་ཡང་ཚེ་བརྟན་ཕུན་ཚོགས་ཀྱིས་ཨ་ནི་དེ་འདྲས་ག་ས་པཱ་ལགས་དེ་ཚོ་སྔོན་མ་ཞེ་པོ་ག་བྱེད་ཡིན་ལབ་ཀྱི་འདུག་ཡིན་ན་མེད་ན་ལབ་ནས་དེ་འདྲའི་འདྲ་བོ་ཅིག་བཤད་བཞག་དུས་སྒང་ལ། འདས་པའི་གི་ལོ་བཞི་ལྔ་དེ་ནང་ད་ག་རང་གི་སྐད་ཆ་སྒང་ལ་ཁྱོད་རང་ཚོ་ཉམས་དང་རྟ་འདྲ་བོ་ཅིག་ཞོན་ཡ་ཅིག་ཡོད་པ་ཡིན་ན་རྟ་ཞོན་ལེ་ཡིན་པ། ད་མཐའ་མ་མཐའ་ཤུལ་དེ་ལ་སོ་སོ་གི་འོས་སྒང་སླེབས་སོང་། ཨ་ནི་དེ་སྒང་ལ་ཁྱོད་རང་ཚོ་ལ་མཛུབ་གུ་བཙུགས་གི་འདུག་ལབ་དུས་སྒང་ལ་ད་ཕར་ཕྱོགས་ལ་མི་ལ་མཛུབ་གུ་བཙུགས་ནས་ ཁོ་དེ་བྱེད་བྱ་ཞེ་པོ་བྱས་ཡོད་ལབ་ཀྱི་འདུག་བོད་ནང་ལོགས་ནས་ཞེ་པོ་ག་བྱས་ཡོད། བོད་རྩ་དོན་དོན་དག་ཞེ་པོ་བྱས་ཡོད་ལབ་ཀྱི་འདུག་བྱས་ཡིན་ན་མེད་ན་ཡང་ལབ་ན་ཡ་མ་ཚ་བོ་རོ། དེ་བྱས་ནི་མདང་དགོང་ཁ་སང་ཕུར་པ་དཔོན་ལགས་ཀྱིས་དྲ་རྒྱ་ཐོག་ནས་བཤད་བསྡད་ཀྱི་རྒྱུ་མཚན་དེ་གཅིག་དེ་ལ་ཐུག་གི་ཡོད་རེད། གཉིས་པ་དེ་པཱ་ལགས་འཇམ་དབྱངས་ཀྱིས་སྙིང་རྗེ་བློ་ཕམ་བྱས་ནས་གསུངས་བསྡད་དེ་དེ་ཐུག་གི་ཡོད་རེད། ད་ང་ཚོ་རོ་ཨེ་འདྲ་རེད་ཨ། ལས་ཀ་བྱེད་དགོས་དུས་སྒང་ལ་རོགས་པ་ག་བ་ག་ས་ནས་འཐེན། རོགས་པ་དེ་འཛོམས། ཨ་ནི་དངོས་གནས་སོ་སོ་ལ་ཕན་གྱི་འདུག་སྤྱི་པ་ལ་ད་ཡིན་ག་རོ། སོ་སོ་ལ་ཕན་གྱི་འདུག་ལབ་དུས་སྒང་ལ་མཉམ་དུ་མཉམ་དུ་མཉམ་དུ་ཁྲིད། ཨ་ནི་བཞུགས་ས་རེད་ང་ལབ་དུས་སྒང་ལ་ཨ་ནི་བད་ཁོ་ར་སོ་སོ་སྒང་ལ་ད་དངོས་གནས་དྲང་པོ་དྲང་བཞག་ལབ་དུས་སྒང་ལ་དྲང་པོ་དྲང་བཞག་དེ་ནག་པོ་ཡོད་རེད་བ། ཁག་དེ་ཡོད་རེད་བ། ཨ་ནི་དེ་ཡིན་ཙང་ཨ་ནི་དེ་ལ་མ་འཁྱོག་ནས་ཨ་ནི་བད་ཁོ་ར་མི་ལ་ཞལ་ལག་བྱུང་ནས་ནག་པོ་བཟོ་ཡ་དང་། དེ་ཚོ་ཧ་ལས་པའི་གི་ཐབས་སྐྱོ་བོ་རེད། ད་རིང་འོས་ཐོབ་པ་རེད་མ་གཏོགས་ཨ། ཡིན་ནའི་འོས་ཐོབ་རེད་ལབ་ནས་ལབ་པ་གཅིག་པུ་རེད། ད་རིང་གལ་སྲིད་ཐོབ་པ་ཡིན་ན་ཡང་འོས་ཐོབ་པ་རེད་ལབ་ནས་ལབ་པ་ཙམ་རེད་མ་གཏོགས། དེའི་བར་ལ་ཞར་དང་ཞོར་ལ་མི་ག་ཚོད་ལ་བློ་ཕམ་བཟོས་ཡོད། དེ་གང་ག་གིས་ཁྱོད་རང་ཚོ་ལ་རྣམ་སྨིན་འཁེལ་གི་རེད། དེ་གིས་ཁྱོད་རང་ཚོ་ལམ་འགྲོ་ཡོང་གི་མ་རེད། ངས་བཤད་དེ་ད་ག་རང་རེད། ཡིན་པ་དེ་ཡིན་པ་སྒང་ལ་བཞག་ཡོད་ན་ང་ཚོ་ཡག་པོ་ཡོང་གི་རེད། མིན་པ་ཅིག་ལ་བཟོ་བཅོས་རྒྱབ་རྒྱབ་ནས་ཨུ་ཚུགས་རྒྱབ་ནས་བྱེད་རྒྱུ་ལས་ཀ་དེ་ག་དུས་ཡིན་ན་ཡག་པོ་ཡོང་གི་མ་རེད། ངས་ཀྱི་དངོས་གནས་ད་རིང་འོས་བསྡུ་གི་སྐབས་ལ་ངས་དེ་ཚོ་གང་ག་བཤད་མེད། རྐང་བཙུགས་ནས་བཤད་མེད། ང་ཁོག་པ་བྱས་ཡིན་ད། རྐང་བཙུགས་ནས་བཤད་མེད་མ་གཏོགས་ཁོ་རང་ཚོ་གི་བྱེད་སྟངས་ཧ་ལས་པ་ནོར་སོང་། གཞི་རིམ་མི་མང་། ཨོ་སོ། དེ་ངན་པ་ལགས་སོ། ངན་པ་ལགས་འདྲ་ད་ཡིན་ག་རེད་ཡ། དེ་ཚོ་ལ་ད་བརྩི་དགོས་ར་མ་རེད། དེ་ཚོ་ད་ཡིན་ག་རེད་ཨ། སྤྱི་ཚོགས་ནང་དཀྲུག་ཤིང་རྒྱག་མཁན་ཡིན་ག་རེད། ཡིན་ནའི་ད་རིང་གཞི་རིམ་མི་མང་གིས་ལས་ཀ་ཡག་པོ་ཁྱོན་ནས་ལས་མ་སོང་། ཨ་ནི་congratulations དྲང་བདེན་ཁྱེད་རང་གི་ཁ་སང་ལབ་ཡིན་པ། ད་ང་ཚོ་དེ་ག་ཊེ་ལི་གྷ་རམ་ནང་ལ་སྐད་ཆ་བྱུང་བ་ད་ཡང་། མོས་ལ། ད་རིང་འོས་བསྡུ་དེ་ཡ་ཐོབ་ག་རེ་ཐོབ་ན་རེད་ཤོར་ན་རེད། དེ་རྗེས་ལ་ང་ཇུས་གཏོགས་བྱེད་ཀྱི་མེད་ཟེར། ད་མ་བྱེད་ཨ་ལོ། ཁྱེད་རང་འདྲ་བོ་དེ་ཚོ་ང་ཚོ་སྤྱི་ཚོགས་ནང་ལ་དགོས་ཡ་ཡོད་མ་རེད། གདོང་པ་སྟོན་ནི་ཡིན་ན་རེད། གདོང་པ་སྦས་ནི་ཡིན་ན་རེད། དགོས་ཀྱི་དགོས་ར་ཡོད་མ་རེད་ད། ད་རིང་བལ་ཡུལ་ནང་ལོགས་ཀྱི་གནས་སྟངས་ཅིག་བྱུང་གི་འདུག་ལབ་ན་གཅིག་ཁྱོད་རང་འདྲ་བོ་གི་ཕྱིན་རེད་ད། ཧ་གོ་སོང་ཨ། དེ་འདྲས་བྱེད་ཀྱི་ཡོད་ཡིན་ཙང་ཨ་ནི། ཁྱོད་རང་འདྲ་བོ་རེ་ཙ་གཉིས་ཙ་གི་རྙོག་དྲ་དེ་འདྲས་བཤད་ཀྱི་ཡོད་ཡིན་ཙང་སྤྱི་ཚོགས་ནང་ལོགས་ལ་དེ་འདྲས་ཆགས་པ་རེད། ད་འདོད། ངས་ལབ་སོང་ཨ། Exile Voice Support Group ལབ་ནས་དེ་ནང་ལོགས་ལ་ང་ཚོ་ཁྲིམས་ཐོག་གཏུག་གི་ཡིན་ལབ་ནས། བེག་གདོང་ལ་ཁྲིམས་ཐོག་གཏུག་གི་ཡིན་ལབ་ནས། ཨ་ནི་དཔལ་འབྱོར་བསྡུ་རུབ་ཀྱི་སྒང་ལ་རོགས་པ་ཅིག་བྱེད་ཀྱི་ཡིན་ལབ་ནས་Exile Voice Support Group ཅིག་བཙུགས་པ་རེད། དེ་ནང་ལོགས་ལ་སྐྱེ་དམན་གཉིས་གསུམ་ཅིག་ཡོད་རོ། དེ་མ་ཟད་གཅིག་ད་སྙིང་རྗེ། ཡོད་རྒྱུ་ད་ང་བསྡོམས་ནས་ལྔ་ཡིན་པའི་སྐད་ཆ་རེད། དེ་ལྔ་ནང་ནས་གཅིག་ད་མཐོང་ཡ་གོ་ཡ་ཚོར་ཡ་མེད་རྒྱུ་འཇམ་སིང་ངེ་རེད་སྙིང་རྗེ། གོ་ཡ་ཚོར་ཡ་གོ་ར་ཡོད་མ་རེད། ག་ལབ་ན་མོ་རང་འདི་ནང་ལོགས་ལ། སེམས་ཤུགས་ཀྱི་ངང་ནས་ཡོང་གི་ཡིན་ལབ་པ་རེད་དེ། ཡིན་ན་ཡང་དངོས་ཡོད་གནས་ཚུལ་ལ་ར། དཔལ་འབྱོར་བསྡུ་རུབ་བྱེད་དུས་སྐབས་ལ་མོའི་ལག་པ་ལ་སླེབས་ཡོད་མ་རེད། ཡིན་རྒྱུ་དེ་མོ་གཉེར་པ་ཡིན་ན་ཅི་ཡིན་པའི་སྐད་ཆ་རེད་ཨ། ཨེ་ཀའུན་ཊིང་ཡིན་པའི་སྐད་ཆ་རེད་དེ། མོའི་ལག་པ་ལ་སླེབས་ཡོད་མ་རེད། མཐོང་ཡ་ཡོད་མ་རེད། གོ་ཡ་ཡོད་མ་རེད། ང་རང་ཚོ་ནང་ལོགས་ལ་སྐད་ཆ་ག་རེ་ག་རེ་བྱུང་གི་ཡོད་མོ་ཧ་ཡ་གོ་གི་ཡོད་མ་རེད། དེ་འདྲ་རེད་ད། ནི་ཕྱོགས་གཅིག་ནས་སྐྱེ་དམན་གཉིས་གསུམ་དེ་གིས་ཨ་ནི་དཔལ་འབྱོར་ཡིན་ན་ཅིག་བསྡུ་གི་ཡིན། Exile Voice Support Group གི་སྒང་ནས་ཨ་ནི་ག་ལབ་དགོས་རེད་དེ། ག་ལབ་དགོས་རེད། ཁྲིམས་ལ་གཏུག་ཡག་སྒང་ལ་ཨ་ནི་དཔལ་འབྱོར་བསྡུ་རུབ་ཡིན་ན་ཅིག་བྱེད་ཀྱི་ཡིན་ལབ་ཀྱི་ལབ་ཀྱི་ལ། ཁོ་རང་ཚོ་གི་ཁོག་པ་ནང་ང་ཐར་གྱི་མེད་ཡོད་དུས་སྒང་ལ་ཁོ་རང་ཚོ་གི་བཤད་པ་དེ་ལ་ངས་ཡིན་ཤག་ཤག་བྱས་པ་རེད། དེ་ཕྱིན་ལབ་དགོས་རེད། ངས་ཀྱི་ཡིན་པ་དེ་ཡིན་པ་སྒང་ལ་བཞག་ད་ལབ་ནི། ཡིན་ནའི་ཁོ་རང་ཚོ་གི་ཁོག་པ་ནང་ལོགས་ཀྱི་སྐད་ཆ་དེ་ག་རེ་རེད་འདུག་ལབ་པ་ཡིན་ན། དཔལ་འབྱོར་མང་པོ་ཅིག་བསྡུ་རུབ་བྱས་ནས་ཨ་ནི་བཞུགས་ས་དེ་ག་ལབ་དགོས་རེད། འོས་བསྡུ་གི་སྐབས་ལ་ཨ་ནི་བེད་སྤྱོད་གཏོང་ཡག་འདྲ་བོ། ངས་ལབ་ཡིན་དེ། ངས་ཁ་སང་ཡང་ལབ་ཡིན་པ། འོས་བསྡུ་གི་སྒང་ལ་ང་བསམ་བློ་མེད། ད་ལྟ་ཁྲིམས་ལ་གཏུག་ཡག་གི་སྒང་ལ་ང་འདི་སྒང་ལ་བྱེད་དགོས་ཀྱི་ཡོད་མ་གཏོགས་འོས་བསྡུ་སྒང་ལ་ང་ལ་སེམས་ཁྲལ་མེད། ཁྲིམས་གཏུག་སྒང་ལ་ང་རང་རང་གིས་གཏུག་གི་ཡིན་ངས་ལབ་པ་རེད། མ་རེད་མ་རེད། ཁྱོད་རང་གི་པེ་ཤ་བེད་སྤྱོད་གཏོང་དགོས་མ་རེད། ང་ཚོས་བྱེད་དགོས་པ་རེད་འདྲས་ལབ་རེད། ཡིན་རྒྱུ་དེ་ག་ལེ་ག་ལེ་ཁོག་པ་བྲུ་ག་སླེབས་ཀྱི་ཡོད་རེད་དོ། དེ་ནང་ནས་གཅིག་དེ། གཅིག་དེ་དེ་སྒྲོལ་མ་སྐྱེད་སྲིང་ལབ་མཁན་དེ་རེད། ཁོག་པ་བྲུ་ག་སླེབས་ཀྱི་ཡོད་རེད་དོ། མོས་ང་ལ་ག་རེ་བཤད་པ་རེད་ལབ་ན། ག་ལེ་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 ལ་མོས་ང་ལ་ག་རེ་བཤད་པ་རེད་ལབ་ན། དེ་ག་རེ་ཟ། ཁྱེད་རང་ག་རེ་ཟ་དེ་ད་ང་ཚོ་དཔལ་འབྱོར་བསྡུ་གི་རེད་བ། མི་མང་པོ་གིས་ཁྱོད་ལ་རྒྱབ་སྐྱོར་བྱེད་ཀྱི་རེད། སྤྲད་ཀྱི་རེད་ལབ་རེད་མོས་རེད་བ། ད་སྤྲད་ས་བྱེད་སྟངས་དེ་བྱེད་ལུགས་ཧ་གོ་གི་ཡོད་མ་རེད་ད། ད་མི་རྩ་ནས་རག་གི་རེད་དེ་ཧ་གོ་གི་ཡོད་རེད། ད་དེ་གི་རྣམ་པ་ག་རེ་སྟོན་གྱི་ཡོད་ལབ་ན་མི་མང་ཧ་གོ་གི་ཡོད་རེད་ད། ང་ཚོ་སྤྱི་ཚོགས་ནང་ལོགས་ལ། ད་ཆབ་སྲིད་ཀྱི་མིང་ལ་སོགས་པ། ཨ་ནི་དྲང་བདེན་བཤད་ཀྱི་ཡོད་པའི་གི་མིང་ལ་སོགས་པ་དེ་འདྲའི་དཔལ་འབྱོར་བསྡུ་མཁན་མང་པོ་ཡོད་རེད་ད། ཧ་གོ་སོང་ཨ། མི་ལ་མགོ་སྐོར་གཡོག་མཁན་འདྲ་བོ་དེ་འདྲས་མེད། དེ་ཡག་པོ་མ་རེད་ད། ངས་བཀག་པ་ཡིན་ད། ཧ་གོ་སོང་ཨ། ངས་བཀག་པ་ཡིན། མ་གཏོགས་ང་ལ་དགོས་ཡ་ཡོད་མ་རེད། ང་ལ་མི་གི་པེ་ཤ་ཨ་ན་ཞག་པོ་ཅིག་དགོས་ཡ་ཡོད་མ་རེད། ཡིན་ནའི་ད་མོས་ཀྱིས་དེ་འདྲའི་བྱས་ནས་ད་པེ་ཤ་ཅིག་རག་གི་རེད་ལབ་ནས་ལབ་ཡོད་དུས་སྒང་ལ། ད་ཁོ་རང་ཚོ་ཁོག་པ་ནང་ལ་ག་རེ་དྲན་ག་རེ་དྲན་བྱེད་ཨ་གོ་རོ། ད་གཞན་པ་གཉིས་འདི་གིས་ང་ལ་ག་ལབ་རེད། མོ་སྐད་ཆ་ཉན་ང་མོ་ཞེ་པོ་ཅིག་ཆབ་སྲིད་མཁས་པ་ཡིན་ན་ཅིག་ཡོད་རེད་ལབ་དུས་སྒང་ལ། ངས་མོ་ལ་དངོས་གནས་ཡིན་ཤག་ཤག་བརྩིས་པ་རེད། མོས་ཀྱིས་བཤད་ཡ་རེ་རེ་གཉིས་གཉིས་གང་ག་ངས་ཉན་པ་རེད། ཉན་དུས་སྒང་ལ་སྐད་ཆ་མང་ཆེ་ཅིག་སེམས་ཁམས་འཕྲོད་བསྟེན་འཁྲུག་རྒྱུ་དང་ལམ་ཁ་བརླག་རྒྱུ་དང་ ཆབ་སྲིད་མེད་པ་བྱས་གོ་སིབ་རེད་ཤག་ཨ་འདི་གི་འདི་ཟ་གི་འདུག་འདི་གི་འདི་བཏུང་གི་འདུག་འདི་གི་འདི་བྱེད་ཀྱི་འདུག་ངས་དུས་ཚོད་འཕྲོ་བརླག་བཏང་གི་འདུག་ངས་འདི་སྒང་ལ་མོ་ལ་ངས་བཤད་པ་རེད། ཁྱེད་རང་དེ་འདྲས་བཤད་ན་ཆོ་ཅེས་མི་འདུག་ཨ་ནི་དེ་འདྲས་སྒང་ལ་བཤད་ཡོང་དུས་སྒང་ལ་ཨ་ནི་ག་ལ་གང་འཚམ་བྱས་ལ་མོ་ལ་ཕོག་ཨ་ནི་མོ་གིས་འགྲོ་ནས་གཞན་པ་གཉིས་དེ་ལ་སྐད་ཆ་གང་བྱུང་མང་བཤད་བཞག་གི་ཡོད་ས་རེད་བ། གཞན་པ་གཉིས་དེ། དེ་འདྲས་དེ་འདྲས་ཅིག་རེད་ཨ། ང་ཚོ་སྤྱི་ཚོགས་ཀྱི་བོད་པ་བུ་མོ་བཟོ་ལྟ་མི་འདུག་ཨ། དེ་འདྲས་དེ་འདྲས་ཅིག་ཡིན་དུས་སྒང་ལ། ཨ་ནི། གཞན་པ་གཉིས་དེ་ལ་ང་ཞེ་དྲག་ཞེ་དྲག་དུས་ཚོད་བཏང་ཡ་རག་གི་ཡོད་མ་རེད། སོ་གཞན་པ་གཉིས་དེ་གིས་ངེད་ཀྱི་གནས་ཚད་སྒང་ལ་ཞེ་དྲག་ཧ་གོ་གི་མ་རེད། ད་ངས་དུས་ཚོད་བཏང་ས་དེ་གང་ག་དེ་སྒྲོལ་མ་སྐྱིད་སྲིད་ལ་ངས་དེ་ལ་བཏང་གི་ཡོད་རེད། གང་ལ་གཞན་པ་གཉིས་དེ་ང་མོ་ང་ཡིན་ཙང་ངས་མོ་ལ་བཤད་གི་ཡོད་རེད། ད་དེ་ཡིན་དུས་སྒང་ལ་མོས་ཀྱིས་ང་ལ་སྐབས་རེ་སྐབས་རེ་པད་ཁོ་ར་ཆུང་ཆུང་འདྲ་བོ་བུ་མོ་ཆུང་ཆུང་དེ་འདྲས་ཡིན་རྒྱུ་ནང་བཞིན་ཟེར་གི་འདུག་ར། སྐབས་རེ་སྐབས་རེ་ནི་མི་ང་ད་པད་ཁོ་ར་མི་ཞེད་སྣང་ཚ་བོ་དེ་འདྲས་ཡིན་རྒྱུ་འདྲ་བོ་ཟེར་གི་འདུག་ར། ག་རེ་ལབ་གི་འདུག་ལབ་ན། ཁ་ས། ཁྱེད་རང་ཁ་ས། དེ་པེ་རིས་ལ་དེ་ཁྲིམས་ཐོག་ལ་གཏུག་ག་འགྲོ་ཡ་ལ་ཁྱེད་རང་རྒྱུགས། ང་ཚོ་གི་གནམ་གྲུ་གི་ཊི་ཀེ་ཊི་ད་གང་ག་སྤྲད་དགོས། ཁྱེད་རང་ཡ་རྒྱུགས། ཁྱེད་རང་གི་ཁྱོ་ག་ཡ་རྒྱུགས། ང་ཚོ་ལས་ཀ་ཡོད་མ་རེད་པས། ང་ཚོ་ལས་ཀ་ཡོད་མ་རེད་པས། ཁྱེད་རང་ཚོ་གི་འགྲོ་སོང་བཏང་གི་ཡོད་པ་ཙམ་ལ་ང་ཚོ་རྒྱུགས་འགྲོ་ཡ་དེ་འདྲས། གད་མོ་ལངས་ཡ་གི་ཅེ་རོ། ཨ་ནི་དེ་འདྲའི་འདྲ་བོ་ཅིག་ཕལ་ཆེར་ང་ཚོ་སྤྱི་ཚོགས་ནང་ལ་ཡོང་ཡ་ཡོང་གི་ཡོད་ས་རེད་བ། དེ་འདྲས་ཡོང་གི་ཡོད་ཡིན་ཙང་ཨ་ནི་ང་ཚོ་སྤྱི་ཚོགས་དེ་དེ་འདྲས་ཀྱི་འཁྲུག་ཆ་དོད་པོ་མི་ཁ་ཤས་ཧམ་པ་ཆེན་པོ་སྤྱི་ཚོགས་ཀྱི་དྲ་རྒྱ་སྒང་ལ་ཡོང་ནས་ཨ་ནི་སྐྱག་རྫུན་ཁྲམ་པ་ཞུ་ཤེས་ཀྱི་འདུག་ང་ནི་མི་དངོས་གནས་ལ་ཡོད་ད། ངས་ཉི་མ་དང་པོ་ནས་རྒྱལ་བ་རིན་པོ་ཆེ་དང་ང་རང་ཚོ་གི་བོད་མི་རིགས་ཀྱི་སྤྱི་ཚོགས་འདི་ལ་བོད་ཕྱི་ནང་གཉིས་ཀྱི་བོད་མི་མང་ལ་བོད་རྩ་དོན་དོན་དག་ལ་ངེད་ཀྱི་ཆོས་པ་ཡིན་ལབ་དུས་སྒང་ལ་ལྷད་མེད་པའི་གི་ཆོས་པ་རང་ཡིན་ད། ཨ་ན་ཞར་གོ་ཅིག་དགོས་ཡ་མེད་རྒྱུ་གི། ཡིན་ན་ང་རང་ཚོ་སྤྱི་ཚོགས་ནང་འདི་འདྲ་འགྲོ་གི་འདུག་བ། ད་ང་འདི་ནང་ལོགས་ལ་བཤད་དེ་བཤད་ནས་འགྲོ་བསྡད་པའི་བར་ལ་དེ་འདྲ་དེ་འདྲ་གོ་རྒྱུ་ཚོར་རྒྱུ་བྱུང་གི་འདུག་བ། དེ་འདྲ་ཡོད་དུས་སྒང་ལ་ད་ང་ཚོ་ཐེ་ཚོམ་ཞིག་ག་རེ་རྒྱག་ཐུབ་ཀྱི་འདུག་ལབ་ན། ཨོ་ང་ཚོ་སྤྱི་ཚོགས་ནང་ལོགས་ལ་དེ་འདྲ་འདྲ་བོ་ཅིག་ཡོད་ཀྱི་རེད་ད་ལབ་ཅིག་ཆགས་ཀྱི་འདུག་བ། འོ་དེ་འདྲ་ཡིན་དུས་སྒང་ལ་ཨ་ནི་ང་ཧང་སངས་སོང་ཡ། དེ་འདྲའི་འདྲ་བོ་ཞིག་བཤད་སོང་། ཨ་ནི་དེ་ག་གཅིག་པུ་ཚད་ཀྱི་མ་རེད། མ་རེད། ང་དེ་འགྲོ་དགོས་ཀྱི་ཡོད། ང་ཁེ་ན་ཌ་འགྲོ་དགོས་ཀྱི་ཡོད། ང་ད་ང་ཚ་པ་ཚི་པ་ཤོར་གྱི་ཡོད་རེད། ད་ག་ལབ་ན་ངས་རྩ་ངས་དེ་ཚོ་ག་བ་ག་ས་ནས་ཡོད་རེད་བ། དེ་ཁྱེད་རང་ཚོ་ཁེ་ན་ཌ་ནས་ཉན་གྱི་ཡོད་ན་རེད། པེ་རིས་ནས་ཉན་གྱི་ཡོད་ན་རེད། ཁྱེད་རང་ཚོ་ཨོ་སི་ཀྲེ་ལི་ཡ་ནས་ཉན་གྱི་ཡོད་ན་རེད། ཁྱེད་རང་ཚོ་ཡག་པོ་ཉོན་ཨ། ཁྱེད་རང་ཚོ་གིས་ང་ལ་སྡུག་པོ་ག་ཚོད་བཏང་དང་ལབ་ནས། ངས་འདི་བཤད་ནས་ར་ང་ཆུང་ཆུང་ཆགས་ཀྱི་མ་རེད། ད་ངས་ཁྱེད་རང་ཚོ་ལ་ད་འདོད་ཡིན་ན་ཡང་མི་དེ་མི་གཅིག་པ་རེད་ཨ། བསམ་བློ་ཅིག་འཁོར་ན་བསམ་ནས་ངས་བཤད་ཀྱི་ཡོད། ད་ཧ་གོ་སོང་ཨ། དེ་འདྲས་ཀྱི་ད་ང་དེར་འགྲོ་དགོས་འདུག་དེར་འགྲོ་དགོས་འདུག་ང་མི་གཅིག་ཁོམ་གྱི་མི་འདུག་རེད་བ། ང་རང་ཡང་ནང་གཅིག་གསོད་དགོས་ཀྱི་ཡོད་རེད། ངའི་ཁྱོ་ག་དེ་ང་ཉི་མ་ཉིན་པོ་རྒྱུག་ཐུབ་ན་ག་བ་ཡོང་གི་རེད་བ། སྙིང་རྗེ། ཁོ་རང་ལས་ཀ་བྱས་ནས་ནང་གསོད་དགོས་ཡོད་རེད། ད་དེ་འདྲས་ཀྱི་བར་ལ་ང་ཁེ་ན་ཌ་རྒྱུག་དགོས་འགྲོ་དགོས་ཀྱི་འདུག་ལབ་དུས་སྒང་ལ་ང་ཁེ་ན་ཌ་འགྲོ་རྩིས་རང་བྱས་པ་རེད་ད། བ་སི་ཊི་ཀེ་ཊི་བཏོན་འགྲོ་གི་ཡིན་ལབ་ནས་ངས་འགྲོ་ཡ་བྱས་པ་རེད་ད། མོས་ང་ལ་ག་ལབ་རེད། ཁེ་ན་ཌ་ད་ལྟ་མ་འགྲོ། རྗེས་ལ་རྒྱུགས། གནམ་གྲུ་ཊི་ཀེ་ཊི་རེད་ང་ཚོས་སྤྲད་དགོས། མོ་སུ་རེད། མོ་སུ་རེད། ད་མོས་ཀྱི་གནམ་གྲུ་ཊི་ཀེ་ཊི་སྤྲད་དགོས་ལབ་ཡ་གི་པེ་ཤ་དེ་བསྡུས་བཞག་རྒྱུ་གི་ཞལ་འདེབས་དེ་གི་སྐད་ཆ་བཤད་ཀྱི་ཡོད་རེད་ད། ཡིན་ནའི་ཁ་ནས་བཤད་དུས་སྒང་ལ་མོ་རང་གིས་སྤྲད་ཀྱི་ཡོད་མདོག་མདོག་བཤད་ཀྱི་ཡོད་རེད་ད། ཧ་ལས་པ་ཚབས་ཆེན་པོ་རེད་བ། ཨ་ནི་ད་པེ་ཤ་དེ་ཌོ་ནེ་ཤན་ཡར་བསྡུ་རྒྱུ་དེ་ག་ཚོད་སླེབས་སོང་སླེབས་མ་སོང་དེ་དུས་སྐབས་ལ་ང་ཚོ་ཧ་ཡང་གོ་གི་ཡོད་མ་རེད། ཧ་གོ་སོང་ཨ། ད་ཌོ་ནེ་ཤན་སླེབས་ཀྱི་ཡོད་ནི་ཡོད་པ་རེད་དེ། ག་ཚོད་སླེབས་ཀྱི་ཡོད། སུའི་ལག་པ་ལ་ཡོད། སུ་སུ་ལག་པ་ལ་ག་ཚོད་ག་ཚོད་ཡོད་ཧ་གོ་གི་ཡོད་མ་རེད། ད་དེ་འདྲའི་གི་སྐབས་ལ། ད་མོས་ཀྱིས་སྤྲད་དགོས་ཨ། མོས་ཀྱིས་སྤྲད་དགོས་ལབ་ནི་མོ་ང་ལ་དེ་འདྲའི་གི་ཡུས་ཅིག་བཤད་དགོས་རེད། ད་ཕྱོགས་གཅིག་ནས་ངས་ཀྱི་ག་ལབ་དགོས་རེད་ད། You understand? ག་ལབ་དགོས་རེད་ད། སའི་ཀོ་ལོ་ཇི་ངོས་ནས་བཤད་པ་ཡིན་ན་མི་གི་རིན་ཐང་དེ་དཔེ་ཆུང་ཆུང་བཟོ་གི་ཡོད་རེད་ད། ག་བ་གཡུག་གཡུག་ཡིན་བསམ་ཡས་ཅིག་པ་ར་ཤུ་གི་འགོ་ཁྲིད་ནང་བཞིན་ག་བ་གཡུག་གཡུག་ཡིན་དྲན་གྱི་ཡོད་རེད་ད། ཨ་ནི་དེ་འདྲས་ཡིན་དུས་སྒང་ལ་སྐྱེ་དམན་འདི་ལ་ད་རིང་ང་འདྲ་བོ་ཞིག་ཐུག་ནས་མོ་རང་ལ་ངས་ཀྱི་དེ་འདྲ་བྱས་ནས་འབོག་སང་ཞིག་སྤྲད་མ་ཐུབ་ནས་མོ་ལ་མོ་རང་ལ་ད་རིང་ངས་ཀྱི་བྱེད་སྟངས་དང་ངས་ཀྱི་སྐད་ཆ་བཤད་རྒྱུ་དེ་ཚོ་མོ་ལ་གཟར་པོ་ཡག་པོ་ཅིག་རག་ཡོད་རེད་ད། ཧ་གོ་སོང་ཨ། སྐྱེ་དམན་འདི་ལ་གཟར་པོ་ཡག་པོ་ཅིག་རག་ཡོད་རེད། ག་ཅི་ལབ་ན། མོ་ལ་དེ་འདྲའི་འདྲ་བོ་ཅིག་ཐུག་ཡོད་ས་མ་རེད་བ། ལབ་ཀྱི་འདུག་མོ་རང་གིས། དེ་བཀྲ་ཤིས་XXL་ཡིན་ན་ཞིག་ས་དེ་ཚོ་ལ་གཞས་བཏང་ཡ་ལ་པེ་ཤ་མོས་སྤྲད་ཀྱི་ཡོད། སྦྱིན་བདག་མོས་ཐོན་ཡིན་ཞེ་པོ་ལབ་ཀྱི་འདུག་ང་ཚོ་སྤྱི་ཚོགས་ནང་ལོགས་ལ་སྤྲང་པོ་མང་པོ་ཡོད་རེད་བ། སྦྱིན་བདག་ཐོན་མཁན་དེ་འདྲ་ཡོད་དུས་སྒང་ལ་དགའ་དགའ་སྤྲོ་སྤྲོ་བྱས་ནས་འགྲོ། ཁོ་རང་ཚོའི་སྦྱིན་བདག་ཅིག་ཁ་ལག་ཟ་ཡ་དང་ཧང་གོ་ཉོ་ཡ་དང་གཞས་བཏང་ཡ་དང་སྒོར་མོ་500་འདྲ་བོ་ཌོ་ལར་500་འདྲ་བོ་ཞིག་སྤྲད་ཡིན་ལབ་ནས་ཁོ་རང་ཚོའི་སྦྱིན་བདག་ཡིན་དྲན་ཅིག་སེམས་ཁམས་འཕྲོད་བསྟེན་རེད། ག་ལེ་ཞུ་ལོ། ཁྱེད་རང་ཚོ་གང་ག་སེམས་ཁམས་འཕྲོད་བསྟེན་རེད་ལས། དེ་འདྲའི་འདྲ་བོ་གི་སེམས་ཁམས་འཕྲོད་བསྟེན་ཅིག་འཁྱེར་ནས་ཡོང་ནས་རྩ་དོན་གྱི་སྒང་ལ་ཨ་ནི་པེ་ཤ་ངོམ་ཡོང་དུས་སྒང་ལ་པེ་ཤ་གི་རྩ་དོན་ཕན་ཐོགས་ཀྱི་ཡོད་མ་རེད་ད། ཧ་གོ་སོང་ཨ། འོ་དེ་འདྲའི་ཡིན་དུས་སྒང་ལ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་གི་ང་ལ་ཨ་ཅེ་བསྟན་ལ་ཁ་གྲགས་པ་ཙམ་ལ་ཨ་མ་ཁྱོད་ཞེ་པོ་སྡུག་ཅག་རེད་ལབ་ནས། ཨ་ཅག་བསྟན་ལ་ཁ་གྲག་རྒྱུ་ཡོད་མ་རེད། ཚེ་བརྟན་ཕུན་ཚོགས་ལ་གྲག་རྒྱུ་ཡོད་མ་རེད། མང་པོ་བཤད་པ་རེད། དགྲ་ས་ས་བྱས་པ་རེད། ད་ཁོ་ཚོ་གི་སྒྲུབ་པ་དེ་ག་བ་ཐུག་འདུག་ལབ་ན་རྩ་དོན་གླིང་གི་སྐབས་ནས་ཕྱིན་ཐུག་འདུག་ཨ། ཐུག་འདུག་ཨ། དེ་སྔོན་མ་སྔོན་མ་གི་སྐད་ཆ་རེད་ཤག་ང་ལ་ག་རེ་འབྲེལ་བ་ཡོད་རེད་ཨ། ད་དེ་རྩ་དོན་གླིང་ལབ་མཁན་དེ་ཚོགས་པ་ཅིག་ཡོད་ས་རེད། དེ་ནང་ལོགས་ལ་ཁོ་རང་ཚོས་ཀྱི་ཨ་ནི་པེ་ཤག་ད་ལྟ་དེ་ཨ་ཅག་ཨུ་མ་བཀའ་དྲིན་ལབ་མཁན་ཞིག་འདུག་ཨ། རྒྱག་ལུགས་དེ། འོ་དེ་དང་དེ་ཚོ་གི་རྙོག་དྲ་དེ་ཚོ་རེད་འདུག་ཨ། དེ་ཚོ་གི་རྙོག་དྲ་དེ་ཚོ་གྲུབ་པ་ཐུག་བསྡད་ཀྱི་དེ། ད་ན་ཚ་དེ་ཁྱེར་ནས་ཡོང་ནི། རྒྱབ་སྐྱོར་ང་ལ་བྱེད་ཀྱི་ཡིན། ད་ང་ལ་སྦྱིན་བདག་ཐོན་གྱི་ཡོད་རེད། ད་ང་ལ་བདག་པོ་ཐོན་གྱི་ཡོད་རེད་ད། ཧ་གོ་ས། ང་སྤྱི་ཚོགས་དྲ་རྒྱ་ནང་བཤད་བསྡད་ཀྱི་ཡོད་རེད། ང་ལ་ལྟ་མཁན་དགའ་མོས་བྱེད་མཁན་དང་རྒྱབ་སྐྱོར་བྱེད་མཁན་མང་པོ་ཞིག་ཡོད་རེད་ལབ་དུས་སྒང་ད་ང་ལ་བདག་པོ་རྒྱག་ག་སླེབས་ཀྱི་ཡོད་རེད། ཧ་གོ་ས་ཧ་གོ་ས། ང་ལ་བདག་པོ་རྒྱག་ག་སླེབས་ཀྱི་ཡོད་རེད། ད་ད་རིང་ཨ་ཅག་བསྟན་ཡ་དང་། ཚེ་བརྟན་ཕུན་ཚོགས་དང་ཁོང་ཚོ་གཞི་རིམ་མི་མང་བདག་པོ་རྒྱག་གི་འདུག་དེ་ནང་བཞིན་ཁོང་ཚོ་བདག་པོ་རྒྱག་གི་ཡོད་རེད། ད་ཁོ་རང་དེ་གང་ག་ག་རེ་ལབ་ཡོད་ན་སེམས་ཁམས་འཕྲོད་བསྟེན་རེད། ད་མི་མང་སྤྱི་ཚོགས་ནང་ལོགས་ལ་བོད་པ་དང་བོད་པ་གཅིག་པ་གཅིག་རྐྱང་རེད། རེད་བ། ཕན་གྱི་ཡོད་པ་ཡིན་ན་ཡིན་ད་ཡིན། རེད་བ། ཕན་གྱི་མེད་པ་ཡིན་ན་དེ། ག་ས་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཏོག་ཙམ་སྙན་སྐད་གྲགས་འདྲ་བོ་ཆགས་སོང་ལབ་ནས་དེ་ལ་བདག་པོ་ཐོན་ཡ་དེ་ཚོ་དེ་ཚོ་གང་སེམས་ཤུགས་ག་རེ་སོ་སོ་སོ་སེམས་ཁམས་འཕྲོད་བསྟེན་རེད། སེམས་ཁམས་འཕྲོད་བསྟེན་བདེ་བོ་མེད་རྒྱུ་འདྲ་རེད། སྤྱི་ཚོགས་ལ་ཕན་གྱི་ཡོད་རེད་པས་ལབ་ན་ཕན་གྱི་ཡོད་མ་རེད། ཁྱེད་རང་ཚོ་གིས་དེ་འདྲའི་ཞེན་ཁོག་སྐམ་པོ་བྱེད་རྒྱུ་དེ། ཞེན་ཁོག་སྐམ་པོ་ལབ་ན་ད་ག་རང་རེད་ད། དེ་ངས་ཨ་རོ་ཁམས་པ་རོ་ཚོ་ལ་གཅིག་པོ་ལབ་ཡོད་མ་རེད། ཁྱེད་རང་ཚོ་ལ་ལབ་ཡོད་ངས། ཁྱེད་རང་ཚོའི་སེམས་ཁམས་འཕྲོད་བསྟེན་འཁྲུག་རྒྱུ་རེད། དེ་འདྲའི་བྱས་ཡོང་དུས་སྒང་ལ་ཏག་ཏག་བསྡད་ཀྱི་ཡོད་མ་རེད། གང་ལྟར་མ་ལྟར། སོ་སོ་གི་རྩ་དོན་སྒང་ལ་ཕན་གྱི་འདུག་བསམ་དུས་སྒང་ལ་མཉམ་ཞུགས་བྱས་དེ་གལ་ཆེན་པོ་རེད་དེ། མི་རེ་རེ་གཉིས་གཉིས་ཀྱི་སྒེར་གྱི་སྒང་ནས་གནོད་སེམས་གནོད་སེམས་ཅིག་འཁྱེར་ནས་ཕྲག་དོག་བྱས་དེ་དེ་ཡག་པོ་མ་རེད། དེ་ཡག་པོ་མ་རེད། ད་འདི་པེ་རིས་ཀྱི་སྒང་ལ་ད་དེ་སྐྱེ་དམན་བེག་སྟོང་དེ་གི་ཨེ་ཌི་རེ་སི་དང་དེ་འདྲའི་རྩད་གཅོད་བཏང་རོགས་བྱེད་ད་ལབ་ངས་ཨ་ཅག་བསྟན་ཡ་འབྲེལ་བ་བྱས་པ་ཡིན་ལབ་ལབ་པ་ཙམ་རེད་ད། ད་ཁྱོད་ཨ་ཅག་བསྟན་ཡ་ལ་འབྲེལ་བ་བྱས་ནི་ལབ་ནས་ང་ལ་ཅིག་ཁ་རྡུང་བཏང་སོང་། སྤུ་གུ་བུ་མོ་ཆུང་ཆུང་དེ་འདྲ་ཡིན་པ་ནང་བཞིན་ནོར་འཁྲུལ་ཧ་ལས་པ་ཤུགས་ཆེན་པོ་ཅིག་བྱས་པ་ནང་བཞིན། དེ་རོགས་པ་བྱེད་ད་ལབ་ཡ་དེ་ལ་ནོར་འཁྲུལ་མ་རེད་བ། སུ་དང་སུ་གི་རོགས་པ་ཕན་སོང་ནས་སུ་གི་རོགས་པ་བྱེད་ཀྱི་འདུག་ནས་རོགས་པ་ལེན་ཡ་དེ་གལ་ཆེན་པོ་རེད་བ། མ་རེད། ད་རོགས་པ་བྱེད་ད་ལབ་སོང་ལབ་པ་ཙམ་ལ་དེ་འདྲ་བྱས་པ་རེད་ད། ཨ་ནི་འདི་སྒང་ལ་ཨ་ཅག་བསྟན་ཡ་གིས་སྙིང་རྗེ་ཞེ་དྲག་ཞེ་དྲག་རོགས་པ་བྱེད་ཐུབ་ཡོད་མ་རེད། དེ་ག་ས་བེག་སྟོང་གི་ཨེ་ཌི་རེ་སི་བྱས་རེད། འུ་ཚོ་ལ་མོ་སྙིང་རྗེ་ཧ་གོ་གི་མི་འདུག་ཨ། དྲང་པོ་དྲང་བཞག་ཡིན་ད། ཧ་ཡ་གོ་གི་མི་འདུག་ཨ། ད་དེ་འདྲ་ཡིན་དུས་སྒང་ལ་ཨ་ནི་ཁོ་རང་ཚོ་གིས་ང་ལ་ད་ཨ་ཅག་བསྟན་ཡ་དང་འབྲེལ་བ་བྱས་སོང་ལབ་ནས་ཡག་པོ་མ་རེད་ལབ་དེ་འདྲས་ཅིག་ལབ། མོ་རང་གི་ན་ཚ་དེ་འཁྱེར་བྱས་ཨ་ནི་ཁོ་རང་གཞན་པ་གཉིས་དེ་ཁོ་རང་ཚོ་གཅིག་པ་གཅིག་པ་འདྲ་བོ་ཞིག་མཐོང་གི་ཡོད་ས་རེད་བ། ད་དེའི་སྒང་ལ་བཞུགས་ས་ང་ལ་ག་ལབ་རེད། ངས་ག་ལབ་ལབ་ན་ང་པེ་རིས་འགྲོ་བྱས་པེ་རིས་དེ་བེག་སྟོང་གི་ངའི་བི་ཌི་ཡོ་བསུབ་ཡ་དེ་གང་ག་རྒྱབ་ལྗོངས་དེ་གང་ག་དེ་ཆུ་བཞི་སྒང་དྲུག་དང་ངན་པ་ལག་གསུམ་ངན་པ་ལག་སྤྲད་དང་དེ་ཚོ་གི་རྒྱབ་ལྗོངས་ཡོད་རེད། ང་དེ་ཚོ་ཆ་ཚང་ལ་ངས་བྱུང་ན་རི་པོར་ཅིག་བྱས། རི་པོར་གི་བརྒྱུད་ནས་ཁོ་ཚོ་ཚང་མ་འཐེན་གྱི་ཡིན་ལབ་རེད། ད་ཁོ་ཚོ་མོ་དང་བུ་མོ་གཞན་པ་གཉིས་དེ་བཞུགས་ཙང་ང་ལ་ག་ལབ་ཡོད་རེད། མ་རེད་མ་རེད། ཆུ་བཞི་སྒང་དྲུག་ལ་ག་ས་ཁྲིམས་ཐོག་ལ་མ་གཏུགས། ངན་པ་ལག་གསུམ་ལ་ཁྲིམས་ཐོག་ལ་མ་གཏུགས། ཨེ་ཧྥུ་བོ་ལ་ཡང་མ་གཏུགས། བེག་སྟོང་གཅིག་པུ་གཏུགས་ལབ་རེད། ཧོ་ས། བེག་སྟོང་གཅིག་པུ་གཏུགས་ལབ་རེད། ད་དེ་སྒྲོལ་མ་སྐྱིད་སྲིད་ཀྱིས་ང་ལ། ད་འདི་སྐད་ཆ་འདི་ཁྱོད་རང་ཚོ་གཞན་པ་གཉིས་ཀྱིས་ཧ་གོ་གི་ཡོད་པས་ལབ། ད་ང་ཚོ་ཚོགས་འདུ་ཚོགས་དུས་སྒང་ལ་གཞན་པ་གཉིས་བྱས་སྒྲོལ་མ་སྐྱིད་སྲིད་བྱས་ང་བྱས་ང་ཚོ་བཞི་ཚུགས་འོར་གཞན་པ་གཅིག་ད་སྙིང་རྗེ་ཡོད་དང་མེད་ཧ་ཡ་གོ་གི་མ་རེད་ལབ་ཡིན་པ། ད་ལྟ་ལབ་དུས་སྒང་ལ་སྙིང་རྗེ་མོ་ང་ཚོ་ཚོགས་པ་ནང་ཚོགས་པ་ཆུང་ཆུང་འདྲ་བོ་ཅིག་ནང་ལ་ཡོད་པའི་སྐད་ཆ་རེད་དེ། གོ་རྒྱུ་ཚོར་རྒྱུ་ཅི་ཡང་མེད་རྒྱུ་འདྲ་རེད་སྙིང་རྗེ། ཨ་ནི་འོ་དེ་འདྲ་ཡིན་དུས་སྒང་ལ། ད་ང་རང་ཚོ་གི་འདི་ནང་ལོགས་ནས་ད་དེ་འདྲ་རེད་པས་ལབ་ནས་ཧ་གོ་ཡ་གི། ད་ང་ཚོ་གི་ཚོགས་འདུ་འདྲ་བོ་ཅིག་ཚོགས་པ་རེད། ཚོགས་དུས་སྒང་ལ། ཚོགས་འདུ་ནང་ལོགས་ལ་འགོ་བཙུགས་དབང་ཡོད་མ་རེད། མི་ལ་གནང་ཡོད་རེད་བ། གནང་ཡོད་ཙང་མོ་རང་ག་ལབ་རེད། ཨོ། དེ་ག་ས། བེག་སྟོང་ལ་ཁྲིམས་ཐོག་ལ་བཙུགས་ཡ་དེ་ཡག་པོ་མཐོང་གི་མི་འདུག་ཨོ་དེ་ངས་ལ་མོས་ག་ལ་ག་རེ་ལབ་ལབ་ན། ད་མི་མང་རྩ་འདུས་བཞག་རྒྱུ་པེ་ཤག་དེ་ང་མི་མང་ལ་རང་ཅག་ཕར་སློག་གི་ཡིན། རེད་བ། ཁྱེད་རང་ལ་ང་རྒྱབ་སྐྱོར་བྱེད་ཐུབ་ས་མ་རེད། ཁྱེད་རང་ལ་ཨེ་ཊི་ཊིའུ་ཌི་འདུག་ས། ཨེ་ཊི་ཊིའུ་ཌི་ང་ལ་ཡོད་ག་རེད། ཉི་མ་དང་པོ་ནས་ཡོད་ག་རེད་ཡ། ང་ག་ས་རྩ་དོན་སྒང་ལ་བཤད་གི་ཡོད་རེད། སྤྱི་ཚོགས་སྒང་ལ་བཤད་གི་ཡོད་རེད། ད་ག་གཅིག་པུ་ཚིག་མ་རེད། ང་རང་གཞས་བཏང་འགྲོ་དུས་ཁོ་རང་ནས་ང་ལ་ཨེ་ཊི་ཊིའུ་ཌི་ཁེངས་བསྡད་རྒྱུ་དེ་འཛམ་བུ་གླིང་ཧ་གོ་གི་ཡོད་རེད། ཧ་གོ་ངས་ཧ་གོ་གི་ཡོད་རེད། རེད་བ། དེ་འདྲས་ཡིན་གྱི་ཡིན་གྱི་ལ་ཁྱོད་རང་ང་ལ་ཁ་ཚ་ག་སླེབས་རེད། ཐ་མ་ཐ་ཤི་དེ་ལ་ངེད་ཀྱི་Exile Voice Support Group གི་མིང་ལ་ཁྱོད་རང་ཞལ་འདེབས་བསྡུ་ཡ་བྱས། ཨ་ནི་ཞལ་འདེབས་དེ་ད་ཕར་རང་ཅག་སློག་གི་ཡིན། ཁྱོད་རང་རྒྱབ་སྐྱོར་བྱེད་ཀྱི་མེད། ག་ལབ་ན་ཁྱོད་རང་ལ་ཨེ་ཊི་ཊིའུ་ཌི་འདུག་ལབ་པ་ཡིན་ན་དེ་ག་ལབ་དགོས་རེད། དེ་ག་ལབ་དགོས་རེད་ལབ་དུས་སྒང་ལ་ཁོ་རང་གི་སྒེར་དོན་དང་རང་དོན་ལ་མཐུན་གྱི་མེད་ཡིན་ཙང་ཨ་ནི་ང་ལ་ཨེ་ཊི་ཊིའུ་ཌི་འདུག་ལབ་དགོས་རེད། ཧ་གོ་སོང་ངས། གཅིག་ནི་མི་ཁོ་རང་ཚོ་གིས་ང་ལ་ཨ་ཅེ་བསྟན་ཡ་དང་ཚེ་བརྟན་ཕུན་ཚོགས་ལ་སྐད་ཆ་མ་བཤད་ལབ་ཡ་དེ་ངས་བཤད་ཀྱི་འདུག་ཨ་ནི་དེ་འགྲིག་གི་མི་འདུག་ཨ་ནི་ཕྱོགས་གཅིག་ནས་ནི་མི་ངས་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཁོ་རང་ཚོ་གིས་བཤད་ལབ་ཡ་དེ་ངས་བཤད་ཀྱི་མི་འདུག་ ཨ་ནི་གཅིག་ནི་མིན་ངས་ཁོ་རང་ཚོ་ལ་ཁ་རི་ཁ་ཐུག་ཕ་ཁྱོད་རང་སེམས་ཁ་འཕྲོད་བསྟེན་རེད་ལབ་ནི་ལབ་རྒྱུ་དེ་ལ་ཨ་ནི་ཕྱོགས་གཅིག་ནི་མོ་ལ་ཕན་པོ་འདུག་མོ་རང་གི་ཁ་ནས་ལབ་གི་ཡོད་རེད་ད། ཁྱོད་རང་ད་ཁྱོད་རང་ངའི་ཚང་མ་ལ་ཐེ་ར་པི་སྤྲད་ཀྱི་འདུག་ཨ། ཨ་ནི་ང་ལ་ཡང་ཐེ་ར་པི་འདྲ་བོ་རག་གི་འདུག་ཨ། ཨ་ནི་དངོས་གནས་ངས་འདི་ག་རོགས་པ་བྱེད་དུས་གང་ལ་ང་ལ་ཡང་ཅིག་ད་རག་དགོས་ཀྱི་རེད་བ་ལབ་ནི་མོ་རང་ཁ་ནས་ལབ་རེད་ད། དེ་ཚོ་ཚང་མ་ཡིན་དུས་གང་ལ་ད་མོ་ལ་ཡང་ཐེ་ར་པི་ངས་ཀྱི་ཁ་རི་ཁ་ཐུག་གི་ད་ཐེ་ར་པི་རག་གི་ཡོད་རེད་མ་གཏོགས་སྐྱག་རྫུན་བཤད་པ་ཡིན་ན་མོ་ལ་ཐེ་ར་པི་རག་མ་རེད་བ། ས་ཆ་ཡི་གི་གོ་ལི་ལེགས་ད་འོ་དེ་རག་མ་རེད་བ། འོ་དེ་འདྲའི་འདྲ་བོ་ཞིག་རེད། དེ་འདྲའི་ཡིན་དུས་གང་ལ། ད་ཐ་མ་ཐ་ཤུ་ལ་ང་ལ་རྒྱབ་སྐྱོར་བྱེད་ཀྱི་མེད། པེ་ཤ་དེ་ཕར་མི་ལ་ཕར་སློག་བཞག་གི་ཡིན་ལབ་རེད། ད་འདི་ལབ་དུས་གང་ལ་ཨ་ནི་ངེད་ཀྱི་ཚོགས་འདུ་ཚོགས་དགོས། ང་ཚོ་ཁྱེད་རང་གི་གཅིག་པུ་འདི་སྐད་ཆ་དེ་བཤད་ཡ་དེ་ཁྱེད་རང་གི་གཅིག་པུ་བསམ་ཚུལ་རེད་པས། ང་ཚོ་ཚང་མའི་གི་བསམ་ཚུལ་རེད་པས་ལབ་ངས་སྐད་ཆ་ཞིག་དྲིས་དགོས། ཨ་ནི་ག་འདྲས་རེད་པས་ལབ་ངས་སྐད་ཆ་ཞིག་དྲིས་དགོས་ལབ། ད་ང་ཚོ་ཚོགས་འདུ་ཚོགས་རེད། གཟའ་ཟླ་བ་འདྲ་བོ་ཅིག་ཡིན་བསམས། དེ་འདྲས་ཀྱི་ཞོགས་ཀའི་ཆུ་ཚོད་10་པ་རེད་11་རེད། ཨེ་འདྲས་ཅིག་ལ་ང་ཚོ་གི་ཕོན་ནང་ལོགས་ནས་ད་ཚོགས་འདུ་ཚོགས་རེད། ཚོགས་འདུ་ཚོགས་དུས་གང་ལ་ངེད་ཀྱི་སྐད་ཆ་ག་རེ་དྲིས་ལབ་ན། ཨ་ནི་སྒྲོལ་མ་སྐྱིད་སྐྱིད་ཀྱི་པེ་ཤ་དེ་འགྲོ་ག་རེ་མི་མང་རྩ་ནས་དཔལ་འབྱོར་ག་ཚོད་བསྡུས་ཡོད་པ་དེ་ག་ཚོད་སླེབས་ཡོད་རེད་ངས་ཧ་གོ་གི་མེད། སུ་སུ་རྩ་ནས་ག་ཚོད་ག་ཚོད་རག་ཡོད་རེད་ངས་ཧ་གོ་གི་མེད། ད་གང་ལྟར་མ་ལྟར་དེ་ཌོ་ནེ་ཤན་སླེབས་ཀྱི་ཡོད་དེ་ཨ་ནི་ཕར་རང་འཇགས་སློག་གི་ཡིན་ལབ་དུས་གང་ལ་དེ་མོ་རང་གི་གཅིག་པོ་བསམ་ཚུལ་རེད་པས། ཁྱོད་རང་ཚོ་གཉིས་ཀའི་བསམ་ཚུལ་རེད་ལབ་ནས། ངས་དྲིས་པ་ཙམ་རེད་ད། ག་ལབ་ན། ཁོ་རང་ཚོ་གི་བསམ་ཚུལ་ག་རེ་ཡིན་ནའི་ཡིན། I don't care, but I want to know. དེ་སྐད་ཆ་དེ་མོ་རང་གཅིག་པུ་གི་རེད་པས། ང་ཚོ་ཚོགས་པ་ནང་ལ་ཡོད་མཁན་ཚང་མའི་གི་རེད་པས་ལབ་ནས་མང་མོས་ཀྱི་སྤྱི་མོས་ཀྱི་ཐག་གཅོད་དེ་ང་གོ་དགོས་ཀྱི་རེད་བ། ངས་དྲིས་པ་རེད། དྲིས་ཡོང་དུས་གང་ལ་དེ་སྐད་ཆ་གང་ལ་སླེབས་ཀྱི་ཅི་ཡང་ཡོད་མ་རེད་ད། ལམ་སང་སྐད་ཆ་དེ་གཡོལ་ནས་ག་བ་ག་ས་ལ་ཨ་མ་ཡ་ནི་གཅིག་གི་ལབ་བོར་སྙིང་རྗེ། ཁྱེད་རང་ནི་མེད་པས་ཁོ་ར་ད་ཚ་བ་ཚ་བའི་ཤོར་ཡོད་ས་རེད། དེ་ནས་ངས་བཙལ་གི་འདུག་ཕ་ནས་ངས་བཙལ་གི་འདུག་ཁྱེད་རང་གཅིག་བྱེད་དགོས། ཨེག་ཤན་ལ་སླེབས་དགོས་བསམ་ནས་བསམ་གྱི་ཡོད་ས་རེད། ཡིན་ནའི་བྱེད་མ་ཐུབ་དུས་གང་ལ་ཁྱོད་རང་ལ་ནི་དཀའ་ངལ་འཕྲད་ཀྱི་ཡོད་ས་རེད། སྐད་ཆ་དེ་འབྲེལ་བ་མི་འདུག་ང་ཚོ་སྐད་ཆ་ག་རེ་བཤད་དགོས་རེད། ཌོ་ནེ་ཤན་དེ་ཕར་སློག་གི་ཡིན་ལབ་གི་འདུག་ད་ལོ་དེ་ཁྱེད་རང་ཚོ་ཚང་མས་མང་མོས་ཀྱི་སྤྱི་མོས་ཀྱི་བསམ་ཚུལ་བསམ་འཆར་རེད་པས་ལབ་ངས་སྐད་ཆ་དེ་དྲིས་དགོས་རེད། ཨ་ནི་གཅིག་ནས་མི་ཁ་གྲག་རོགས་བྱེད་དགོས་མ་རེད། ཨ་ནི་དེ་སྒང་ལ་སྒྲོལ་མ་སྐྱིད་སྐྱིད་ག་ལབ་ཡོད་རེད་ལབ་ན། མ་རེད་ད་ང་བསམ་བློ་མང་པོ་བཏང་ཡིན། ཨ་ནི་ད་འདི་སྒྲོལ་མ་སྐྱིད་སྐྱིད་སྐད་ཆ་རེད་ད། ད་ང་བསམ་བློ་མང་པོ་བཏང་ཡིན་རོ། བེག་སྟོང་ལ་ཁྲིམས་ཐོག་ལ་གཏུག་ཡ་དེ་ཡག་པོ་ཡིན་ནའང་མེད་ནའང་བསམ་སོང་། ག་རེ་ལབ་ན་མོའི་སྤུ་གུ་ཨ་མ་རོ། ངའི་སྤུ་གུ་ཨ་མ་རོ། ང་སྙིང་རྗེ་གི་འདུག་ལབ་རེད། འོ་དེ་འདྲའི་ལབ་རེད། དེ་འདྲའི་འདྲ་བོ་གི་སྙིང་རྗེ་རྫུན་མ་འདྲ་བོ་ཅིག་དང་ཨ་ནི་ག་ལབ་དགོས་རེད། སྒེར་དོན་དང་རང་དོན་རྐྱང་རྐྱང་འཁྱེར་ནས་ཡོང་དུས་སྒང་ལ་ང་ཚོ་སྤྱི་པ་དེ་ལ་ཕུང་གི་ཡོད་རེད་ད། ངས་བེག་སྟོང་ལ་ཁྲིམས་ཐོག་སྐྱེལ་གྱི་ཡིན་ལབ་ཡ་དེ། ངས་བེག་སྟོང་མོ་རང་ལ་ང་སྙིང་ན་དགོས་ཅི་ཡང་མེད། མོས་ཀྱི་ཅོ་ཅོ་དང་ང་ད་ད་དུང་ང་ཚོ་རྙིང་པ་གྲོགས་པོ་རྙིང་པ་དེ་འདྲ་ཡིན། ཡག་པོ་ཡོད། འཆམ་པོ་ཡོད། ཅོ་ཅོ་དེ་ལ་ལྟ་ན་དངོས་གནས་ནང་མི་བཟང་པོ་གི་སྤུ་གུ་ཡིན་པའི་འདྲ་བོ་ཡོད་རེད། ད་དེ་བེག་སྟོང་དེ་མོས་ཁོ་ཚོ་སྤུན་ཀྱག་རེད་ལབ་དུས་སྒང་ལ། དེ་ལ་ངོ་ཚ་ཡ་ཅི་ཡང་མི་འདུག་ཞེ་དྲན་ཡ་ཅི་ཡང་མི་འདུག་སྤྱོད་པ་ཉག་ཅིག་འདུག་ཨ་མ་དེ་ཚོས་དེ་འདྲའི་ཕ་མ་གཅིག་གི་སྤུ་གུ་གཉིས་ནང་ལོགས་ལ་ཡ་དེ་འདྲའི་གི་ཁྱད་པར་ཡོང་གི་འདུག་ཨ་ལབ་ཡ་དེ་ངས་གཞི་ནས་ཧ་གོ་བ་རེད། ཧ་གོ་སོང་ཨ། མ་གཏོགས་ང་དེ་བེག་སྟོང་དེ་འཛམ་བུ་གླིང་འདི་ནང་ལ་ཡོད་རེད་ལབ་ན་ཧ་ཡ་གོ་གི་ཡོད་མ་རེད་ད། མོ་རང་གི་སྤྱོད་པ་བཙོང་ནས་ཡོང་ཡིན་ཙང་། ནས་མོས་ཀྱི་བྱེད་སྟངས་དེ་ང་ཚོ་སྤྱི་ཚོགས་ལ་ཕན་གྱི་མི་འདུག་ལབ་ནས་ངས་མོ་ལ་ཁྲིམས་ཐོག་སྐྱེལ་གྱི་ཡིན་ལབ་རེད་མ་གཏོགས། ང་མོ་ཟ་ན་ཟ་བཏུང་ན་བཏུང་ཤི་ན་ཤི་ག་ང་ལ་འབྲེལ་བ་ཅི་ཡང་མེད། ཧ་གོ་སོང་། དེ་འདྲའི་འདྲ་བོ་གི་སྐད་ཆ་ཅིག་སྐྱེ་དམན་འདི་སྒྲོལ་མ་སྐྱིད་སྐྱིད་ལ་ངས་དེ་གི་བྱས་ཡོང་དུས་སྒང་ལ། ངས་ཀྱི་Exile Voice Support Group དེ་བཙུགས་ནས་ང་ལ་གནོད་པ་ཅིག་འོས་མེད་ཀྱི་སྒང་ལ་གྱོང་དེ་ལ་རག་པ་རེད། ད་ད་རིང་གི་ཉིན་མོ་ལ་དེ། གར་ས། ཨ་ནི་དེ་ནས་པེ་ཤ་དེ་ག་རེ་བྱས་པ་རེད་ལབ་ན། ད་ཡང་མི་མང་པེ་ཤ་སྒང་ལ་ཉན་མཁན་དགའ་བོ་ཡོད་ར། པེ་ཤ་དེ་ག་རེ་བྱས་ལབ་ན། ད་གཞུང་ཚབ་ཁོང་ཚོ་གི་སྐད་ཆ་དེ་བཤད་མ་ཕོད་དུས་སྒང་ལ་ངས་ག་ལབ་ལབ་ན། ད་ཌོ་ནེ་ཤན་ག་ཚོད་རག་སོང་བ། སུ་སུ་རྩ་ནས་རག་སོང་བ། ད་ལྟ་བར་དུ་ག་ཚོད་ཡོད་བ། དེ་ཆ་ཚང་མིང་ཐོ་བརྒྱབ་ནས་དེ་གི་ང་ལ་དེ་ག་སྤྲད། དེ་གི་ང་ལ་དེ་ག་སྤྲད་ལབ་ནས་དེ་གི་མིང་ཐོ་དང་ཨང་ཀི་དང་ཆ་ཚང་ང་ལ་སྤྲད། མཉམ་དུ་ཌོ་ནེ་ཤན་ག་ཚོད་རག་རྒྱུ་དེ་ང་ལ་ལམ་སང་སྤྲད་དགོས་ཀྱི་ཡོད་ར། ག་ལབ་ན་ཁྲིམས་ཐོག་གཏུག་ཡག་ལ་ལོ་ཡར་རྩ་ལ་ཨེ་གི་རི་མེན་ངས་བྱས་ཚར་བ་རེད། ཀོན་ཕི་ཌེན་ཤལ་ཨེ་གི་རི་མེན་ངས་བྱས་ཚར་བ་རེད། དེ་ནང་ལ་ང་ཕྱི་འཐེན་རྒྱག་ཡ་མེད་པ་ངས་བཟོས་ཚར་བ་རེད། མཐའ་མ་ད་ཤུ་ལ་འདི་གང་ག་བཟོས་ཚར་ནས་ཁྱོད་རང་ཚོ་གིས་ཨ་ནི་ཨོ་ད་ག་ས་ཁྱོད་རང་ལ་རྒྱབ་སྐྱོར་བྱེད་ཀྱི་མེད། དེ་ཌོ་ནེ་ཤན་ཡར་བླངས་ཚར་རྒྱུ་དེ་ཕར་མི་མང་ལ་ཕར་སློག་བཞག་གི་ཡིན་ལབ་ན། ག་རེ་ང་ཚོ་དེ་ལ་རྩེད་མོ་རྩེ་གི་ཡོད་རེད་པས་ལབ་ཅོ། ལས་ཀ་མ་རག་རྒྱུ་རང་རེད་ལབ་ཅོ། ནང་ཟིན་མ་ཐུབ་ནས་དངོས་གནས་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ཀྱི་སྒང་ལ་རྩ་དོན་སྒང་ལ་ཇུས་གཏོགས་བྱས་ནས་དུས་ཚོད་མ་འཁྱོལ་གི་རང་རེད་ལབ་ཅོ། ག་ལབ་ན། མི་མང་ལ་གསར་འགོད་གསལ་བསྒྲགས་བྱས་ནས་ཌོ་ནེ་ཤན་ཅིག་ཡར་བསྡུ་གི་ཡོད་རེད། མི་དངོས་གནས་ལས་ཀ་ལས་མཁན་ཅིག་ཡིན་པ་ཡིན་ན་ཕ་གིར་ཡིག་ཐོག་སྒང་ལ་ཕབ་ནས་ང་འདི་ཁྲིམས་ཀྱི་ཡི་གེ་དེ་ང་ཕྱིར་འཐེན་རྒྱག་གི་མེད། རྒྱབ་པ་ཡིན་ན་དེ་ལ་གྱོང་བར་ཆད་ག་ཚོད་ཡོད་པ་ཡིན་ན་ང་རང་མགོ་སྒང་ལ་འཁྱེར་གྱི་ཡིན་ལབ་ནས་ས་ཡིག་བརྒྱབ་ཚར་བའི་རྗེས་ལ་ མོས་ལབ་ཡོད་རེད། དེ་པེ་ཤ་དེ་མི་མང་ལ་ཕར་སློག་གི་ཡིན་ལབ་ཡོད་རེད། དེ་སློག་གི་ཡིན་ལབ་ནི་ལབ་པ་ཙམ་རེད་མ་གཏོགས་སློག་གི་ཡིན་མེད། རྒྱལ་བ་རྒྱ་མཚོ་རེད་ད། ག་ལ་སྔོན་མ་རྩ་དོན་གླིང་གི་སྐབས་ལ་རྩ་དོན་གླིང་གི་སྒང་ནས་ཌོ་ནེ་ཤན་མང་པོ་ཅིག་བསྡུས། མཐའ་མ་མཐའ་གཞུག་ལ་བེད་སྤྱོད་མ་བཏང་བ་བྱས། དེ་འདི་ཡར་བཞག་མར་བཞག་འདི་གི་འདི་ག་ཌོ་ནེ་ཤན་འདི་ནས་བླངས་ཡོད་རེད། འདི་གི་ཌོ་ནེ་ཤན་འདི་ནས་འདི་ག་བླངས་ཡོད་རེད་ལབ་ནས་དེ་ཚོ་གང་ག་ཚུར་ལེན་མ་ཐུབ་ནས་ཨ་ནི་ཁོ་རང་ཚོ་རྩ་ལ་ཉར་ནས་ཨ་ནི་གཞུག་རྩ་འདི་ལ་སོ་སོ་གི་འདི་ཚོགས་པ་འདྲ་བོ་འདི་ལ་ཡིད་ཆེས་མ་སྐྱེས་ནས་ཁོ་རང་ཚོ་སོ་སོ་གི་དང་བླངས་དོན་ནས་འདི་དཔལ་འབྱོར་འདི་ག་པར་ཕུལ་དགོས་ཀྱི་ཡོད་ན་ཕུལ་ཨེ་འདྲ་བྱས་འདུག་ཨ། དེ་བྱེད་དུས་སྒང་ལ་མི་མང་ལ་དྲང་པོ་བྱས་ཡོད་མ་རེད་ད་ཁྱོད་རང་ཚོ་གི། དེ་འདྲའི་འདྲ་བོ་གི་ལྟ་བ་ལུགས་སྲོལ་ཨ་ནི་རིག་གཞུང་འདྲ་བོ་ཅིག་བཟོས་ནི་ད་དེ་འདྲའི་ཁྲིད་ནས་ཡོང་ཡས་ཀྱི་ཐབས་ཤེས་བྱེད་དགོས་པ་རེད་ད། ཨོ་སོ་ཨ། དེ་ཡིན་དུས་སྒང་ལ་ངས་ཁོང་ཚོ་ལ་ག་རེ་ལབ་ལབ་ན། པེ་ཤག་དེ་འཁྱེར་ཤོག་མིང་དེ་འཁྱེར་ཤོག་སུ་སུ་གིས་ག་ཚོད་ག་ཚོད་སྤྲད་སོང་དེ་གི་ཡིག་ཚབ་ཚང་མ་ང་ལ་འཁྱེར་ཤོག་ངས་དེ་འཁྱེར་ནས་མི་མང་ད་ག་རང་ལ་ཁྱེད་རང་ཚོ་Exile Voice Support Group ཅིག་གི་ནང་ལོགས་ལ་བོད་མི་མང་དེ་ཚོ་དཔལ་འབྱོར་གཡུག་མཁན་དེ་ཚོ་ཁོང་ཚོ་བསྡད་ཡོད་པ་ཡིན་ན་ངས་ཁོ་རང་ཚོ་ལ་རང་སྐད་ཆ་དྲིས་ནས་ཁྱེད་རང་ཚོ་ལ་དགོས་ཀྱི་འདུག་ན་ཉར་ལབ་ནས་ངས་རེ་རེ་གཉིས་གཉིས་ཀྱི་མིང་འདོན་ནས་ཐུགས་རྗེ་ཆེ་ཨ་རྒྱབ་སྐྱོར་གནང་བ་ཐུགས་རྗེ་ཆེ་ལབ་ནས་ངས་ཕར་སྤྲད་ཀྱི་ཡིན་རོ། ཨ་ནི་དེ་མ་རེད་ཁྱེད་རང་གིས་ད་ག་རང་ནང་ལོགས་ལ་འགོ་བཙུགས་ཚར་བའི་རྗེས་ལ་ཤུགས་རྒྱག་རོགས་བྱས་ལབ་པ་ཡིན་ན་ངས་ད་ག་རང་མུ་མཐུད་འགྲོ་གི་ཡིན་ལབ་ནས་ངས་འདི་ལབ་རེད། དེ་ལབ་དུས་སྒང་ལ་ཨ་ནི་ཁོ་རང་ཚོ་འཇམ་སིང་ངེ་བསྡད་པ་རེད། གང་ལབ་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་དེ་འདྲ་ལབ་མཁན་རག་གི་མེད་ཡིན་ཙང་། དེ་ཚོ་གི་ཌོ་ནེ་ཤན་གི་མིང་ལ་ག་པ་ག་ས་ནས་ཌོ་ནེ་ཤན་བསྡུས་ཨ་ནི་དེ་རྩ་དོན་གླིང་གི་ང་ལ་སྒོར་མོ་500ཅིག་ལྷག་ཡོད་ལབ་ཡ་འདྲ་བོ། ཅིག་Exile Voice Support Group གི་སྒོར་མོ་སྟོང་ཕྲག་ཁ་ཤས་ཤིག་ལྷག་ཡོད་ལབ་ཡ་འདྲ་བོ་དེ་འདྲའི་རྐྱང་རྐྱང་བྱས་ནས་ཨ་ནི། ཧ་ལ་མ་སོང་ན་ཕུཊ་བོལ་ཡིན་རྒྱུ་འདྲ་བོ། ཧ་ལ་མ་སོང་ན་བྷ་སི་ཀེ་ཊི་བོལ་ཡིན་རྒྱུ་ནང་བཞིན་གཅིག་གིས་གཅིག་ལ་པཱས་བཏང་ཡ་ཡིན་རྒྱུ་ནང་བཞིན་བྱས་ནས་བཞག་གི་ཡོད་ཡིན་ཙང་ཏག་ཏག་བསྡད་ཀྱི་ཡོད་མ་རེད། ཧ་གོ་སོང་ཨ། འདི་གཞི་རིམ་མི་མང་ལ་གོ་བ་ཡིན་ད། ད་ནི་ཁྱེད་རང་ཚོ་ས་ཡ་ཌོ་ནེ་ཤན་བསྡུས་པ་རེད། ད་དེ་ནས་མར་བེད་སྤྱོད་བཏང་ནས་འབུམ་70ཡིན་ན་ཅིག་ལྷག་ཡོད་རེད་ལབ་ཀྱི་འདུག་སྤྱི་པའི་གི་པེ་ཤ་དེ་སྤྱི་པའི་གི་རྩ་དོན་སྒང་ལ་འགྲོ་སོང་བཏང་དགོས་ཀྱི་ཡོད་ད། དེ་ནང་ལོགས་ལ་ཁ་ཤས་ཅིག་གིས་ཨ་ནི་ཧ་མ་གོ་ནས་ཨ་ནི་བེད་ཁོ་ར་འདི་དེ་ལ་ཕུལ་དགོས་ཡོད་འདི་དེ་ལ་སྤྲད་དགོས་ཡོད་ལབ་ཀྱི་འདུག་ཨ། སྤྲད་དགོས་ཡ་དང་ཕུལ་དགོས་ཡ་ཡོད་མ་རེད། དེ་རྩ་དོན་གྱི་དོན་དག་ལ་ཡར་བསྡུས་བཞག་རྒྱུ་རེད། ཁྱེད་རང་ཚོ་ཇུས་གཏོགས་བཙུམ་ནས་བསྡད་ན་ཡག་པོ་ཡོད་རེད། མང་ཆེ་ཅིག་ཞེ་པོ་ཅིག་འདི་དེ་བྱེད་དགོས་ཡོད་དེ་བྱེད་དགོས་ཡོད་ལབ་དགོས་མ་རེད། དེ་དང་པོ་ནས་རང་རྩ་དོན་གྱི་དོན་དག་ལ་ཡར་བསྡུས་བཞག་རྒྱུ་རེད། དེ་རྩ་དོན་གྱི་དོན་དག་ལ་ད་ལྟ་ཁྲིམས་དང་ཁྲིམས་འགལ་བཞག་རྒྱུ་གི་འདི་སྒང་ལ་གང་ག་ཆ་ཚང་བེད་སྤྱོད་བཏང་དགོས་ཀྱི་ཡོད་རེད། དངོས་གནས་བྱས་ན། དེ་འདྲས་རེད། ད་ངེད་ཀྱི་Exile Voice Support Group གི་སྒང་ལ་སླེབས་ཡོང་དུས་སྒང་ལ་ཨ་ནི་དེ་འདྲས་བྱས་ནས་ངེད་ཀྱི་པེ་ཤ་དེ་ཡར་ལེན་ཐུབ་པ་རེད། ལེན་ཐུབ་དུས་སྒང་ལ་ག་ཚོད་འདུག་ལབ་ན་7000ཡིན་ད་ཚ་ཚ་ཟིག་འདུག་ད་ལྟ་ངས་དྲན་ཡ་ལ་ད་ལྟ་ངས་ཡག་ཞིབ་འཚོལ་བཞིན་ལྟ་མེད། ད་གང་ལྟར་མ་ད་7000དང་ཚ་ཚ་ཟིག་འདུག་དེ་7000དང་ཚ་ཚ་དེ་ལག་པ་ལ་རྙེད་པ་གཅིག་པོ་རེད་མ་གཏོགས་དེ་དང་པོ་ནས་འགྲོ་སོང་བཏང་ཚར་རེད། དེ་ག་རེ་ཟ་ལོ་ཡར་ལ་སྤྲད་ཚར་རེད། དེའི་ནང་ལོགས་ལ་ཐིམ་ཚར་བ་རེད། ཧ་གོ་སོང་། དེའི་ནང་ལོགས་ནས་སྡེ་བ་སྡེ་བ་ལ་ག་ས་ལོ་ཡར་ལ་སྐད་ཆ་བཤད་པ་ཡིན། ལོ་ཡར་ལ་དུས་ཚོད་བཏང་ཡིན་ལབ་རྒྱུ་དེ་ཚོ་ལ་པེ་ཤ་སྤྲད་ནས་རྫོགས་པ་རེད། དང་པོ་ལག་པ་ལ་མཐོང་ཡ་ཡོད་མ་རེད་ད། ཡིན་ནའི་ཞལ་འདེབས་ཡོད་ལབ་ཡོད་རེད། ཡོད་པ་དེ་ལག་པ་སླེབས་པ་ད་ར་མ་ཐིམ་ཚར་རེད་པ། ཧ་གོ་སོང་། འོ་དེ་འདྲས་ཅིག་ཆགས་བསྡད་ཡོད་རེད། ད་གཞུག་རྩ་ང་ག་རེ་ཟ་པེ་རིས་ལ་འགྲོ་དུས་སྒང་ལ། ང་རང་གིས་འགྲོ་སོང་བཏང་ནས་འགྲོ་རེད། ཨ་ནི་འདི་དང་མཉམ་དུ་དེ་པེ་རིས་ལ་སང་ཉིན་འགྲོ་གི་ཡོད་ན་ད་རིང་དགོང་དག་དེ་ལ་ངས་འདི་ནས་མར་ཨ་མ་ཅིག་ལ་འབྲེལ་བ་བྱས་ནས། ད་ཨ་མ་མིང་བཤད་མ་དགོས་བྱས། ང་ཚོ་སྤྱི་ཚོགས་ནང་ལ་ཚང་མ་ལ་མིང་དགོས་ཡ་དང་ཨེ་འདྲ་ཡོད་མ་རེད། ཡིན་ནའི་ཁ་ཤས་དངོས་གནས་ལྷག་བསམ་རྣམ་དག་གི་ཡག་པོ་ཅིག་ཡོད་རེད། དེ་ཡིན་དུས་སྒང་ལ་དེ་ལ་འདི་ནས་མར་ངས་ཨ་མ་གཅིག་མ་རེད། ཨ་མ་གསུམ་བཞི་ཙམ་ལ་ངས་འབྲེལ་བ་བྱས་ནས་སྐུ་མཁྱེན་ད་ཁྱེད་རང་ཚོ་གིས་ང་ལ་ཨ་འདྲས་རྒྱབ་སྐྱོར་ཅིག་བྱེད་ཐུབ་ན་ཡག་ས་རེད། ངེད་ཀྱིས་ཡིན་རྒྱུ་ད་ང་རང་འགྲོ་སོང་བཏང་ཡ་ད་ཡོད་ད། ཡིན་ནའི་in case by chance གལ་སྲིད་འགྲོ་སོང་ཆེན་པོ་ཅིག་བྱུང་པ་ཡིན་ན་ཁྱོད་རང་ཚོ་གིས་ཅིག་བྱེད་ཐུབ་ས་རེད་པས། མ་འོངས་པ་ལ་ཡང་ངས་ཕར་སློག་དགོས་ཡ་ཞིག་འདུག་ན་ངས་སློག་དགོས། ཨ་ནི་ང་ཨེ་འདྲས་ཅིག་བྱེད་འགྲོ་ཡོད་ལབ་ལབ་ཡིན། ལབ་དུས་སྒང་ལ་ཨ་ནི་ཨ་མ་གཅིག་གིས་ག་རེ་ལབ་པ་ཡིན་ན། ཁྱེད་རང་ཨེ་འདྲས་སློག་དགོས་ཡ་དེ་བྱུང་གི་མ་རེད། ཡིན་ནའི་ངས་ཐབས་ཤེས་ཤིག་ད་བཏང་དགོས་ཨ་ལབ། ད་ཐབས་ཤེས་བཏང་རེད། སྙིང་རྗེ་ཨ་མ་ལགས་དེ། ཨ་མ་ལགས་དེ་གིས་ཐབས་ཤེས་བཏང་རེད། ད་ཨ་མ་ལགས་དེ་གིས་ཐབས་ཤེས་བཏང་རེད། དེ་ཡིན་ནའི་ང་པེ་རིས་འགྲོ་དུས་སྒང་ལ་ཐབས་ཤེས་བཏང་ཚར་ཡོད་མ་རེད། ད་ཐབས་ཤེས་བཏང་པ་དེ་བཏང་ཤེས། ཨ་མ་ལགས་དེ་གིས་ལབ་རེད། ཁྱེད་རང་འགྲོ་རྐྱང་བྱེད། ང་ཚོ་བྱེད་དགོས་ལབ་རེད། ཨ་མ་ལགས་དེ་གིས་དང་པོ་ནས་མོ་རང་རང་གི་པ་ཀེ་ནས་སྒོར་མོ་སྟོང་ཕྲག་རེ། 500 རེད། ཨེ་འདྲ་སྟོང་ཕྲག་ཡིན་ས་ཡོད། སྟོང་ཕྲག་གཅིག་ང་ལ་བླུགས་བཞག་པ་རེད་ད། ཨེ་ཀའུན་ནང་ལ། ཁྱེད་རང་བླུགས་བཞག་ཡོད་ད་ལབ་རེད། འགྲོ་སོང་དེ་ཡར་འགྲོ་མར་འགྲོ་ལ་ཁྱེད་རང་འགག་མ་དགོས་ན་བསམ། དང་པོ་ན་བླུགས་ཚར་ཡིན་ད་ལབ་ནས་འདི་ག་ལབ་ཀྱི་རེད། ང་ཚོ་ད་འདི་བྱེད་ཀྱི་ཡོད། ཛེལ་ནང་ལོགས་ངས་བཏང་ཚར་ཡིན་ད་ལབ་ནས། ད་ཐུགས་རྗེ་ཆེ་ལབ་ཡིན་རོ། ངས་ལས་ཀ་ཡག་པོ་ལས་ནས་ཡོང་གི་ཡིན། མགོ་བཀྱག་ཡ་བཟོ་གི་ཡིན་མ་གཏོགས་མགོ་སྒུར་ཡ་ངས་བཟོ་གི་མེད་ད། བསམ་འདྲི་མ་བྱེད་ཨ། ཨ་མ་ལགས་ང་ལ་ཡིད་ཆེས་བྱེད་ཨ་ལབ་རེད། དེ་འདྲས་ཀྱི་ཨ་མ་ལགས་ཅིག་གིས་ཨ་ནི་ང་ལ་ལམ་སང་དང་པོ་རང་པེ་ཤ་ཛེལ་ནང་བླུགས་ནས་ ང་ལ་འདུག་སེ་སྦྱིན་གཅིག་བཏང་རེད། ཡིན་རྒྱུ་ང་ལ་པེ་ཤག་གི་སྐོམ་གྱི་ད་མེད། ང་ལ་པེ་ཤག་འདང་ཙི་ཡོད། དངོས་གནས་མི་ཚེ་འདི་མི་འདས། ག་ས་དཀའ་ལས་ཞེ་དྲག་རྒྱག་མི་དགོས་པ་བྱས་ལྷོད་ལྷོད་བྱས་ནས་ཟ་བཏུང་བྱས་བྱས་ན་ད་འདོད་རྫོགས་ཀྱི་མེད་ཨ། ཤི་དུས་སྒང་ལ་ཁབ་དང་སྐུད་པ་ནི་འཁྱེར་ཡ་ཡོད་མ་རེད་རོ། དེ་འདྲའི་གི་སྡུག་པོ་བཏང་དགོས་ཡ་ཡོད་མ་རེད་སོ་སོ་ལ། དེ་འདྲའི་གི་བཏང་ས་ཡོད་ང་ལ། ཡིན་ན་ཡང་། by chance ག་རེ་ཡིན་ནའི་ཡོང་སྲིད་རོ་བ། ཁྲིམས་ཐོག་གཏུགས་ཚར་ལབ་དུས་སྒང་ལ་འགྲོ་སོང་ཤུགས་ཆེན་པོ་ཞིག་འགྲོ་གི་ཡོད་རོ། འདི་ཡིན་ཙང་ངེད་ཀྱི། ཡང་མ་བཤད་ན་ཕྱི་དྲགས་ན་ཡག་པོ་ཡོད་མ་རེད་བསམ་ནས་ང་ཚོས་ནི་ངས་བཤད་པ་རེད། ད་བཤད་པའི་ནང་ལོགས་ནས་ཨ་མ་ལགས་འདི་གིས་རོགས་པ་གནང་པ་རེད། གནང་བ་ནང་བཞིན་གྱི་ང་ཕ་གི་པེ་རིས་ལ་འགྲོ་བ་རེད། འགྲོ་ནས་ངེད་ཀྱི་ལས་ཀ་འདི་ལས་དགོས་ཡ་འདི་ལས་པ་རེད། ཚུར་ཡོང་ནས་ཨ་ནི། ཉི་མ་ཁ་ཤས་ཅིག་གི་རྗེས་ལ་གཞི་ནས་དཔལ་འབྱོར་བསྡུ་རུབ་འདི་སླེབས་ཡོང་དུས་སྒང་ལ་སྒོར་མོ་4000ཙ་ཙ་ཞིག་འདུག་ད་ངས་འདི་ཨེ་ཀའུན་ཊི་ནམ་བར་དེ་ཡག་པོ་ཏག་ཏག་དེང་མི་འདུག་ད་4000གི་ཨ་རའུན་ཌི་5000མེད་ཙི་ཨེ་འདྲི་ནང་ལོགས་ལ་རེད། དེ་འདྲས་ཞིག་འདུག་དེ་འདྲས་ཞིག་ཡོད་དུས་སྒང་ལ་དེ་ང་པེ་རིས་ལབ་དུས་སྒང་ལ་པེ་རིས་གཅིག་པོ་རྒྱུག་དགོས་མ་རེད། ང་ཡོ་རོབ་པུ་ར་སྐོར་ར་རྒྱག་ནས་སླེབས་རོ། ཨ་ནི་གནམ་གྲུ་ལ་ཡར་མར་འགྲོ་ཨ་འདྲས་ད་ཧོ་ཊེལ་ལ་བསྡད་བྱས་པ་རེད་བ། ད་དེ་ཚོ་གི་འགྲོ་སོང་དེ་མ་རྫོགས་ཀྱི་ཡོད་རེད། ཧ་གོ་སོང་། ད་རྫོགས་ཀྱི་ཡོད་རེད། རྫོགས་ཀྱི་ཡོད་རེད་དེ། ད་འདོད་ཚུར་སླེབས་ནས་ལོ་ཡར་གྱིས་ཡང་བསྐྱར་ཅིག་ང་ལ་ཁྱེད་རང་གིས་ད་འདོད་ཡོད་ནས་པེ་ཤག་སྣོན་པ་རྒྱག་དགོས་འདུག་འདི་ཡི་སྔས་ལ་པེ་ཤག་སྣོན་པ་རྒྱག་དགོས་འདུག་ལབ། པེ་ཤག་སྣོན་པ་བརྒྱབ་ནས་སྒོར་མོ་1500 1500བྱས་ནས་བཏང་དགོས་བཏང་བསྡད་ཡོད་རེད། 1500རེད། 1500 1500བྱས་ནས་བཏང་བསྡད་ཡོད་རེད། རོ། དེ་ཡོ་རོ་གི་1500ལ་ཡོད་ད། ཨ་རི་གི་ཌོ་ལར་ལ་ཡིན་མེད། ཡོ་རོ་གི་1500 1500བྱས་ནས་ངས་བཏང་བསྡད་ཡོད་རེད། ང་རང་ཨེ་ཀའུན་ཊི་ནས། ད་དེ་འདྲའི་ཅིག་ལ་སླེབས་དེར་ད་ང་ཚོ་གི་ད་Exile Voice Support Group ག་རེ་ལབ་ན་རེད་མ་ལབ་ན་རེད། མཐའ་མ་མཐའ་ཤུལ་འདི་ལ་འདི་སྐྱེ་དམན་གསུམ་དེ་ཞེ་པོ་ག་རྒྱབ་སྐྱོར་བྱེད་ཀྱི་ཡིན་རོགས་པ་བྱེད་ཀྱི་ཡིན་ལབ་ནས་ཅིག་ཚོགས་པ་Exile Voice Support Group དེ་བཙུགས་ག་བྱས་པ་རེད། མི་བུ་མོ་དེ་ཁྲིམས་ཐོག་ལ་ང་གཏུག་གི་མེད་ལབ་ད། སྦེག་གདོང་གི་འདི་ལ་ཁྲིམས་ཐོག་གཏུག་དགོས་ཡ་མེད། དེ་ངས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལ་ཨ་ན་ཞར་ཀོ་ཞིག་བཏང་གི་མེད་ལབ་ན་དེ་སྦེག་གདོང་འདྲ་བོ་ཅིག་ལ་ད་ང་ཨ་ན་ཞར་ཀོ་བཏང་དགོས་ཡ་མི་འདུག་ད་མོས་ཀྱིས་ཌི་ལིཊ་བྱས་ཚར་བ་དེ་ཚར་བ་རེད། ཡིན་ན་ཡང་། ད་འདི་སྒང་ལ་ད་འདོད་ཡིན་ནས་འགྲོ་སོང་བཏང་ཡ་དེ་ད་ལྐུགས་པ་རེད་ལ། འདི་སྒང་ལ་ཁྱོད་བྱེད་དགོས་རེད་བྱེད་དགོས་རེད་ལ་ངས་སྒྲོལ་མ་སྐྱིད་སྲིང་མོ་རང་རེད། རེད་བ། ཨ་ནི་དེའི་མཉམ་དུ་སྐྱེ་དམན་གཞན་པ་གཉིས་དེ་རེད། ཁྱོད་རང་ལ་རྒྱབ་སྐྱོར་ཡོད་རེད། ང་ཚོ་ཡོད། མི་མང་ཡང་ཡོད་རེད་ལབ་མཁན་དེ་ཚོ་དེ་ཚོ་རང་རེད་ད། ཨ་རིའི་ནང་ལོགས་བསྡད་མཁན་དེ་ཚོ་རང་རེད་ད་དེ་ཚོ། ཨ་ནི་བཞུགས་ཚར་རེད། ང་དེ་ཚོ་གི་ཁྱོ་ག་དེ་ཚོ་གིས་ཧ་གོ་གོ་རེད་ད་ཁྱེད་ཚོ། ཧ་མ་གོ་ནས་སོ་སོ་སྐྱེ་དམན་ཡོད་པ་ཡིན་ན་ཡག་པོ་རེད། སྐྱེ་དམན་དེ་དེ་ནང་ལོགས་ལ་མེད་པ་ཡིན་ན་ཨ་ནི་དེ་ཚོགས་པ་ཡིན་ན་རེད། མི་དེ་ཡིན་ན་རེད། ཡག་པོ་མ་རེད་ལབ་དེ་ཡག་པོ་མ་རེད་ད། སྐད་ཆ་དངོས་ཡོད་གནས་ཚུལ་དེ་ཧ་གོ་གོ་རེད། སོ་སོ་སྐྱེ་དམན་གྱི་སྤྱོད་པ་ག་འདྲས་འདུག་ལབ་ནི། མགོ་ཚོས་ཀྱི་མེད་ན་ནང་ནང་ལ་དམ་ལ་བཏགས་ནས་བཞག་དགོས་རེད། ཧ་གོ་སོང་ཨ། མགོ་ཚོས་ལ་མ་ཚོས་ལ་དེ་འདྲའི་སྤྱི་ཚོགས་ནང་ལ་སན་ནང་བཞིན་བྱས་ནས་བཏང་བཞག་དུས་སྒང་ལ་ཨ་ནི་ང་ཚོ་སྤྱི་ཚོགས་དེ་གང་ག་བརྡབ་གསིག་འཁྲུག་གི་ཡོད་རེད། ཧ་གོ་གི་ཡོད་ན། ངས་འདི་གང་ག་ད་ལྟ་བར་དུ་ཤེས་མེད། ད་དེ་འདྲས་ཡིན་དུས་སྒང་ལ། བཞུགས་ས། ད་ངས་ག་ལས་སོ། ཨ་ནི། ག་ལས་ད། ད་གང་ལྟར་མེད། ད་དེ་འདྲས་ཡིན་དུས་སྒང་ལ་ཨ་ནི། སྤྱི་ཚོགས་ནང་ལོགས་ལ། ད་ག་ལབ་དགོས་རེད། ངས་ག་ལས་ད་ང་རང་བརྗེད་སོང་། Too emotional, you know. ཨ་ནི་ཁྱེད་རང་ཚོ་དེ་ལ་མཆན་རྒྱག་མཁན་ཡོད་ན་མཆན་རྒྱག་གི་རྒྱག་གི་བྱས། ད་རིང་ངས་མཆན་ཀློག་གི་ཡིན། ཁྱེད་རང་ཚོ་ཨ་ནི་ངས་ལན་འདེབས་རྒྱག་གི་ཡིན། ཨ་ནི། དེ་འདྲས་ཅིག་ཡིན་དུས་སྒང་ལ་སྤྱི་ཚོགས་བདག་པོ་བྲལ་གི་ཡོད་མ་རེད། སྤྱི་ཚོགས་ལ་ཏག་ཏག་བཟོ་ཡ་ཆེད་དུ་ང་ཚོ་གི་ཁྲིམས་ཐོག་སྒང་གཏུག་གི་ཡིན་ལབ་ཀྱི་ཡོད་རེད་མ་གཏོགས། བསད་བཞག་གི་ཡིན། གཏུབ་བཞག་གི་ཡིན། རྡུང་བཞག་གི་ཡིན་ད་ལབ་ཡོད་མ་རེད་བ། ད་ངས་ལབ་ཡོད། དེ་སྦས་སྐོང་དེ་ངས་མཐོང་སོང་ན་ངས་རྡུང་བཞག་ངས་གཅིག་ལ་ནི་ལབ་ཡོད། ངས་འདི་སྒྲོལ་མ་སྐྱིད་སྲིང་ལབ། ད་སྒྲོལ་མ་སྐྱིད་སྲིང་ང་ལ་ཡ་ལ་བཙུགས་ས་དེ་ག་བ་བཙུགས་ཀྱི་ཡོད་རེད་ལབ། ཁྱོད་རྡུང་གི་ཡིན་ལབ་སོང་། དེ་ཕྱིན་ནས་ང་ཡག་པོ་མཐོང་མ་སོང་ལབ་བྱས། ཨ་ལས་རེད་པས་ལབ་བྱས། སྤྱི་ཚོགས་ནང་ལ་ག་ཚོད་རྡུང་གི་འདུག་ག་ཚོད་ཁྲི་བཀྱག་ནས་བསད་ཀྱི་འདུག་ཟླ་བ་ཚེ་རིང་ལགས་ཀྱི་བུ་ཁྲི་བཀྱག་ནས་བསད་པ་རེད་ད། ཧ་གོ་གི་ཡོད་ན། དེ་སྤྱི་ཚོགས་ཨབ་སོ་མ་བསྡུས་ནི་རེད་ད། དེ་ཚོ་མ་བྱུང་ན་བསམ་ནས་ཁྲི་བཀྱག་ནས་བསད་མ་དགོས་ན་བསམ་ནས་དང་པོ་ནས་ང་ཚོ་གི་ཅུ་སི་བརྒྱབ་ནས་ཁྲིམས་ཐོག་ལ་གཏུག་ཐུབ་ཀྱི་ཡོད་ན་ཨ་ནི་འགྲིག་གི་ཡོད་རེད། ཨ་ནི་ལབ་ཡ་ག་ལ་མེད། མོའི་སྤུ་གུ་ཨ་མ་རེད་བ། ངའི་སྤུ་གུ་ཨ་མ་རེད་བ། སྙིང་རྗེ་སོ་ལབ་བྱས། དེ་འདྲའི་སྙིང་རྗེ་རྫུན་མ་འདྲ་བོ་ཅིག་སྐྱག་རྫུན་ཁྲམ་པ་རང་དོན་སྒེར་དོན་རྐྱང་རྐྱང་འཁྱེར་ནས་ཡོང་ནས་ཨ་ནི་སེམས་ཁམས་འཕྲོད་བསྟེན་འཁྲུག་སྐྱོག་དེ་སྒང་ལ་འཁྲུག་སྐྱོག་དེ་འདྲའི་འདྲ་བོ་ཅིག་གི་སྤྱི་ཚོགས་ནང་ལ་ཡོང་ནས་ཞབས་ཕྱི་ཞུ་གི་ཡིན་ལབ་དུས་སྒང་ལ་ཕན་ག་བ་ཐོགས་རེད་བ། འོ་དེ་འདྲས་བྱུང་བ་རེད། དེ་འདྲས་ཡིན་དུས་སྒང་ལ་ཨ་ནི་ཏག་ཏག་བསྡད་ཀྱི་ཡོད་མ་རེད་ང་ཚོ་སྤྱི་ཚོགས་ནང་ལོགས་ལ། ད་གང་ལྟར་མེད་མཐའ་མ་མཐའ་ཤུལ་དེ་ལ། ད་ཕ་གིའི་ཁྲིམས་ཐོག་གཏུག་དགོས་ཡ་གཏུག་ཚར་རེད། ཕ་གིའི་ཀོན་ཕི་ཌེན་ཤལ་སའིན་བྱེད་དགོས་ཡ་བྱས་ཚར་བ་རེད། ཁྲིམས་མ་ཕྱིར་འཐེན་རྒྱག་གི་མེད་ལབ་ཚར་བ་རེད། ད་དེ་ཡར་འགྲོ་གི་ཡོད་ན་རེད། འགྲོ་གི་མེད་པ་ཡིན་ན་རེད། ད་དེ། ཡོད་པ་དེ་ཡོད་པ་རེད། ཧ་གོ་སོང་ཨ། ད་ང་ལ་རྒྱབ་སྐྱོར་བྱས་ནས་ཌོ་ནེ་ཤན་གནང་མཁན་དེ་ཚོ་ཡིན་པ་ཡིན་ན་རེད། 7000གནང་མཁན་ཡིན་ན་རེད། 4000དང་ཛ་ཛ་གནང་མཁན་ཡིན་ན་རེད། དེ་ཚོ་ནང་ལོགས་ལ་སུ་དང་སུ་ཡོད་པ་ཡིན་ན་ཁྱེད་རང་ཚོ་ཚང་མ་ལ་གོ་བ་ཡིན་ད། ད་ང་ཚོ་གི་ཁྲིམས་ཐོག་གཏུག་པ་དེ་གཏུག་པ་དེ་གཏུག་ཆེན་རེད་ད། དེ་ངེད་ཀྱི་ཕྱིར་འཐེན་རྒྱག་ཡོད་མ་རེད། ད་ངས་རྒྱག་གི་ཡོད་མ་རེད། ད་དེ་ཡང་མེད་ན་ཡར་འགྲོ་གི་རེད། ཡང་མེད་ན་ད་ག་རང་ལྷག་གི་རེད། ཡང་མེད་ན་དེ་ད་ག་རང་ཡལ་འགྲོ་ཡལ་སྲིད་པ་རེད། You never know. རེད་བ། ཨ་ནི་ང་ག་ཚོད་ཤུགས་རྒྱབ་ཐུབ་ཀྱི་འདུག་ངས་རྒྱག་གི་རེད། ད་དེ་གི་རྗེས་ལ་ཁ་མཆུ་བོགས་མ་ལེན་ཡ་ལས་དེ་ད་ག་རང་རེད། ད་ངས་དེ་གི་རྗེས་ལ་འགྲོ་སོང་ག་ཚོད་འགྲོ་གི་འདུག་ན་ང་རང་བ་གིན་བཏང་རྒྱག་རེད་མ་གཏོགས་ངས་ཕྱིར་འཐེན་རྩ་བ་ཉིད་རྒྱག་གི་མ་རེད། ག་ལབ་ན་ང་དེ་འདྲས་ཕྱིར་འཐེན་རྒྱག་ཡ་ཡིན་ན་ངས་དང་པོ་ནས་རང་ལས་ཀ་འགོ་ཚུགས་གི་མ་རེད། ད་མ་བྱེད་གོ་མ་བྱེད་གོ་ལབ་དུས་སྒང་ལ་བྱེད་དགོས་རེད་བྱེད་དགོས་རེད་ལབ་མཁན་ཁོ་རང་ཚོ་རེད། མཐའ་མ་མཐའ་གཞུག་ལ་དཀྱིལ་མ་ལ་སྐེ་མཚམས་ལ་བཞག་ནས་འགྲོ་མཁན་འདི་ཚོ་རེད། འདི་ཚོ་རང་གི་མཇུག་མ་ནས་མ་འོངས་པ་ལ་སྤྱི་ཚོགས་ནང་ལོགས་ལ་དེ་ཆབ་སྲིད་ཀྱི་སྒང་ལ་ཇུས་གཏོགས་བྱས་ཡོང་གི་འདུག་ན་སྐྱེ་དམན་འདི་གྲས་འདི་ཚོ་ལ་ལག་པ་འཐམ་རྒྱུ་ཡོད་མ་རེད་ད། ཧ་གོ་སོང་ཨ། འདི་གྲས་འདི་ཚོ་རེད་བ་སྤྱི་ཚོགས་དཀྲུག་མཁན་རེད་མ་གཏོགས་སྤྱི་ཚོགས་ལ་ཕན་མཁན་མ་རེད་ད། ཧ་གོ་སོང་ཨ། དེ་འདྲས་བྱས་ནས་སྤྱི་ཚོགས་དཀྲུག་གི་ཡོད་རེད། སྤྱི་ཚོགས་ལ་བིར་མེད་རྒྱག་གི་ཡོད་རེད། མི་དེ་ཚོ་སེམས་ཁམས་འཕྲོད་བསྟེན་བདེ་པོ་མེད་པ་བཟོ་གི་ཡོད་རེད། དོན་དག་མེད་ས་ལ་ཨ་ནི་དྲ་རྒྱ་ལ་བཤད་བསྡད་མཁན་ང་འདྲ་བོ་ཅིག་ཡིན་པ་ཡིན་ན་ལོགས་ཀ་རེད། ངས་ཀྱིས་ཁོ་རང་ཚོ་ལ་མེད་ལབ་ནས་བཀག་པ་རེད་བ། གཞན་པ་དེ་ཚོ་གིས་མེད་ལབ་གི་ཡོད་ས་མ་རེད། འདི་བྱས་ནས་དྲ་རྒྱ་སྒང་ལ་དྲ་རྒྱ་དྲ་རྒྱ་སྒང་ལ་དྲ་རྒྱ་ཁྱེད་རང་ཚོ་དྲ་རྒྱ་རྐྱང་རྐྱང་བཟོས་ནས་མི་ཚེ་འཁྱོལ་གི་མ་རེད་ཚེ་རེད། ཧ་གོ་སོང་ཨ། འོ་དེ་འདྲས་ཡིན་དུས་སྒང་ལ་དེ་འདྲས་བྱེད་རྒྱུ་ཡོད་མ་རེད། མི་གི་སྐད་ཆ་ཉན་ནས་འགྲོ་ཡ། སྤྱི་འཐུས་ལངས་མཁན་ཡིན་ན་རེད། དྲ་རྒྱ་སྒང་ལ་བཤད་མཁན་ཡིན་ན་རེད། རྒྱབ་སྐྱོར་བྱེད་མཁན་ཡིན་ན་རེད། ཁྱེད་རང་ཚོ་དེ་འདྲས་བྱས་ནས་དུས་ཚོད་འཕྲོ་བརླག་བཏང་པ་ཡིན་ན་མི་ལུས་རིན་ཆེན་གསེར་ཁྱེད་རང་ཚོ་ད་ག་ཟིག་གཡང་ནང་ལ་གཡུག་གི་ཡོད་རེད་ད། ཧ་གོ་སོང་ཨ། དེ་བསམ་བློ་བཏང་དགོས་རེད། དེ་འདྲས་ཡིན་དུས་སྒང་ལ་དེ་ཚོ་དྲན་སྐྱེ་དམན་དེ་ཚོ་དངོས་གནས་ཆབ་སྲིད་ཀྱི་ནང་ལོགས་སླེབས་ཀྱི་འདུག་ལབ་པ་ཡིན་ན་དེ་ཚོ་དྲན་ལ་ལག་པ་སྐོར་འཐམ་ཡ་མ་རེད་ལབ་ནས་ཧ་གོ་དགོས་རེད་ད། ད་དེ་ནང་བཞིན་གྱི་ཁ་སང་ཕ་གི་ཚེ་རིང་སྲི་ཐར་གྱིས་ཨ་ནི་ཨུ་མ་བཀའ་དྲུང་གི་པེ་ཤ་དེ་ཞལ་འདེབས་ཡ་བསྡུ་རུབ་བྱེད་ཀྱི་མི་འདུག་ལབ་དུས་སྒང་ལ་བསྡུ་མི་དགོས་ཡ་གི་རྒྱུ་མཚན་དེ་ལ་ཐུག་གི་ཡོད་རེད། ཧ་གོ་སོང་ཨ། ཨུ་མ་བཀའ་དྲུང་། རྒྱུ་མཚན་དེ་ལ་ཐུག་གི་ཡོད་རེད། གང་ལ་ཁྱོད་རང་ཚོ་དེ་ར་ལངས་བྱ་ལངས་བྱེད་ཀྱི་ཡོད་ཡིན་ཙང་། ཨ་ནི་དེ་འདྲའི་ནང་ལོགས་ལ་ལག་པ་ཟིན་པ་ཡིན་ན་མ་འོངས་པ་ལ་ཕན་ལས་གནོད་ཆེ་ཡ་ཡོང་གི་འདུག་བསམ་ནས་ཨ་ནི་ལག་པ་འཐམ་གྱི་ཡོད་མ་རེད་ཅིག་དེ་འདྲས་རེད། དེ་འདྲས་ཡིན་དུས་སྒང་ལ་ནི་ད་མཐའ་མ་མཐའ་གཞུག་ལ་ག་རེ་ལབ་ལབ་ན། ད་ངས་ཀྱི་ལབ་ཡ་དེ་རེད། ཁྲིམས་ཐོག་ལ་བཀོད་ཡ་དེ་འདུག་སེ་རེད་ལབ་ནི། ད་ངས་ཀྱི་མེན་མུ་ད་དེ་ག་རེ་ལབ་ན་ད་རིང་འོས་བསྡུ། ང་ལ་འོས་བསྡུ་མ་རག་ཡ་གི་རྒྱུ་མཚན་ག་རེ་ལབ་དེ། ད་འདི་གང་ག་བྱུང་ཚར་བའི་རྗེས་ལ་ཨ་ནི་སྤྱི་ཚོགས་ནང་ལོགས་ལ་འདྲ་མིན་སྣ་ཚོགས་ལ་འདྲ་མ་འདྲ་ནི་ངས་ཀྱི་བཤད་ཡོད་རེད། འདྲ་མ་འདྲ་ལབ་དུས་སྒང་ལ་ཡིན་པ་ཅིག་བཤད་ཡོད་རེད་བ། ཨ་ནི་སྤྱི་ཚོགས་ནང་ལ་དཀའ་ངལ་ཡོད་པ་དེ་གི་སྒང་ལ་དངོས་གནས་ཀྱི་དཀའ་ངལ་སྒང་ལ་དཔེར་ན་ཆ་བཞག་ན་ཉི་འབུམ་གྱི་ཀེས་འདྲ་པོ་ཅིག་ཡིན་པ་ཡིན་ན་ང་རང་ཚོ་གི་སྤྱི་མཐུན་ཚོགས་པ་གི་ཚོགས་མི་ཚོ་ལ་ད་ག་ཚ་ཡ་ལག་བཙུགས་ནས་སྐྱོན་འཛུགས་རྫུན་མ་འདྲ་པོ་ཅིག་བྱས་ནས་ཁོ་རང་གི་ཧམ་པ་བཤད་དཀྲོག་གཏམ་བྱས། ཨ་ནི་ང་རང་ཚོ་གི་དེ་འདྲ་དེ་ག་རེ་ལབ་དགོས་རེད། ནིའུ་ཡོག་ནིའུ་ཇེར་སི་གི་དོན་གཅོད་ལ་སྐྱོན་འཛུགས་ཅིག་བྱས། མི་གི་ཁོག་པ་ནང་ཐར་གི་མ་རེད། མི་ཁོ་རང་པར་སོ་ནལ་ག་འདྲས་ཡོད་དང་ག་འདྲས་མེད་ང་ཧ་གོ་གི་མེད། རེད་བ། ཡིན་ན་ཡང་ང་རང་ཚོ་གི་སྤྱི་པའི་གི་སྒང་ལ་ལྟ་བསྡད་དུས་སྒང་ལ་ཉི་འབུམ་ཁྱོད་རང་གི་བྱེད་སྟངས་དེ་དངོས་གནས་ནོར་སོང་། རེད་བ། དེ་ནང་བཞིན་གྱི་ད་ལྟ་མི་ཆུང་ཏིག་ལེ་འདྲ་བོ་ཅིག་གི་རྒྱབ་ལྗོངས་ཅིག་འཁྱེར་ནས་ཡོང་། མི་ཆུང་ཏིག་ལེ་དེ་ཇུས་གཏོགས་བྱས་ནས་ཡོང་དུས་སྒང་ལ་མི་ཆུང་ཏིག་ལེ་དེ་ག་པར་ཡོད་སོང་ན་སྤྱི་ཚོགས་དང་ལྷིང་ཤེས་ཅི་ཡང་ཡོང་གི་མ་རེད། ཁྱེད་རང་ཚོ་མཐོང་བསྡད་པའི་རིང་ལ་ཨ་ནི་བུད་མེད་ཚོགས་པ་གི་རྙོག་དྲ་ནང་ལོགས་རང་ལ་བུད་མེད་ཚོགས་པ་དེ་ག་ལབ་དགོས་རེད་ད། གྲ་མ་འགྲིག་ནས་ག་ཚོད་ལྷག་སོང་། དེ་ག་ནས་རང་ཁྱོད་ཚོ་མགོ་ཚོས་ཚར་དགོས་ཡ་རེད། ད་སྤྱི་ཚོགས་ནང་ལ་བཤད་མཁན་རག་གི་མི་འདུག་དེ་གཅིག་མ་གཏོགས་མི་འདུག་ལབ་དེ་ག་དེ་དེ་ཡུལ་ཚང་མདོག་ཁ་པོ་འབོར་ཤོག་ཚང་མདོག་ཁ་པོ། བི་ཌི་ཡོ་ཡོད་དང་ཡོད་ཡོད་དང་ཡོད་ལབ་ནས་མི་དེ་སྐབས་16་དང་17་གང་ག་རྫོགས་འགྲོ་གི་ཡོད་རེད། ཁོ་བི་ཌི་ཡོ་བཏོན་ཚར་ཡ་ཅི་ཡང་མེད་ཀྱི་རེད། ད་ལྟ་ལྷག་བསྡད་འདུག་བ། མི་དེ་ཧམ་པ་ཤེས་ཀྱི་ཡོད་རེད། ཧ་གོ་སོང་། ངས་ཁོ་ལབ་སོང་། ཁྱེད་རང་མི་ཆུང་ཏིག་ལེ་ཁྱོད་རང་ཁ་ཀོ་ཅིག་བྱེད་དགོས་མ་རེད་པ། ཁྱོད་རང་ལ་བུད་མེད་ཚོགས་པ་གི་བི་ཌི་ཡོ་ཅིག་ཡོད་ལབ་སོང་། དེ་བི་ཌི་ཡོ་དེ་མར་པབ་ལིཤ་བྱེད་རོགས་བྱས་ལབ་བྱུང་། ཁྱོད་རང་ལ་ད་དེ་བི་ཌི་ཡོ་པབ་ལིཤ་བྱས་དུས་ལ་ངས་ཁྱོད་རང་ལབ་ཀྱི་ཡོད་ད། ཁྱོད་རང་ལ་རིན་ཐང་ག་ཚོད་དགོས་ཡོད་པེ་ཤ། How much? ག་ཚོད་དགོས་ཡོད་དེ་བི་ཌི་ཡོ་དེ་གི་དོན་དག་ལ། I will give you. ཧ་གོ་སོང་ཨ། ངས་ཁྱོད་རང་ལ་སྤྲད་དགོས་དེ་བི་ཌི་ཡོ་པབ་ལིཤ་བྱེད། རྙོག་དྲ་ཁ་ཏམ་བྱེད། ཧ་གོ་སོང་ཨ། སྤྱི་ཚོགས་ནང་ལ་ང་ཚོ་རྙོག་དྲ་དགོས་ཀྱི་མི་འདུག་ག་རེ་ཡིན་པ་དེ་ཡིན་པ་རེད། མིན་པ་དེ་མིན་པ་རེད། འདི་ལ་ང་ཚོ་འགྲེལ་བཤད་གསར་པ་རྒྱག་དགོས་ཡ་ཡོད་མ་རེད། བི་ཌི་ཡོ་ནང་ལ་ག་རེ་མཐོང་གི་འདུག་དེ་མིག་མཐོང་གི་རེད། མཚམས་བཞག་ཨ་ནི་ཁ་ཏམ་ཀ་རོ། ཧ་གོ་སོང་ཨ། ཁྱོད་རང་ལ་ཏི་རུ་ག་ཚོད་དགོས་ཡོད་ང་ལབ་ཤོག་ངས་སྤྲད་གོ་ཨ་ནི་མཚམས་བཞག་ཤོག་ལབ་ནི། ཧ་གོ་སོང་ཨ། ཁྱེད་རང་ཚོ་གང་ག་པེ་ཤ་ར། ཐ་མ་ཐ་ཤུ་ལ་པེ་ཤ་སྒང་ལ་བབས་ཀྱི་ཡོད་ཨ། པེ་ཤ་སྒང་ལ་ཡིན་དུས་སྒང་ལ་པེ་ཤ་སྤྲད་འོང་ངས། མཚམས་བཞག་ཧ་གོ་སོང་། ཕན་ཐོགས་མི་འདུག་ཨོ། དེ་འདྲས་ཡིན་དུས་སྒང་ལ་བསྟན་གྱི་ཡོད་བལྟས་ཡོད་ཞེ་པོ་དགའ་ཡོད་ལབ་ནི་ལབ་བྱས་པ་རེད་མ་གཏོགས་ཡུལ་ཅན་ཅན་བཤད་རེད་མ་གཏོགས་བྱས་ཡོད་མ་རེད། དེ་འདྲས་རེད། ཨ་ནི། དེ་འདྲས་ཀྱི་ཨ་ནི་སྒང་ནས་ཡོང་དུས་སྒང་ལ་ཉི་འབུམ་གྱིས་འགྲིག་མ་སོང་། ལྷག་བསམ་གྱིས་འགྲིག་མ་སོང་། ད་ལྟ་ཉི་འབུམ་ལ་ད་ངས་སྔར་ད་ལྷག་བསམ་འདྲ་བོ་མི་གི་སྐད་ཆ་མ་ཉན་ཨ། དེའི་ནང་ནས་ད་དེ་ཨ་ཅག་དེ་ག་ས་ཀུན་གསལ་གྱི་ཨ་མ་འདྲ་བོ་ཅིག་ཡིན་པ་ཡིན་ན་མོ་ཡ་ཅིག་བཤད་བསྡད་ཀྱི་འདུག་སྙིང་རྗེ། མོ་ཡ་བཤད་ཀྱི་འདུག་ངས་མོ་ལ་ཡ་ལབ་རེད། མོ་ལ་ཡ་ངས་ཀྱི་ བདག་པོ་རྒྱག་རེད། དེ་ནས་མར་ཚེ་རིང་སྒྲོལ་དཀར་ལ་ཡང་བདག་པོ་རྒྱག་རེད། ཁྱོད་རང་གཉིས་ཀ་གི་ཕར་ཚུར་བཤད་རེས་ཀྱི་ང་ཚོ་སྤྱི་ཚོགས་ལ་ཕན་གྱི་མི་འདུག་ད་དེ་གཉིས་གཉིས་ཐུག་ས་དེ་ག་བ་ཐུག་འདུག་ལབ་ན། དེ་གི་ཨ་ཞང་དེ་ཕ་གི་ང་ཚོ་སྤྱི་མཐུན་ཚོགས་པ་གི་སྔོན་མ་སྐབས་དེ་ནང་ལ་ཡོད་ཡིན་ཙང་ཁོ་རང་ཚོ་ཚུར་མཐུན་གྱི་མི་འདུག་བ། དེ་ཀུན་གསལ་གྱི་ཨ་མ་དང་དེ་ཚོ་ཁོ་རང་ཚོ་མ་མཐུན་པའི་གི་གནས་སྟངས་དེ་ད་དེ་སྒང་ལ་ཁྱེར་ནས་ཡོང་ནས། ཨ་ནི་སྒལ་པ་ལ་ཁྱེར་ནས་ཡོང་ནས་ཚེ་སྒྲོལ་དཀར་གྱིས་མཆོང་། ཨ་ནི་ཚེ་སྒྲོལ་དཀར་ལ་ངས་ལབ་རེད། ཕ་གི་ངན་པ་ལགས་སོ་ཁྱོད་རང་ཚོ་ཁྱོད་རང་བི་ཌི་ཡོ་བེད་སྤྱོད་གཏོང་གི་འདུག་མེད་པ་བཟོས་ལབ་ནས་ལབ་ལབ་དེ་སྒང་ལ་མོས་ལབ་སོང་ཨ། གཅིག་པ་གཅིག་རྐྱང་ངས་ཀུན་གསལ་ཨ་མ་ལ་ལབ་རེད། ཀུན་གསལ་ཨ་མ་ལབ་མ་སོང་ཨ། ག་ལ་ཀུན་གསལ་ཨ་མ་གྲབས་ཆ་ཐོན་ཡ་དགའ་བོ་འདུག་ཨ། ཨ་ནི་གྲབས་ཆ་ཐོན་གི་ནི་ཐོན་ཡོད་ད། སུ་ལ་ཕན་སོང་ལས་ཅོ། ལས་ཀོ་ཨ། ངན་པ་ལགས་སོ་ལབ་གི་འདུག་ཨ། དེ་ཚོ་གང་ག་དར་ནག་ཚོགས་པ་རེད་ལབ་གི་འདུག་ཨ། ལས་ཀོ་ཁོ་ཚོ་གང་ག་ཆབ་སྲིད་ཀྱི་ངག་ནི་གཅིག་ཡིན་མདོག་མདོག་རེད་ད། ཡིན་ནའི་ནང་ཁོག་ནང་ཁོག་མཐུན་གི་ཡོད་མ་རེད། ཧ་གོ་སོང་ཨ། ནང་ཁོག་ནང་ཁོག་མཐུན་གི་ཡོད་མ་རེད། གནས་སྟངས་དེ་འདྲའི་འདྲ་བོ་ཅིག་གི་སྒང་ནས་ཀུན་གསལ་ཨ་མ་ང་ལ་ཁྲོས་སྐད་ཆ་རེད། ཚེ་སྒྲོལ་དཀར་ང་ལ་ཁྲོས་སྐད་ཆ་རེད། ག་ཅིག་རེད། ངས་ནི་མི་བཟོ་ཐབས་རང་བྱས་པ་ཡིན། ཁྱེད་རང་ཚོ་གི་ང་རྒྱལ་དེ་མར་འཇམ་ཐུབ་ཀྱི་མི་འདུག་སྤྱི་པ་ལ་བསམ་བློ་བཏང་ཐུབ་ཀྱི་མི་འདུག་བསམ་ན། དེ་ཁྱེད་རང་ཚོ་ཚ་ནོར་འཁྲུལ་ཤོར་བ་རེད་མ་གཏོགས་ང་ད་ཡག་པོ་རང་བྱས་པ་ཡིན། ར། ད་དེ་འདྲས་རེད། དེ་འདྲས་བྱས་ནས་ང་ལ་གྱོང་ཅིག་རག་གོ། དེ་ནས་ངས་གི་ལྷག་བསམ་མི་ཆུང་ཐིག་ལེ་གི་ཨན་ཊི་ཚོ་ལ་འདི་ག་ལ། ཀུན་གསལ་དང་ཀུན་གསལ་ཨ་མ་གི་རྒྱབ་ལྗོངས་དེ་ཚོ་འདུག་ཨན་ཊི་དེ་ཚོ་འདུག་ལས་ས། པླེ་ཀར་འདྲ་བོ་ཅིག་ཁྱེར་ནས། ཨོ་དེ་ཚོ་པམ་ཞོའི་སྐད་ཆ། ཨ་ནི་དེ་ཚོ་ང་ལ་སྙིང་ན་བའི་སྐད་ཆ། ཨོ་དེ་འདྲས་དེ་འདྲས་ཅིག་ཆགས་པ་རེད། འདི་དང་མཉམ་དུ་ངས་ཁྱེད་རང་ཚོ་ལ་ལབ་པ་ནང་བཞིན་གྱི་ཁྱེད་རང་ཚོ་གིས་ང་ལ་མི་དགེ་བ་ལ་གདོང་པ་སྦས་ནས་མཆན་རྒྱག་འདི་རེད། ངས་ཚོས་བཤད་པ་རེད། བ་ར་བར་ཆགས་ཚར་བ་རེད། ད་འདོད་ཡིན་ནའི་སྣ་སུན་སྣ་སུན་འཁྱེར་དགོས་ཡ་ཆགས་ཀྱི་ཡོད་མ་རེད། སྤྱི་པའི་གི་སྒང་ལ་བསམ་བློ་བཏང་དུས་སྒང་ལ། ད་འདོད་ཡིན་ནའི་སྤྱི་པའི་གི་སྒང་ལ་སླེབས་དུས་སྒང་ལ་སྣ་སུན་སྣ་སུན་ཅིག་འཁྱེར་ནས། ད་རིང་གི་འོས་བསྡུའི་སྒང་ལ་ཁྱེད་རང་ཚོ་གིས་ཀྱག་ཀྱག་ཅིག་བྱས་པ་རེད། ཕན་ཐོགས་ཡོད་མ་རེད་ང་ཚོ་ལ། ད་ག་ནང་བཞིན་གྱི་ད་གཞི་རིམ་མི་མང་ནང་ལོགས་ལ། གཞི་རིམ་མི་མང་ནང་ཁོག་ནང་ཁོག་ལ། ཁོ་རང་ཚོ་ནང་ཁོག་ནང་ཁོག་ལ། ད་སྐབས་རེ་སྐབས་རེ་འོད་དཀར་ཅན་འགྲིག་མ་སོང་ལབ་ཡ་ལ་སོགས་པ། འོད་དཀར་ཅན་སུ་རེད་ལབ་ན་གཞི་རིམ་མི་མང་དང་པོ་ཁོ་དབུ་བརྙེས་པའི་གི་སྐབས་ནས་བྱས་ནས་ཡོད་རྒྱུ་གི་མི་གཅིག་ར། སྐུ་ཞབས་གཅིག་ར། ཨ་ནི་ཁོ་ཡང་འགྲིག་མ་སོང་ལབ་ཡ་ལ་སོགས་པ་ག་ལེ་ག་ལེ། ད་ལྟ་བར་དུ་བཤད་བསྡད་མཁན་སྤྱི་ཚོགས་དྲ་རྒྱ་སྒང་ལ་པཱ་ལགས་དང་པཱ་ལགས་ལབ་ནས་ཁོ་རང་ཚོ་གཞི་རིམ་མི་མང་གི་སྡིངས་ཆ་སྒང་ལ་རྡ་རམ་ས་ལ་ལ་ཕ་གིའི་སྤྲི་པ་གི་ག་ལབ་དགོས་རེད། སྡིངས་ཆ་སྒང་ལ་ཁོ་རང་ཚོ་དང་མཉམ་དུ་བསྡད་ནས་ཡི་གེ་སྒང་ནས་བཀའ་མོལ་གནང་མཁན་དེ་ཚོ་ལ་ཡང་ནག་པོ་བཟོ་དུས་སྒང་ལ་གཞི་རིམ་མི་མང་ཁོ་རང་ཚོ་ངོ་ཚ་པོ་ཆགས་པ་རེད། ཧ་གོ་སོང་། ཁོ་རང་ཚོ་ངོ་ཚ་པོ་ཆགས་པ་རེད་ད། སོ་སོ་ཉིན་མོ་ཞེ་པོ་ཅིག་ཡག་པོ་ཡོད་ལབ་ནས་ཁྲིད་ནས་ཡོང་ག་བྱས་པ་རེད། བཞུགས་ས་ལ་དེ་སྒང་ལ་དེ་མི་དེ་ཡིན་ན་མེད་ན་ཧ་གོ་མ་སོང་ལབ་ཡ་དེ། སོ་སོ་ངོ་ཚ་པོ་ཆགས་པ་རེད་བ། ད་རིང་ཁྱེད་རང་ཚོ་བསོད་ནམས་རྡོ་རྗེ་ཧོབ་ཕློཊ་ལ་ཞེ་པོ་ཅིག་རེ་བ་བཅོལ་ཡོད་སྐད་ཆ་རེད། བསོད་ནམས་རྡོ་རྗེ་ཧོབ་ཕློཊ་མི་ཁོ་ག་འདྲས་ཡོད་མེད་ཁྱོད་རང་ཚོ་ཧ་གོ་གི་ཡོད་བ། ཧ་མ་གོ་མཁན་ཅིག་ད་རིང་གཞི་ནས་ཁོ་ལ་ཡུ་ཊུབ་ནང་ལ་མཐོང་ནས་ཧང་སང་སང་བྱ་བོ་བྱེད་མཁན་ཅིག་ཡིན་པ་ཡིན་ན་ཁ་ཡོད་མ་རེད། སྔོན་མ་ནས་ངོ་ཤེས་མཁན་ཅིག་ཡིན་པ་ཡིན་ན་ཧ་གོ་གི་ཡོད་བ། མི་ཁོ་ག་འདྲས་ཡོད་མེད། འདི་ག་གཅིག་པུ་ཟེར་གི་མ་རེད། ཕ་གིའི་པེ་རིས་སྡེ་བ་ནས་བསོད་ནམས་ལྷ་མོ་ལབ་མཁན་ཅིག་ཡོད་རེད་བསམ། དེ་ཀུན་བཟང་ཨ་མ་གི་གྲོགས་མོ་དེ། དེ་གི་པེ་ཤ་ཡིན་ན་ཞིག་བསོད་ནམས་ཧོབ་ཕློཊ་གི་ཟ་ནས་ཨ་ནི་དེ་སྒང་ལ་ངས་གི་ཤེས་མ་སོང་ལབ་ནས་ང་ལ་སྤྲོ་ལངས་ནས་མི་གའི་བར་ལ་མཆན་ཅིག་རྒྱབ་རྒྱབ་པ་སྐབས་དུས་རྒྱབ་པ་རེད་ད། སུ་གང་ཅིག་གིས་ཤེས་མ་སོང་། ཡིན་ནའི་བསོད་ནམས་ཨ་ནུ་ཐང་གིས་ཤེས་སོང་ལབ་ནས། སུ་གང་ཅིག་གིས་ཤེས་མ་སོང་། བསོད་ནམས་ཨ་ནུ་ཐང་། བསོད་ནམས་ཨ་ནུ་ཐང་འདྲ་བོ་ཅིག་ན་ང་ཚོ་རྩ་དོན་ལ་ག་ཚོད་གནོད་ཀྱི་འདུག་ང་ཚོ་སྤྱི་པ་ལ་ག་ཚོད་གནོད་ཀྱི་འདུག་ད་འདི་སྒང་ལ་ཤེས་སོང་ལབ་ནས་ཁོ་ཚོ་ཕར་ཕྱོགས་རྒྱབ་སྐྱོར་ཡིན་རྒྱབ་སྐྱོར་ཡིན་མདོག་མདོག་བྱེད་ཀྱི་ཡོད་རེད་ད། ད་ང་ཚོ་སྤྱི་ཚོགས་ལ་ཕན་ཐོགས་ས་རེད་པས་དེ་འདྲས་ཀྱི། ད་ཁ་སང་ང་པེ་རིས་འགྲོ་ནས་ཡོང་དུས་སྒང་ལ་ངས་གི་གོ་ཡ་ལ་ག་རེ་ཧ་གོ་སོང་ལབ་ན། དེ་བསོད་ནམས་ལྷ་མོ་ལབ་མཁན་དེ་མོ་རང་སྤྱི་པའི་གི་རྒྱུ་ཟ་ནས་བསྡད་མཁན་ཅིག་ཆགས་ཀྱི་འདུག་མོ་གི་ཁྱོ་ག་དེ་སྔོན་མ་ག་རེ་ཟ། ཁྱོ་ག་གཉིས་གསུམ་ཞིག་བརྗེ་པོ་རྒྱབ་པ་གི་སྐད་ཆ་དེ་དེ་ཚེ་སྒྲོལ་དཀར་གིས་ཤེས་ཀྱི་འདུག་དེ་ག་གཅིག་པུ་ཚད་ཀྱི་མ་རེད། ད་ལྟ་རྗེས་ལ་ཨ་ནི་ཕྱི་རྒྱལ་པེ་རིས་ལ་སླེབས་ཚར་དུས་སྒང་ལ་པེ་རིས་ལ་སྔོན་མ་དོན་གཅོད་ཡིན་ན་ཅིག་མོས་གི་ཁྱོ་ག་དེ་བྱས་པ་རེད་ཟེར། དེ་དོན་གཅོད་ཀྱི་ཁང་པ་ཁོ་རང་ཁོང་ཚོ་བདག་པོ་རྒྱག་རེད་ལབ་ཀྱི་འདུག་དེ་སྤྱི་པ་གི་རྒྱུ་དེ་ཁྱོད་རང་ཚོ་བདག་པོ་རྒྱབ་པ་རེད་བ། ད་ཁྱོད་རང་ཚོ་ཁྱེད་རང་འདྲ་བོ་ཅིག་རྩ་ནས་ཨ་ནི་ག་རེ་ཟ། བསོད་ནམས་རྡོ་རྗེ་ཧོབ་ཕློཊ་གི་ཟ་བ་ཡིན་ནའི་ག་རེ་ཧང་སང་ཡ་རེད། བསོད་ནམས་རྡོ་རྗེ་ཧོབ་ཕློཊ་གི་ད་ལྟ་སྤྱི་པ་ལས་ཀ་བྱེད་ཀྱི་འདུག་བ། ཨ་ནི་བྱེད་འཇུག་ལབ་ངས་དེ་ལབ་པ་རེད། ད་དེ་མོ་དེ་ལ་བློ་ཕམ་པ་རེད། མོ་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་དེ་ནིའུ་ཡོག་དེ་བ་ལ་ཨན་ཊི་ཚོ་ཡོད་རྒྱུ་ཚོ་ད་དེ་ཚོ་ཕོག་པའི་སྐད་ཆ། ངན་པ་ལགས་སོ་ངན་པ་ལགས་ཏེ་ད་ཨོལ་རེ་ཌི་ཡོད་ག་རེད་བ། སོ་མའི་ནས་ག་ལ་མའི་ནས་མའི་ནས་མའི་ནས་བྱ་བོར་ད་ངས་ཀྱི་བོ་ཧ་གོ་ས། ད་དེའི་ནང་ལོགས་ནས་གཞི་རིམ་མི་མང་གི་ནང་ལོགས་ལ་ད་ཡང་ད་ཁོ་རང་ཚོ་ད་འོད་དཀར་ཅན་གྱི་སཔོ་ཊར་ཡིན་ལབ་ཡ་དང་། ཨ་ནི་འོད་དཀར་ཅན་ལ་རྒྱབ་སྐྱོར་ཡོད་ལབ་མཁན་དང་། ད་རྒྱབ་སྐྱོར་མེད་འོད་དཀར་ཅན་ལངས་ཀྱི་ཡོད་མ་རེད་ལབ་ནས་དྲང་བདེན་གྱི་བཤད་བསྡད་དེ། དྲང་བདེན་གྱི་དེ་ཧ་ལས་པ་ནོར་བ་རེད། ཧ་ལས་པ་ནོར་བ་རེད། ད་སྐྱེ་དམན་ཁྱེད་རང་འོད་དཀར་ཅན་གྱི་ཁྱེད་རང་ཚོ་གི་དེ་ཞལ་འདེབས་བསྡུ་ཡ་ལ་ཕན་ཐོགས་ན་རེད་མ་ཐོགས་ན་རེད། གཞི་རིམ་མི་མང་ལ་ཕན་ཐོགས་ན་རེད་མ་ཐོགས་ན་རེད། ཁྱེད་རང་ཚོ་གི་གཞི་རིམ་མི་མང་གི་ཚོགས་མི་ནང་ལོགས་ལ་མེད་པ་ཡིན་ན་ཡང་དེ་འདྲས་ཅིག་བཤད་ཡ་དེ་ཡག་པོ་རྩ་བ་ཉིད་ནས་མ་རེད། མི་སྤུ་གུ་འོས་ལངས་ངེས་ལ་ལངས་ཀྱི་ཡོད་མ་རེད། ཁྱོད་ཁ་ལངས་ཆོག་གི་མེད་ལབ་ཡ་འགྲོ། ཁོ་ལ་བླུག་གི་ཡོད་མ་རེད་ལབ་ཡ་འགྲོ། དེ་ཚོ་དཔེ་ཧ་ལས་པའི་གི་ཚབས་ཆེན་པོ་རེད། ཧ་གོ་སོང་ཨ། དེ་རང་དབང་འཕྲོག་གི་ཡོད་རེད། དམངས་གཙོ་འཕྲོག་གི་ཡོད་རེད། དེ་འདྲའི་བྱས་ནས་སྐད་ཆ་དེ་འདྲ་ཁྱོད་རང་ཚོ་གི་ཨབ་སེན་མ་བསྡུ་རྒྱུ་ཨ། འདི་ག་ནས་ཁོ་རང་ཚོ་གཞི་རིམ་མི་མང་ནང་ལོགས་ལ་དཔལ་འབྱོར་མང་པོ་ཞིག་བསྡུས་ནས་ལས་ཀ་དཔལ་འབྱོར་ག་པར་ཕྱིན་སོང་ལབ་ཡ་གི་འདི་ལ་དྲི་བ་བསྐུལ་སོང་ལབ་ནས་དེ་ཚོ་གང་ལ་དགྲ་ས་ས་མནའ་ས་ས། ད་དེ་གཞི་རིམ་མི་མང་ལ་ཁ་གཏད་བཅག་མཁན་ད་ཁོ་རང་ཚོ་ནང་ཁོག་ནས་སུ་སུ་བྱུང་རོགས་དེ་ཚོ་དེ་གུ་རུབ་ཅིག་ཆགས། ཕ་གི་ལ་ཟུར་ལ་བསྡད། དེ་ཚོ་གང་ཇུས་གཏོགས་བྱེད་མཁན་གུ་རུབ་ཅིག་ཆགས། ཕར་ཕྱོགས་ལ་བསྡད། གཞི་རིམ་མི་མང་ཁོ་རང་ཚོ་བྱས་ནས་ད་ཁག་གསུམ་འདྲ་བོ་ཅིག་ཆགས་ནས་ཁོ་རང་ཚོ་ནང་ཁོག་ནང་ཁོག་འཛིང་བསྡད་གོ། དེ་གི་བདག་པོ་མ་འཕྲོད་རྒྱུ་དེ་སྐད་ཆ་དེ་གང་ག་ང་ཚ་ལ་འཁྱེར་ཡོང་གི་ཡོད་རེད། ཁོ་རང་ཚོ་གཞི་རིམ་མི་མང་གི་མི་གི་རང་འཁྱེར་ཡོང་གི་ཡོད་རེད། ཁོ་རང་ཚོ་ནང་ཁོག་ནས་མར་ཕུད་སོང་། ཚོགས་པ་ནས་མར་ཕུད་སོང་ལབ་མཁན་དེ་ཚོ་གིས་ང་ལ་འབྲེལ་བ་བྱེད་ཀྱི་ཡོད་རེད། བཤད་ཀྱི་ཡོད་རེད། ད་ཁྱོད་རང་ཚོ་ཚང་མས་ཀྱི་དཀའ་ངལ་དེ་ངས་བདག་པོ་རྒྱག་ནས་ངས་ཀྱི་བཤད་བཞག་གི་དེ་ལ་ང་ལ་དགྲ་མཐོང་མཐོང་བྱས་ནས། ད་གཞི་རིམ་མི་མང་གིས་ང་ལ་འོས་མ་འཕེན་ལབ་ཡ་ཡིན་ག་རེད། རེད་བ། ཡིན་ན་ཡང་། དེ་གང་ག་ཧ་གོ་གི་གོ་གི་ལས་ང་འོས་ལངས་པ་ཡིན། ལངས་དགོས་ཀྱི་རྒྱུ་མཚན་ག་རེ་ལབ་ན་ང་དེ་མི་གཅིག་དང་གཉིས་ཀྱི་གདོང་པ་བཀྲུ་དགོས་ཀྱི་ཡོད་མ་རེད། ང་སྤྱི་པ་སྒང་ལ་བསམ་བློ་བཏང་དགོས་ཀྱི་ཡོད་རེད། ང་མ་འོངས་པ་ལ་ང་རང་ཚོ་གི་སྤྱི་ཚོགས་དེ་ལ་འགྱུར་བ་ཆེན་པོ་ཅིག་བཏང་དགོས་ཀྱི་ཡོད་རེད། དེ་བྱས་ནས་ང་ལངས་པ་རེད། ཡིན་ན་དེ་ཚོ་གི་སྤྲད་ཀྱི་མ་རེད། ཧ་གོ་གི་ཡོད་རེད། ད་དེ་ཚོ་གི་སྤྲད་ཀྱི་མི་འདུག་ལབ་ནས་ཨ་ནི། ཁ་ས་དེ་ཚོ་གི་ནང་ལོགས་ལ་འོས་ཀྱི་སྐབས་ལ་ད། པར་དེ་ཚོ་བཀྲམ་གྱི་མི་འདུག་ཁྱབ་བསྒྲགས་བྱེད་རོགས་བྱེད་ཀྱི་མི་འདུག་ལབ་དུས་སྐབས་ལ་ད་དེ་གི་མིང་དེ་གོ་ཡ་མི་འདུག་ཨ་འདི་ལ་ཞེ་དྲག་ཡོད་ས་མ་རེད་བསམ། ད་ང་ཚོ་མི་གི་གོ་སླ་བོ་དེ་འདྲ་རོ། མི་ལ་རིན་ཐང་མི་འདུག་ལབ་དུས་དེ་རོ། ད་མི་ཞེ་དྲག་གི་བརྒྱུད་སྐུལ་བྱེད་ཀྱི་མི་འདུག་ལབ་དུས་སྐབས་ལ་ཨ་ནི། དངོས་གནས་གཞི་རིམ་མི་མང་ལ་ཁ་གཏད་བཅག་བསྡད་མཁན་དེ་ཚོ་གས་ཕྱི་འཐེན་བྱེད་ཀྱང་། ད་ངེད་ཀྱི་མའི་ནས་སྒང་ལ་མའི་ནས། མའི་ནས་སྒང་ལ་མའི་ནས། མའི་ནས་སྒང་ལ་མའི་ནས་འགྲོ་ད། དེ་ང་ལ་འོས་འཕེན་མཁན་472ཅིག་ཡོད། ཧ་ལས་པ་གི་དངོས་གནས་ཐུགས་རྗེ་ཆེ། བཀའ་དྲིན་ཆེ་ཨ། ཁྱོད་རང་ཚོ་མི་འདས་དངོས་གནས་རླུང་ལྷགས་པ་ཆུ་ལོག་རྒྱབ་ས་ཡོམ་རྒྱབ་བྱས་ནས་ཁྱོད་རང་ཚོ་འགུལ་སྐྱོད་མ་རྒྱག་མཁན་གྲངས་ནང་ཚུད་ཀྱི་ཡོད་ད། དངོས་གནས་ཀྱི་མི་བརྟན་པོ། ཨ་ནི་ཁྱེད་རང་ཚོ་གིས་ང་ལ་འོས་འཕེན་རྒྱུ་དེ་ར། ང་འོས་དེ་ལ་མ་ཐོབ་པ་རེད་མ་གཏོགས་ཁྱེད་རང་ཚོ་གི་འོས་བླུགས་ས་དེ་ཅི་ཡང་ནོར་ཡོད་མ་རེད་ད། ལྷག་བསམ་རྣམ་དག་བརྟན་པོ་ཡིན་ད། བརྟན་པོ། ཧ་གོ་སོང་ཨ། ཅི་ཡང་ནོར་ཡོད་མ་རེད། ཁྱེད་རང་ཚོ་གིས་ང་ལ་འོས་འཕེན་མཁན་དེ་ཚོ། ད་འོས་མ་འཕེན་མཁན་ཁ་ཅིག་ངན་པ་ལབ་སྲིད། ངན་པ་ལབ་འདྲ་ཡོད་ག་རེད། དེ་ནང་ནས་གཞི་རིམ་མི་མང་ཡོད་ག་རེད། ཨ་ནི་དེ་ནང་ལོགས་ནས་གཞི་རིམ་མི་མང་ནང་ལོགས་ནས་ག་རེ་ཆེན་པོ་ལབ་ཡ་ངས་ཀྱི། ད་དང་པོ་ཁ་སང་ཧོ་ཕུ་ལོར་བསོད་ནམས་རྡོ་རྗེ་དང་བསྟན་འཛིན་ཤེས་རབ་ཁོ་རང་ཚོ་གཉིས་ཀྱིས་ཨ་ནི་སྐད་ཆ་ཅིག་བཤད་འདུག་ད། ད་བསྟན་འཛིན་ཤེས་རབ་ཀྱིས་ལབ་ན་སྒོ་དྲུག་སྐལ་བཟང་ཕུན་ཚོགས་སྤྲད་ཀྱི་མེད་ལབ་ཡ་བྱ། ཕར་ཕྱོགས་ནས་ཧོ་ཕུ་ལོར་བསོད་ནམས་རྡོ་རྗེ་གིས་ལབ་ན་སྒོ་དྲུག་སྐལ་བཟང་ཕུན་ཚོགས། ཧོ་ཕུ་ལོར་བསོད་ནམས་རྡོ་རྗེ་ལབ་དེ་སྒྲོལ་མ་སྐལ་བཟང་གི་གཡག་དེ་ཡོད་རེད་ད། ངས་ཧ་གོ་གི་ཡོད། ངས་ཟུར་བསྟན་ནས་ལབ་ཧ་གོ་གི་ཡོད་ལབ་ས། སྒྲོལ་མ་སྐལ་བཟང། Are you surprised? How does she know? ལབ་ཡ་བྱ། I know. I am experienced. ལབ་ཡ་བྱ། ཨ་ནི། དེ་སྒོ་དྲུག་སྐལ་བཟང་ཕུན་ཚོགས་ལ་རྒྱབ་སྐྱོར་བྱས་ནས་འགྲོ་བསྡད་མཁན་ནང་ལོགས་ལ། སྒྲོལ་མ་སྐལ་བཟང་ཚུད་ཀྱི་ཡོད་རེད། ད་ང་ལ་Exile Voice Support Group ནང་ལ་ཡོད་མཁན་སྐྱེ་དམན་གཞན་པ་གཉིས་ཡོད་ཨ། དེ་ཚོ་ཚུད་ཀྱི་ཡོད་རེད། ཨ་ཅག་བཀའ་དྲིན་དང་དེ་ཚོ་ཚུད་ཀྱི་ཡོད་རེད། ཁོང་ཚོ་དྲན་དེ་ད་སྒོ་དྲུག་སྐལ་བཟང་ཕུན་ཚོགས་ལབ་མཁན་རེད། ཡིན་ནའི་ངས་སྒོ་དྲུག་སྐལ་བཟང་ཕུན་ཚོགས་ནོར་འཁྲུལ་རེད་ལབ་ཀྱི་མེད་ད། ཡིན་ནའི་ངས་ཀྱི་ལབ་ཡ་དེ་ཧའོ་ངས་ཀྱི་འོས་དེ་ག་འདྲས་བྱས་ནས་བགོ་བཤའ་རྒྱག་ནས་ཁོང་ཚོ་ལ་སླེབས་པ་རེད་ལབ་ཡ་སྐད་ཆ་དེ་ངས་འདི་བཤད་ཀྱི་ཡོད་རེད། ད་ང་ལ་མའི་ནས་ཆགས་རྒྱུ་དེ་ཕ་གིར་ཕ་གིར་ཤིག་འགྲོ་གི་ཡོད་རེད། གཅིག་ཨ་ནི། གཞི་རིམ་མི་མང་གིས་གེམ་ག་རེ་རྩེས་པ་རེད་ལབ་ན། ག་རེ་ཟ། ད་ཆུ་གི་ནི་དགྲ་ས་ས་མང་པོ་ཡོད་རེད། ཨ་ནི་དེ་ག་རེ་ཟ། མོ་ལ་གཉེན་པོ་བྱས་ནས་ཡིན་མདོག་མདོག་ཚེ་བརྟན་ཕུན་ཚོགས་དང་ང་ཚོ་སྐད་ཆ་བཤད་ཀྱི་ཡོད་རེད་ད། བསྟན་འཛིན་ཉི་མ་དང་ང་ཡང་སྐད་ཆ་བཤད་ཀྱི་ཡོད་རེད། འོས། གནངས་ཉིན་ང་རེད་ལབ་དུས་ད་དང་པོ་ད་ད་རིང་བར་དུ་ང་ཚོ་སྐད་ཆ་བཤད་ཀྱི་ཡོད་རེད། ཧ་གོ་སོང་ཨ། ང་ཧ་གོ་གི་ཡོད་རེད། ཁོང་ཚོ་ངའི་རྒྱབ་ལོགས་ལ་གྲི་བཙུགས་ཀྱི་ཡོད་རེད་ལབ་ནས། ད་འདོད་ཡིན་ནའི་ངས་ཀྱི་ཁོང་ཚོ་ལ་ཁ་གྲག་གི་ཡོད་རེད། ག་ལབ་ན་སྤྱི་པ་ལ་ཕན་ཐོགས་ཡ་གི་སྐད་ཆ་ཅིག་ངས་བཤད་གི་ཡོད་རེད། དེ་སྐད་ཆ་དེ་གང་ག་བསྟན་འཛིན་ཉི་མ་ལབ་མཁན་དེ་གིས་ཁྱེར་ནས་ཨ་ནི་ཚེ་བརྟན་ཕུན་ཚོགས་བླུགས་ནས་ཁོ་རང་ཚོ་ཞེ་པོ་བི་ཌི་ཡོ་རྫིག་པོ་ཡག་པོ་སྐྲག་མོ་མ་ཧི་རོ་རོ་དོན་ཡིན་བསམ་གི་ཡོད་རེད། དེ་སྐད་ཆ་དེ་གང་ག་ངས་ཁོ་ལ་བཤད་བཞག་རྒྱུ་དེ་ཁོ་སྐད་ཆ་གོ་བ་དེ་ཕ་གིར་བླུགས་ནས་ཁོ་རང་ཚོ་གི་བི་ཌི་ཡོ་ཡི་ཞེ་པོ་བཟོས་ཡིན། ཨ་ནི་སྤྱི་འཐུས་ལབ་ནས་ཨ་ནི་ཞེ་པོ་ཅིག་བླངས་ཡིན་དྲན་གི་ཡོད་རེད། མི་སྟོང་པ་སྟོང་རྐྱང་རེད་ལབ་གི་མེད། མི་ག་ལ་གང་འཚམ་ཅིག་ཡོད་ས་རེད། དེ་གང་ལ་ད་ལྟའི་སྣོན་པ་རྒྱག་ནས་གསེར་དང་ཨ་ནི་རྡོ་རྗེ་ཕ་ལམ་དང་ཨ་ནི་གར་ཞལ་བརྗོད་ཨ་ཌའི་མོན་ཌི་བཟོ་དེ་ཚོ་གང་ག་ངེད་ཀྱི་སྐད་ཆ་དེ་ཚོ་ཁྱེར་ནས་ཁོ་ཕ་གར་རེད། ད་ཡིན་པ་ཆ་ཞོག་ར། ངས་ཧ་གོ་གི་ཡོད་རེད། ད་ཁོ་ཚོ་ངའི་རྒྱབ་ལོགས་ལ་གྲི་བཙུགས་གི་ཡོད་རེད་ལབ་ནས། ཡིན་ནའི་ངས་ཀྱིས་ཧ་གོ་བཞིན་དུ། ད་ཐོབ་དང་མ་ཐོབ་ཟེར་མཁན་དེ་མི་གི་འོས་བླུག་ཡ་ལ་རེད་མ་གཏོགས་དེ་ང་ཚོ་གི་དེ་འདྲས་བྱས་ནས་ཆོ་ཡོད་མ་རེད་ཟེར་ནས་ངས་ཡིན་པ་དེ་ཡིན་པ་སྒང་ལ་བཞག་ནས་བློས་བཏང་བཞག་རེད། ཨ་གོ་ས། དེ་འདྲས་ཡིན་དུས་སྒང་ལ། ད་ཁོ་རང་ཚོ་གི་དམངས་གཙོ་ཡར་རྒྱས་ཚོགས་པ་གཞི་རིམ་མི་མང་གི་ཚོགས་པ་རེད་ལབ་ཀྱི་འདུག་ཨ། དམངས་གཙོ་ཡར་རྒྱས་ཚོགས་པ་དེ། དེའི་ནང་ལོགས་ལ་ཁོ་རང་ཚོ་གི་བཀྲམ་སྟངས་དེ་སྒོ་དྲུག་སྐལ་བཟང་ཕུན་ཚོགས་དང་ཚེ་བརྟན་ཕུན་ཚོགས་སྦྱར་གྱི་ཡོད་རེད། ག་ལབ་ན། ག་རེ་བྱས་ནས་སྦྱར་གྱི་ཡོད་རེད་ལབ་ན། ཁོ་ཚོ་ཚེ་བརྟན་ཕུན་ཚོགས་ལ་ཀོན་ཕི་ཌེན་སི་ཡོད་མ་རེད། ཁོང་ཚོ་གི་ཀོན་ཕི་ཌེན་སི་དེ་ག་པར་ཡོད་རེད་ལབ་པ་ཡིན་ན། བོད་མི་མང་གི་འོས་ལ། འོས་དེ་ག་པར་འགྲོ་གི་འདུག་ལབ་ནས་ད། སྒོ་དྲུག་སྐལ་བཟང་ཕུན་ཚོགས་ད་ང་ལ་མའི་ནས་ཆགས་ཀྱི་ཡོད། ག་ལ་འདས་པའི་གི་ལོ་བཞི་ལྔ་དེ་ནང་ངས་སྤྱི་ཚོགས་སྒང་ལ་མང་པོ་ཅིག་ལ་དགྲ་བསགས་ཚར་བ། དེ་གི་མའི་ནས་འགྲོ་རྒྱུ་དེ་གང་ག་གཅིག་ན་གཅིག་ལ་ད་འགྲོ་གི་རེད་བ། ཡིན་ནའི་ཚེ་བརྟན་ཕུན་ཚོགས་ལ་འགྲོ་གི་མ་རེད། ཁོང་ཚོ་ཧ་གོ་གི་ཡོད་རེད། དེ་བྱས་ནས་ཚེ་བརྟན་ཕུན་ཚོགས་དང་སྒོ་དྲུག་སྐལ་བཟང་ཕུན་ཚོགས་ལ་ནས་ཨ་ནི་སྒོ་དྲུག་སྐལ་བཟང་ཕུན་ཚོགས་ཀྱི་རྩ་ལ་ཏིས་ཡོད་རྒྱུ་དེ་མར་འཐེན་ཡས་ཀྱི་ཐབས་ཤེས། ཨ་ནི་མི་མང་གི་བར་ལ་ཧ་གོ་མཁན་གྱི་དབྱེ་བ་དཔྱད་ཐུབ་ཀྱི་རེད། སྒོ་དྲུག་སྐལ་བཟང་ཕུན་ཚོགས་དང་སྐལ་བཟང་འབྱུང་གནས་ཡིན་ལབ་ཀྱི་ཡོད་རེད་ཁོང་ཚོ་གིས། སྒོ་དྲུག་སྐལ་བཟང་ཕུན་ཚོགས་ཀྱི་ཊིམ་འདི་ཚོ་གིས་སྒོ་དྲུག་སྐལ་བཟང་ཕུན་ཚོགས་དང་སྐལ་བཟང་འབྱུང་གནས་རང་ཡིན་ལབ་ཀྱི་ཡོད་རེད། ཀུན་དགའ་འཕྲིན་ལས་ད་སྐད་ཆ་ཞར་དང་ཞོར་ལ་ཡོད་མ་རེད་ཁོང་ཚོ་གི་དོན་དག་ལ། ད་ངས་this side of the story བཤད་ཀྱི་ཡོད་རེད་ད། སྒོ་དྲུག་སྐལ་བཟང་ཕུན་ཚོགས་ལ་འོས་བླུག་མཁན་དེ་ཚོ་སྐལ་བཟང་འབྱུང་གནས་དང་སྒོ་དྲུག་སྐལ་བཟང་ཕུན་ཚོགས་ཡིན་ཤག་ཤག་བརྩི་གི་ཡོད་རེད། ཚེ་བརྟན་ཕུན་ཚོགས་ལ་ཅན་སི་ཡོད་མ་རེད། ག་ལ་རྩ་དོན་གླིང་གི་སྐབས་ནས་ཕྱིན་རྙོག་དྲ་མང་པོ་ཡོད་རེད་བ། ཨ་ནི། ཚུར་ཕྱོགས་ལ་ད་དེ། པར་གཞན་པ་ཅིག་ག་རེ་འགྲོ་གི་ཡོད་ལབ་ན་ཚེ་བརྟན་ཕུན་ཚོགས་དང་སྐལ་བཟང་འབྱུང་གནས་ཀྱི་པར་ཅིག་བཞག་ཡོད་རེད། དེ་ག་རེ་རེད་ལབ་ན་སྐལ་བཟང་འབྱུང་གནས་ལ་ཡང་རྒྱབ་སྐྱོར་ཏིག་ཙམ་བྱེད་ཀྱི་ཡོད་རེད། དེ་གི་འོས་དེ་ཚུར་འཐེན་ཡ་ཆེད་དུ་ཚེ་བརྟན་ཕུན་ཚོགས་ཀྱི་པར་དེ་བཞག་ནས་འགྲོ་རེད། ཧ་གོ་སོང་། ད། ང་ཚོ་གི་འདས་པའི་གི་ལོ་བཞི་ལྔ་དེ་ནང་ལོགས་ལ་སྐད་རྒྱབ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 ་གཞི་རིམ་མི་མང་གཞི་རིམ་མི་མང་ང་ཚོ་བོད་མི་སྒྲིག་འཛུགས་དམངས་གཙོ་ཀ་བ་གསུམ་དེ་བརྟན་པོ་བླང་དགོས་འདུག་མང་པོ་མང་པོ་མང་པོ་ལབ། དེ་ལ་དཀའ་ལས་ག་ཚོད་སུ་གི་རྒྱག་ཡོད་མ་རེད་ལ། ད་ངས་གི་ག་ཚོད་རྒྱག་ཡོད་རེད། ཁྱེད་རང་ཚོ་གང་ག་མཐོང་ཡོད་ཨ། ཞེ་དྲག་ཕར་བཞག་ད་གྲོས་ཚོགས་ནང་ལོགས་ནས་ངས་སྟོང་པ་ལ་ཐུགས་ཤིག་ཐུགས་ལ་ཐུགས་ཤ་རྒྱག་སོང་ལབ་ནས་བཤད་མཁན་འབྱོར་སོང་ཨ། ཡང་ད་ག་རང་དཀའ་ལས་རྒྱག་ཡོད་རེད། ཡིན་ནའི་དེ་ཅིས་སྟོན་གི་ཡོད་མ་རེད། དེ་གང་ག་ཚེ་བརྟན་ཕུན་ཚོགས་ཀྱི་བྱས་བྱ། གཞི་རིམ་མི་མང་གི་བྱས་བྱ་ལ་ནི་ཚེ་བརྟན་ཕུན་ཚོགས་བླངས། ཧ་གོ་སོང་། ད་འདི་སྒང་ནས་མི་མང་གི་སྙིང་རྗེ་ག་ཚོད་ཀྱི་སྤྱི་ཚོགས་ལ་དོ་སྣང་ཡང་ཡོད་མ་རེད། ཆབ་སྲིད་སྒང་དོ་སྣང་ཡང་ཡོད་མ་རེད། དེ་ཚོ་ཚང་མ་གི་ཚེ་བརྟན་ཕུན་ཚོགས་ཡིན་ཤག་ཤག་བརྩི་གི་ཡོད་རེད་ཨ། ངེད་ཀྱི་སྒང་ལ་ང་ཡང་མི་གའི་གྲོ་ག་ལབ་དགོས་རེད། རྡ་རམ་ས་ལ་འགྲོ་ནས་གྲོས་ཚོགས་ཀྱི་མདུན་ལ་ངེད་ཀྱི་འདི་གུ་རི་རྒན་གྱི་གདོང་པ་ལ་ཐུག་ཤག་རྒྱག་རྒྱུ་འདི་གང་ག་ཚེ་བརྟན་ཕུན་ཚོགས་ཀྱི་འགོ་ཁྲིད་འགྲིག་ཡོད་ཡིན་བསམ་གི་ཡོད་མ་རེད་ད། དེ་ཚོ་ཀླད་པ་ཡོད་མ་རེད། མི་གང་ག་ག་བ་ག་ས་ནས་བསྐོངས་ནས་ཕ་གིར། བྷ་སི་ཀེ་ཊི་བོལ་ཐང་ག་ལ་འདྲེ་འབོ་ར་50 50བཞག་བཞག་རྒྱུ་ནང་བཞིན་བྱས་ནས་བཞག་བཞག་རེད་མ་གཏོགས། མི་མང་ཕ་གིར་བསྐོངས་ནས་དུས་ཚོད་འཕྲོ་བརླག་བཏང་ནས་བཞག་རེད། མ་ཎི་བགྲངས་ནས་བཞག་རེད་མ་གཏོགས། ངས་ཡི་གེ་འགྲོ་ནས་ལམ་ཁ་གསར་པ་བཏོན་ཡིན་ཙང་འགུལ་སྐྱོད་འདི་ཐེབས་པ་རེད་ད། ཧ་གོ་གི་ཡོད་ན། ད་ག་གཅིག་པུ་ཚིག་མར་པཱ་ལགས་རྒན་པ་དེ་ཚོ་ཁོ་རང་ཚོ་གིས་ག་འདྲས་ཤེས་སོང་། ཉ་ལི་སྒྲོལ་དཀར་འདྲ་པོ་ཅིག་ཡིན་པ་ཡིན་ན་མ་གཡང་ལ་མ་ཐིམ་རེད་ད། མ་ས་ནང་ལ་མ་ཐིམ་རེད། པཱ་ལགས་ཕུར་པ་དཔོན་གྱིས་ཌོ་ལར་འབུམ་སྤྲད་དགོས་མ་རེད། མ་རྡ་རམ་ས་ལ་ཤོག་ད་ར་སྤྲོད་བྱེད་དགོས་ལབ་དུས་གང་ན་མོ་མ་ས་ནང་ལ་ད་ག་རང་ཐིམ་པ་རེད། ཁྱོད་རང་ཚོ་བརྗེད་ཀྱི་འདུག་ཧ་གོ་སོང་ཨ། ད་ག་ནང་བཞིན་པཱ་ལགས་འཇམ་དབྱངས་སླེབས་པ་རེད། ད་ག་ནང་བཞིན་ང་རང་ཚོ་གི་གཞི་རིམ་མི་མང་གི་འདི་ནང་ལོགས་ལ་མི་ག་ཚོད་མང་པོ་ཡོད། རྒན་གོག་ག་ཚོད་མང་པོ་ཡོད། ཁྱེད་རང་ཚོ་ངོ་ཚ་རྒྱུ་མེད་མཁན་རེད་འདུག་ཨ། ངས་ལབ་སོང་ཨ། ད་ག་རང་སྐབས་ལ་མེ་གེ་ལྷོ་ཕྱོགས་ནས་པཱ་ལགས་ཅིག་གིས་མི་གཉིས་ཀྱི་ལག་པ་ལ་པེ་ཤག་བསྐུར་བཞག་པེ་ཤག་བསྐུར་ནས་ང་ལ། ཁ་ས་ཐུགས་རྗེ་ཆེ་ཨ། ད་རིང་ཐུགས་ལོང་བྱུང་མ་སོང་། སྔོན་མ་སླེབས་ཡིན། ད་རིང་སླེབས་མེད། ད་ང་རང་ཡོད་པ་ཐམས་ཅད་དེ་ངས་ཀྱི་རྩ་དོན་སྒང་ལ་བཏང་གི་ཡིན། ང་རང་ནི་མི་ལ་རྒྱག་རན་གྱི་ཡོད། ད་རིང་ན་གི་འདུག་ལབ་ལབ་ཀྱི་འདུག་ད། དངོས་གནས་ང་ཚོ་བརྗེད་ཐུབ་ཀྱི་མི་འདུག་དེ་ཚོ་ག་འདྲའི་ཤུགས་ཆེན་པོ་བྱུང་པ་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ། དེ་འདྲའི་བྱུང་དུས་སྒང་ལ་མི་རེ་རེ་གཉིས་གཉིས་ཀྱི་ཨི་མོ་ཤན་ཅིག་ཡོད་རེད་བ། ཆབ་སྲིད་ཀྱི་སྒང་ལ། རྩ་དོན་གྱི་སྒང་ལ། ང་རང་ཚོ་མ་འོངས་པ་གི་སོན་རྩ་གི་སྒང་ལ། དེ་ཚོ་གནད་འགག་རེད་ད། ཁྱོད་རང་ཚོ་གི་ད་ཧལ་ཀེ་མེ་ལེ་ལི་ཡ། ཁྱོད་རང་ཚོ་གི་ད་ད་ག་ཚོད་རྩེད་མོ་སྐོར་རྩེ་བཞག་ས་ད་འདི་ལ། དེ་འདྲའི་བྱེད་དུས་སྒང་ཏག་ཏག་བསྡད་ཀྱི་ཡོད་མ་རེད། ད། མཐོང་སོང་ཨ། དེ་ནས་སྒོ་དྲུག་སྐལ་བཟང་ཕུན་ཚོགས་ཀྱི་འོས་ཅིག་རག་ཡག་གི་ཐབས་ཤེས་ད། སྒོ་དྲུག་སྐལ་བཟང་ཕུན་ཚོགས་ཀྱི་ས་པོ་ཊར་ཀ་ཐར་ཅིག་ཡོད་རེད་བ། དེ་ཚོ་གིས་ཚེ་བརྟན་ཕུན་ཚོགས་སྤྲད་ཀྱི་མ་རེད། ཡིན་ནའི། མི་མང་གི་མིག་ལ་ཨོ་སྒོ་དྲུག་སྐལ་བཟང་ཕུན་ཚོགས་དང་ཁོ་འདུག་ཨ་ལབ་ནས་ཏག་ཏག་རེད་ལབ་ནས་ཨ་ནི། ཡིན་ཡིན་ཤག་ཤག་འདྲ་བོ་ཅིག་བྱས་ནས། བའི་ཕ་ལུག་ལབ་ཀྱི་འདུག་ཨ། བའི་ཕ་ལུག་ཚོད་ཚོད་ཚོད་ལ་ལབ་ཀྱི་འདུག་ཨ། ཚོད་ཚོད་ཚོད་ལ། བའི་ཕ་ལུག་རག་རྒྱུ་རེད་ད། ཧ་གོ་གི་ཡོད་ན། ཨ་ནི་ཕྱོགས་གཅིག་ནི། སྐལ་བཟང་འབྱུང་གནས་ཀྱི་པར་དང་ཚེ་བརྟན་ཕུན་ཚོགས་ཀྱི་པར་བཞག་ནས་སྐལ་བཟང་འབྱུང་གནས་ཀྱི་ས་པོ་ཊར་དེ་ཚོ་གི་འོས་ཅིག་ཁོ་གི་ཨ་ཊེག་བྱས་པ་རེད། ཁོ་གི་ལབ་ན་ཁོ་གི་ས་པོ་ཊར་གི་ལབ་ན་ཨ་ཊེག་བྱས་པ་རེད། ཁོ་ཁོ་རང་ད་དོན་ལབ་མ་སོང་དེ་ཡིན་ན་ཁོ་ཚོ་ལ་བརྒྱུད་སྐུལ་བྱེད་མཁན་ག་ཚོད་འདུག་ད་ག་རང་གི་ག་རེ་སྟོན་གྱི་ཡོད་རེད་ལབ་དུས་སྒང་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཆོལ་ཁ་ཆོས་ལུགས་ལབ་ནས་དབྱེ་རིགས་འདུག་ད། ཆོལ་ཁ་ཆོས་ལུགས་གཅིག་པོ་མ་རེད་ད། Party politics, party system བཟོས་ནས་ཁོ་རང་ཚོ་དེ་འདྲའི་གི་རང་དོན་དང་སྒེར་དོན་སྒྲུབ་ཀྱི་འདུག་ད། དངོས་གནས་སྤྱི་པ་ལ་བསམ་བློ་བཏང་གི་མི་འདུག་ལབ་དེ། ཨ་ནི་ཕྱོགས་གཅིག་ནས་ང་ལ་མ་དགའ་མཁན་དེ་ཡིན་ག་བྱས། ཨ་ནི་བཞུགས་ས་རེད། ང་ལ་འཕྲོད་བསྡད་མཁན་དེ་ཚོ་གི་མའི་ནས་དེ་ཚོ་ཡོད་ར། དེ་ཚོ་གང་ག་ཨ་ནི་བགོ་བཤའ་རྒྱག་ནས་འགྲོ་རེད། ཨོ་ས། བགོ་བཤའ་རྒྱག་ནས་འགྲོ་བ་རེད། གནས་སྟངས་འདི་བྱུང་བ་རེད། འདི་ལབ་དུས་སྒང་ལ་འདི་འོས་འདི་དངོས་གནས་ཀྱི་འོས་ཡག་པོ་ཆགས་ཡོད་རེད་པས་ལབ་ན་ཆགས་ཡོད་མ་རེད། ཕྱོགས་གཅིག་ནས་མི་མང་མགོ་སྐོར་ཐེབས་པ་རེད། མི་མང་ག་རེ་བསམ་རེད། ཆུ་གི་གས་ཁ་ཚིག་ལབ་ཀྱི་འདུག་ཚེ་བརྟན་ཕུན་ཚོགས་ཡིན་གཅིག་མིན་གཅིག་བླུག་དགོས་རེད་ད་ལབ་ཀྱི་འདུག་རེད་པ། ཨ་ནི་དེ་ནས་མ་གོ་རི་སྐལ་བཟང་ཕུན་ཚོགས་ལ་ཨ་ནི་I wish you live my dream ལབ་ནི་ལབ་སོང་ལབ་ནི་ད་མི་མང་གིས་མགོ་སྐོར་ཐེབས་ཀྱི་ཡོད་རེད། མི་མང་ཨེ་འདྲ་ལབ་ཤར་བ་ང་ལངས་བསྡད་ཡོད་རེད་ད། ཡིན་ན་ཁྱེད་ཚོ་ང་མཐོང་ཡོད་མ་རེད། ཁྱེད་ཚོ་ང་འོས་དེ་ཆེ་ལྡན་ཆེ་དྲགས་ནས་ཁྱེད་ཚོ་མིག་དེ་ལོང་བ་རེད་ད། མཐོང་ཡོད་མ་རེད་བ་ང་ལ། འོང་དེ་རེད། ཁར་ངས་ཀྱི་ཚེ་བརྟན་ཕུན་ཚོགས་ལ་འོས་བླུག་ཨ་ལབ་དགོས་ཀྱི་རྒྱུ་མཚན་ག་རེ་ལབ་པ་ཡིན་ན། ད་ལྟ་བར་དུ་གཞི་རིམ་མི་མང་གི་ནང་ལོགས་ལ་དཔལ་འབྱོར་མང་པོ་འདི་འདྲ་བསྡུ་རུབ་བྱས་ཡོད་རེད། ལས་འགུལ་ཅི་ཡང་སྤེལ་ཡོད་མ་རེད། དེ་མི་དེ་ཡལ་སོང་ན། པེ་ཤ་དེ་ཡལ་འགྲོ་གི་རེད་ད་ལབ་ནས་ངས་དེ་བྱས་ནས་ཁོ་ལ་བླུག་ལབ་འོ་རེད། ད་ཁ་ཤས་ག་ལབ་འོ་རེད། ཁྱེད་རང་གི་ཚེ་བརྟན་ཕུན་ཚོགས་བླུག་ལབ་ནས་ལབ་སོང་ཨ། དེ་བྱས་ནས་མི་ཁ་ཤས་ཁྱོད་ལ་ཁྲོས་བཞག་ལབ་འོ་རེད། ངས་ཚེ་བརྟན་ཕུན་ཚོགས་བླུག་ལབ་ཡ་དེ་ཆབ་སྲིད་སྒང་ལབ་གི་འོ་རེད་ད། ཁྱོད་རང་ཚོ་གི་ནང་བཞིན་སྒེར་དོན་དང་རང་དོན་ཕྱིན་ལབ་གི་འོ་མ་རེད། མི་དེ་མཐོང་ཡ་ཡོད་ཡོད་བར་དུ་དེ་ང་ཚོ་པེ་ཤ་སྒང་ལ་དཀར་ཆོག་རེད། མི་དེ་མཐོང་ཡ་ཁོ་རང་མེད་ན་གོ་ཡ་ཚོར་ཡ་ཁོ་རང་མེད་ན་ཨ་ནི་པེ་ཤ་སྒང་ལ་ག་འདྲས་དཀར་གི་ཡིན་པས། ག་བ་དཀར་དཀར་འགྲོ་གི་ཡིན་པས། སྐད་ཆ་འདི་རེད། འདི་བྱས་ནས་ངས་ཀྱི་ཁོ་བླུག་ཨ་ལབ་འོ་རེད། མཐོང་དགོས་འོ་རེད། देखना पड़ेगा། མཐོང་དགོས་འོ་རེད་མི། མཐོང་ཡ་མེད་པ་ཆགས་སོང་ན་ཨ་ནི་གང་ཞིག་ག་བ་ལ་ཡིན་ལ་ཡིན་ལབ་ཡ་ཅོ་འོ་དེ་འདྲ་ཆགས་རུ་འོ་རེད། དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་བྱས་ནས་ངས་ཀྱི་ཁོ་བླུག་ཨ་ལབ་ནི་ལབ་རེད། ད། སྔོན་འགྲོ་ཚར་བའི་རྗེས་ལ། སྔོན་འགྲོ་ཚར་བའི་རྗེས་ལ་ད་ང་ལ་ནི་ཨོབ་ཤན་སི་མི་འདུག་ཨ་ནི་ཡོད་པ་ནང་ལོགས་ནི་གོ་ཏྲུ་སྐལ་བཟང་ཕུན་ཚོགས་བླུག་ཨ་ལབ་ནི་ངས་ཀྱི་ལབ་དགོས་དེ། གོ་ཏྲུ་སྐལ་བཟང་ཕུན་ཚོགས་you live my dream ལབ་ཡིན། བླུག་ཨ་ལབ་མེད་ད་ངས་ཀྱི། གོ་ཏྲུ་སྐལ་བཟང་ཕུན་ཚོགས་you live my dream ལབ་ངས་འདི་ལབ་ཡིན། ཨོ་སོ། ད་པི་རི་ཌིག་ཤན་ལབ་ན་པི་རི་ཌིག་ཤན་དེ་འདྲ་ཡིན་གྱི་རོ། ཞེས། ཀོང་གྲེ་ཅུ་ལེ་ཤན་ཀུན་དགའ་འཕྲིན་ལས་ལབ་ནི་པི་རི་ཌིག་ཤན་ཅིག་སྤྲད། ད་འདི་ཡིན་ནའི་དུས་དང་མཉམ་དུ་ཏག་ཏག་མི་མང་ལ་བཤད་དགོས་རེད་ལབ་ཡ་དེ་ཧམ་པ་རུ་ཅིག་བཤད་ནི་ཏག་ཏག་བསྡད་ཀྱི་ཡོད་མ་རེད། You know? ངོ་དེ་འདྲས་རེད། ད་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ཀྱི་གནས་སྟངས་དེ་དེ་འདྲས་རེད། ང་ཚོ་ད་ངན་པ་ལགས་སོ་ངན་པ་ལགས་སོ་ཁོ་རང་ཚོ་གི་ནང་ལོགས་ལ་རྟག་པར་བཞིན་ངན་པ་ཡིན་ག་རེད། ང་རང་ཚོ་གི་ནང་ལོགས་ལ་ཏག་ཏག་བསྡད་ཀྱི་མི་འདུག་ཨ་ནི་བློ་ཕམ་པ་ཅིག་ལ་ག་རེ་རེད་ལབ་པ་ཡིན་ན། འདས་པའི་གི་ལོ་བཞི་ལྔ་དེ་ནང་ལོགས་ལ་ངས་མི་མང་ལ་གོ་བ་དེ་འདྲས་ཡག་པོ་བླུགས་ཡིན། ངས་སྤྱི་ཚོགས་དེ་ནང་གཉིད་པུ་ར་དཀྲུགས་ནས་གཉིད་སད་ནས་ད་མི་མང་གང་ག་གྲུང་རི་རི་ཆགས་ཡོད་ངས་བསམ་རེད་ད། ཡིན་ནའི་ག་བ་ཡོད་རེད། ཁྱོད་ལ་བསྐུར་ན་ཉག་ལས་རོགས་ཅིག་བྱས་པ་རེད། ད་ད་རིང་ངས་ཀྱི་འདི་གང་ག་བཤད་ནས། ཁ་ཤས་ཅིག་ལབ་ཏུ་ཧོ་རེད། སྐྱེ་དམན་བྱབ་ཆེན་ཞེ་པོ་ཞིག་འདུག་དེ་མོ་རང་མོ་རང་གི་དཀའ་ངལ་དེ་ཁྱེར་ནས་ཡོང་ནས་མོ་རང་མོ་རང་གི་སྙིང་གཏམ་གང་ག་བཤད་ནས་བྱབ་བཀྱག་སོང་བསམ་གོ་རེད། ངས་བསམ་གྱི་འདུག་དེ་སྙིང་གཏམ་དེ་བཤད་ནས་ད་དུང་ཡིན་ནའི་མ་འོངས་པ་ལ་ཁྱོད་རང་ཚོ་དེ་འདྲའི་འདྲ་བོ་ཅིག་ལས་ཀ་ནོར་བ་ཅིག་མ་ལས་ན་ལབ་ནས་ག་ལབ་ན་སི། སྒེར་དོན་དང་རང་དོན་ཁ་ཤས་ཀྱིས་བྱས་ནས་མཐའ་མ་མཐའ་ཤུལ་སྤྱི་པ་ལ་ག་འདྲས་གནོད་ཀྱི་འདུག་ལབ་དེ། ཧ་གོ་སོང་ཨ། ད་རིང་ཁྱེད་རང་ཚོ་གི་སྤྱི་འཐུས་འོས་མི་ལ་མི་45སུ་དང་སུ་ལངས་པ་ཡིན་ན་ཡང་། I don't think so. ཁོང་ཚོ་ལ་དེ་ང་ཚོ་གི་སྤྱི་ཚོགས་སྒང་ལ་ཆབ་སྲིད་ང་ལ་བསམ་བློ་ཡོད་པ་ནང་བཞིན་ཁོང་ཚོ་ལ་ཡོད་རེད་ང་བསམ་གྱི་མི་འདུག་ད། ཧ་གོ་སོང་ང་བསམ་གྱི་མི་འདུག I don't think so. ད་སྲིད་སྐྱོང་སྤེན་པ་ཚེ་རིང་ལ་ཆབ་སྲིད་སྒང་ལ་ལས་རོགས་ཤུགས་ཆེན་པོ་དགོས་ཀྱི་ཡོད་རེད། ཧ་གོ་སོང་ཨ། འཛམ་བུ་གླིང་གི་ཇི་ཨོ་པོ་ལི་ཊིག་སི་གི་སྒང་ལ་ང་ཚོ་གི་བོད་པའི་གི་རྩ་དོན་ག་བ་ལ་སླེབས་ཀྱི་ཡོད་མ་རེད། དེ་འདྲའི་སྐབས་ལ་ང་ཚོ་ཏོག་ཙམ་གནས་སྐབས་རིང་ང་རེད་བ། གནས་སྐབས་རིང་ང་འཇམ་སིང་ངེ་བསྡད་ན་ཡག་པོ་ཡོད་རེད། ཇི་ཨོ་པོ་ལི་ཊིག་སི་ནང་ལོགས་ལ། ད་ང་ཚོ་ག་བ་ལ་འབད་བརྩོན་བྱེད་དགོས་འདུག་ལབ་དེ་ང་རང་ཚོ་གི་བོད་མི་རིགས་འབའ་ར་གང་དེའི་ནང་ལོགས་ལ་ཚ་ཚུན་པོ་ཡག་པོ་བརྟན་པོ་ག་བ་བསྡད་ཀྱི་ཡོད་ན་བསྡད་ཡ་དེ་གཏན་འཇགས་བཟོ་ཡ་དེ་ང་ཚོ་གལ་ཆེན་པོ་རེད་མ་གཏོགས་ང་ཚོ་རྒྱ་གར་མེད་རྒྱུ་གི་ལུང་པ་ཨ། བོད་ནང་ནས་མར་ཡོང་དུས་སྒང་ལ་རྒྱ་གར་ལ་བསྡད་ཨ་ལབ་ནས་རྒྱ་གར་ལ་ས་ཆ་སྤྲད་ཀྱི་སྤྲད་ཀྱི་ལ་རྒྱ་གར་ནས་མར་ཕྱི་རྒྱལ་ཨ་རི་ཡོ་རོབ་ཁག་ལ་དེ་བ་ལ་རྒྱུག་འགྲོ་བ་ར། ད་རྒྱུག་འགྲོ་ཚར་དུས་སྒང་ལ་ད་རིང་གི་ཉིན་མོ་ལ་ཇི་ཨོ་པོ་ལི་ཊིག་སི་གི་བརྒྱུད་ནས་ཨ་རི་ཡ་བསྡད་ཀྱི་ཡོད་དང་མེད་ཀྱི་སྒང་ལ་སྐད་ཆ་ཆགས་ཀྱི་ཡོད་རེད། ཨ་རི་ཡ་བུང་འགྲོ་ཡ་སྐད་ཆ་ཆགས་ཀྱི་ཡོད་རེད། རྒྱལ་ཁབ་གཞན་པ་དེ་ཚོ་ཡ་ག་འདྲའི་ཉེན་ཁ་བཅོམ་གྱི་མི་འདུག་བས། དེ་འདྲའི་ཆགས་དུས་སྒང་ལ་བོད་པ་ཁྱེད་རང་ཚོ་བསྡད་ཀྱི་རང་མ་རེད་ལབ་ནས། ལབ་པ་ཡིན་ན་ག་རེ་བྱེད་གས། ད་ཁྱེད་རང་ང་ཚོ་བོད་པ་དེ་བསྡད་པ་ཡིན་པ་ཡིན་ན་ཡང་། ལུང་པ་ཁོ་རང་བུང་འགྲོ་གི་ཡོད་ན་དེ་བོད་པ་དེ་ཨ་རི་ལ་སླེབས་ཡིན་ལབ་ནས་ག་རེ་བྱེད་དགོས་རེད། སྔོན་མ་ཡིན་ན་ཨ་རི་འགྲོ་ཡིན་ལབ་ན་བདེ་བ་ཅན་གྱི་ཞིང་ཁམས་འགྲོ་རྒྱུ་འདྲ་བོ་ཅིག་ཡོད་རེད། ད་དེ་རིང་ཁ་སང་ཨ་རི་ལ་འགྲོ་ནི་ཨ་རི་ལ་དཔལ་འབྱོར་མི་འདུག་ཨི་ཀོ་ནོ་མིག་ཚ་ཚ་ཤག་ལབ་ན་ཨ་རི་ཡོང་ནས་ག་རེ་བྱེད་དགོས་རེད། ས་སྟོང་པ་ཅིག་སླེབས་རྒྱུ་ད་རེད། ཨ་རི་བསྡད་ན་བསྡད་གཞིས་ཆགས་བསྡད་ན་བསྡད་ས་སྟོང་པ་སླེབས་རྒྱུ་དེ་གཅིག་པ་རེད་བ། ཡོང་འབབ་མེད་ན་ག་རེ་བྱེད་གས་ལབ་ཅོ། སྐད་ཆ་འདི་རོ། འདི་བྱས་ནས་ང་ཚོ་ཡོང་འབབ་ག་བ་འདུག་ཡོང་འབབ་ད་མ་འོངས་པ་ལ་སྲ་བརྟན་བྱེད་ཡ་ལ་ང་རང་ཚོ་གི་སྤྱི་ཚོགས་དེ་ང་རང་ཚོ་བོད་མི་རིགས་ཀྱི་སྤྱི་ཚོགས་དེ་བརྟན་པོ་བཞག་ཡ་ཆེད་དུ་ང་ཚོ་གི་སྲ་བརྟན་བྱེད་དགོས་ས་ཅིག་ཆགས་ཀྱི་ཡོད་རེད། ངས་སྔོན་མ་ནས་ལབ་དེ་ང་ཚོ་གཞིས་ཆགས་ཁག་དེ་བདག་པོ་རྒྱག་དགོས་ཀྱི་རེད་ད། རྒྱག་དགོས་ཀྱི་རེད་ད། ས་ཆ་ཕར་བཙོང་ཚུར་བཙོང་བྱས་ཏེ་ཡག་རྟགས་ཅི་ཡང་མ་རེད། སོ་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 ཡིན་པ་དེ་ཡིན་པ་རེད། མིན་པ་དེ་བོད་མི་སྒྲིག་འཛུགས་རང་ལ་གཞུང་ལ་རང་ཚུར་སློག་དགོས་ཀྱི་རེད། སློག་མ་ཟད། སྒྲིག་འཛུགས་དང་སྒྲིག་འཛུགས་ཀྱི་སྒང་ནས་སྐད་ཆ་བཤད་པ་ཡིན་ན། དེ། རྒྱ་གར་གཞུང་གིས་བོད་གཞུང་ལ་སྤྲད་པ་རེད་ལབ་ནས་ཨ་ནི་ མཐོང་འདི་གི་སྒང་ནས་ཁོ་རང་ཚོ་བསྡད་ཀྱི་རེད་མ་གཏོགས། མི་གཅིག་དང་གཅིག་གི་སྒང་སླེབས་པ་ཡིན་ན་དེ་མཐོང་དེ་བརླག་གི་རེད་ད་ལབ་ནས། ང་རང་ཚོ་སྤྱི་ཚོགས་དེ་ཕ་གི་གཞིས་ཆགས་ཁག་དེ་བརྟན་པོ་བཟོས་ནས་བཞག་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ད་ལབ་ནས། ད་ག་རང་ལ་ཕོ་ཀ་སི་བྱེད་ཀྱི་ཡོད་རེད། ད་ད་རིང་སྲིད་སྐྱོང་སྤེན་པ་ཚེ་རིང་ད་ཕྱི་རྒྱལ་ཡོ་རོབ་ཁག་ལ་ཞེ་དྲག་འགྲོ་གི་མེད་འདྲ་བོ་ཞིག་གསུངས་སོང་། ད་བེད་ཁོ་ར་རྒྱ་གར་སྡེ་བ་ལ་དོ་སྣང་བྱེད་ཀྱི་ཡིན་འདྲ་བོ་ཅིག་གསུངས་སོང་། བདེན་པ་རེད། ཡག་པོ་རེད། དེ་འདྲ་བྱེད་དགོས་ཀྱི་རེད། འདི་ག་ལ་གཞིས་ཆགས་ཁག་ནང་ལོགས་ལ་དངོས་གནས་སྲ་བརྟན་བྱེད་ཡ་ཆེད་དུ་སྤུ་གུ་ཚོ་ལ་ཡིན་ན་རེད། མི་ཨ་ཌལ་ཊི་ག་ལབ་དགོས་རེད། ཡང་པི་པལ་འདི་ཚོ་ལ་ཡིན་ན་རེད། ཨ་ནི་མི་རྒན་པ་འདི་ཚོ་ལ་ཡིན་ན་རེད། ད་དེ་ནང་ལོགས་ལ་ང་ཚོ་ཕ་གི་ལ་གནས་ཐུབ་ཡ་དང་བསྡད་ཐུབ་ཡ། ཧ་གོ་སོང་། ཚོང་ཡིན་ན་རེད། ཟ་ཡ་བཏུང་ཡ་ཡིན་ན་རེད། དེ་ཚོ་སློབ་སྦྱོང་ཡིན་ན་རེད། ག་རེ་ཡིན་ན་རེད། གནས་སྐབས་རིང་ང་སློབ་སྦྱོང་ལ་དེ་ཡིན་གཅིག་མིན་གཅིག་དེབ་ཀློག་ནས་སློབ་སྦྱོང་གཅིག་པོ་མ་རེད། སློབ་སྦྱོང་ལ་དེ་ལས་ཀ་གང་བྱུང་མང་བྱུང་གི་སློབ་སྦྱོང་ཡོད་རེད། འཕྲོད་བསྟེན་གྱི་སློབ་སྦྱོང་ཡོད་རེད། སེམས་ཁམས་འཕྲོད་བསྟེན་གྱི་སློབ་སྦྱོང་ཡོད་རེད། དེ་འདྲའི་སྒང་ལ་ང་ཚོ་གི་འབད་བརྩོན་བྱས་ནས་དེ་ཚོ་ང་ཚོ་གནས་ཐུབ་ཡ་དེ་ལྟ་དགོས་ཀྱི་རེད་མ་གཏོགས། རྟག་པར་རེ་ཞིག་འཁྲབ་བྱ་འཁྲབ་ཡ། ཨ་ནི་ཁ་ཤས་ཀྱིས་ལབ་ཀྱི་འདུག་དྲ་རྒྱ་ཅིག་ནང་ལ་ཅིག་ལབ་ཀྱི་འདུག་དབུས་གཙང་གི་མི་ཡིན་པའི་སྐད་ཆ་ཅིག་རེད་ཤག་ཕལ་ཆེར་འདི་འོལ་ཁ་ཅན་ཡིན་ན་སུ་ཡིན་ན་ཅིག་ལབ་ཀྱི་འདུག་དེ་ཁམས་པ་དེ་ཚོ་ནི་མི་ཨ་ནི་ཕར་ཡར་མར་འགྲོ་དུས་སྣེ་ལེན་བྱེད་ཡ་དགའ་ཅིག་ཡོད་རེད། དེ་སྣེ་ལེན་བྱེད་ཀྱི་འདུག་ལབ་ནས་ཕྲག་དོག་ལངས་དགོས་ཡ་ཡོད་མ་རེད། སྣེ་ལེན་བྱས་ནས་སྣེ་ལེན་བྱེད་མཁན་ཁོ་རང་ཚོ་ཞབས་འདྲེན་རེད། ལུང་པ་ཡོད་མ་རེད། མི་གཅིག་ལ་ཞེ་པོ་ཅིག་རྭ་ཅོ་སྐྱེས་པ་ནང་བཞིན་བྱས་ནས་སྣེ་ལེན་ཡར་བྱེད་མར་བྱེད། དངོས་གནས་བྱས་ན་སྔོན་མ་སྔོན་མ་སྣེ་ལེན་བྱེད་ས་དེ་ང་ཚོ་དངོས་གནས་བླ་མ་དང་རིན་པོ་ཆེ་དང་དངོས་གནས་ད་སྤྱི་པ་སྒང་ལ་ཞེ་པོ་བྱེད་མཁན་དེ་ཚོ་ཡིན་པ་ཡིན་ན་ང་ཚོ་བྱེད་ག་བྱེད་ཀྱི་རེད། བྱེད་ན་ཡང་ལེན་པོ་ཡི་ཡོད་རེད། ཧ་ལམ་མི་མང་ཚང་མ་གི་མོས་མཐུན་ཡོད་རེད་བ། དེ་རིང་ཁ་སང་སྣེ་ལེན་བྱེད་ཡ་དེ་ག་རེ་ལབ་ན། ཕར་ཕྱོགས་ཕྱོགས་ལ་ཕྲག་དོག་ལངས་ཡ། ཁ་གཏད་བཅག་ཡ། དེ་ཚོ་གང་ག་ཞེ་སྡང་གཏི་མུག་རེད་བ། ཐབས་སྐྱོ་པོ་ཞེ་པོ་རེད་བ། དེ་འདྲས་ཀྱི་སྒང་ནས་ཨ་ནི་སྣེ་ལེན་བྱེད་ཡོང་དུས་སྒང་དེ་འདྲས་སྣེ་ལེན་བྱེད་ཡ་ལ་ད་མ་བྱེད་པ་ཡག་ལས་བྱ། ཕྱོགས་གཅིག་སྣེ་ལེན་བྱས་ནས་ཞེ་པོ་དགའ་བསུ་བྱས་པའི་སྐད་ཆ། ཕྱོགས་གཅིག་ནས་གཞན་པ་ཚོ་ལ་ཕྲག་དོག་ལངས། གཞན་པ་ཚོ་མ་དགའ་ས་ཅིག་བཟོ་གི་ཡོད་རེད། དོགས་ཡོང་རེད། གཅིག་པ་གཅིག་རྐྱང་ད་རིང་གི་འོས་བསྡུ་གི་སྐབས་ལ། ད་གལ་སྲིད། ད་ད་རིང་སང་ཉིན་ནང་ལོགས་ལ་འོས་ཀྱི་སྒང་ལ་ཐོན་གྱི་ཡོད་ས་རེད་ཨང་ཀི། ཨ་ནི་སུ་དེ་སུ་ཐོབ་པ་ཡིན་ན་རེད། ད་མ་ཐོབ་མཁན་ཅིག་ཡོད་ར། ཀུན་དགའ་འཕྲིན་ལས་ད་ཕར་ཟུར་ལ་བཞག་ཤིག་ད་ལས་བྱ། ད་གཡུག་བཞག་ཤིག་ལས་བྱ། ད་ཚེ་བརྟན་ཕུན་ཚོགས། སྒོ་དྲུག་སྐལ་བཟང་ཕུན་ཚོགས། སྐལ་བཟང་འབྱུང་གནས། ཁྱེད་རང་ཚོ་གསུམ་ནང་ལོགས་ནས་སུ་འོས་ནང་ད་ག་ས་སྤྱི་འཐུས་ནང་སླེབས་མ་རེད་བ། ད་ཁྱེད་རང་ཕྱོགས་གཅིག་ནས་བལྟས་པ་ཡིན་ན། སྤྱི་ཚོགས་ནང་ལོགས་ལ་དྲང་པོ་ཁྱེད་རང་བྱས་མ་སོང་མདོག་མདོག་ཡང་མཐོང་གི་རེད། རེད་བ། ཕྱོགས་གཅིག་ནས། ཕྱོགས་གཅིག་ནས་ཁྱེད་རང་ཚོ་གི་དེ་བསྟན་འཛིན་ཤེས་རབ་དང་བསོད་ནམས་རྡོ་རྗེ་ཧོབ་ཕློར་གཉིས་ཀྱི་བར་ལ་གཅིག་གིས་སྒོ་དྲུག་སྐལ་བཟང་ཕུན་ཚོགས་ལབ། གཅིག་གིས་སྐལ་བཟང་འབྱུང་གནས་ལབ་ནས་ཕར་འཐེན་ཚུར་འཐེན་ཞེ་པོ་བྱེད་ག་བྱས་པ་རེད་ནི། ཁྱོད་རང་གཉིས་ཀྱི་ཁ་ནས་ཁ་ཐིག་བསགས་ནས་ཁ་དམག་བརྒྱབ་ནས་ཨ་ནི་སྤྱི་ཚོགས་ནང་ལ་རྨ་ཁ་བཟོ་བ་མ་ཟད། མི་དོ་བདག་གཉིས་སྒོ་དྲུག་སྐལ་བཟང་ཕུན་ཚོགས་དང་སྐལ་བཟང་འབྱུང་གནས་ཁོ་རང་ཚོ་གཉིས་ཕར་ཚུར་མ་མཐུན་ཡ། ཁོ་རང་ཚོ་གཉིས་ཀྱིས་ཁྱེད་རང་ཚོ་གཉིས་ལ་མ་དགའ་ཡ་ཅིག་ཁྱོད་རང་ཚོ་གིས་བཟོས་ཡོད་རེད་ད། དེ་གང་ག་སྡིག་པ་རེད། ཁྱོད་རང་ཚོ་བསྡད་པའི་རིང་ལ་མཐོང་ཡོད་མ་རེད་ཀི། ང་ཚོ་གི་སྒྲིག་འཛུགས་དེ་བརྟན་པོ་བཟོ་ཐུབ་མི་འདུག་སྒྲིག་འཛུགས་དེ་ལྷུག་ལྷུག་ཆགས་བཞག་ཁྱོད་རང་ཚོ་གི་བཤད་བསྡད་དེ་ཚེ་བརྟན་ཕུན་ཚོགས་ཞེ་པོ་ཡིན་དགའ་ཆེན་ཡིན་ལབ་ཡ་དེ་དངོས་གནས། གཞི་རིམ་མི་མང་ལ་ནི་ལབ་ནི་མི་གི་ཨམ་ཅོག་སྲུང་རེད་མ་གཏོགས། དངོས་གནས་བྱས་ན་སྒྲིག་འཛུགས་བརྟན་པོ། སྒྲིག་འཛུགས་དེ་བརྟན་པོ་ཡག་པོ་བཟོ་ཡ་དེ་ཚོ་ལ། གཞི་རིམ་མི་མང་ལངས་རྒྱུ་རེད། མཐའ་མ་མཐའ་གཞུག་ལ་གཞི་རིམ་མི་མང་ལ་ནི་ལངས་ནས་ཁོ་རང་ཚོ་གི་ཚོགས་པ་ནང་ལོགས་ནས་ཚོགས་པ་གི་ཚོགས་མི་གང་ག་ཡར་ལངས་པ་རེད་མ་གཏོགས། དངོས་གནས་ཀྱི་སྒྲིག་འཛུགས་དེ་བརྟན་པོ་བཟོ་ཐུབ་ཡོད་རེད་པས། ཐུབ་ཡོད་མ་རེད། ད་རེས་སྨོན་ལམ་མཐར་ཕྱིན་གྲོས་ཚོགས་ནང་ལོགས་ལ་སྤྱི་འཐུས་ཀྱི་མིང་ལ་ལངས་ཐུབ་ཀྱི་མི་འདུག་ལབ་ན། དེ་དངོས་གནས་པཱ་ལགས་ཕུར་པ་དཔོན་དང་པཱ་ལགས་ཕུར་པ་དཔོན་ལ་རྒྱབ་སྐྱོར་བྱེད་མཁན་གྱི་པཱ་ལགས་རྒན་པ་དེ་ཚོ་ལ་ཐུགས་རྗེ་ཆེ་ལབ་ཡ་རེད་ད། ཧ་གོ་སོང་ཨ། དངོས་གནས་ལས་ཀ་ཁོ་ཚོར་ལས་ཡོད་རེད། ཕྱོགས་གཅིག་ནས་སྦལ་སྡོང་དང་དེ་ཛ་ར་བ་ར་དེ་ཚོ་ལ་ད་འདོད་ཡིན་ན་ངེད་ཀྱིས་བཤད་བསྡད་ཀྱི་འདུག་ཁྲིམས་ཐོག་ལ་གཏུགས་ཡོད་ལབ་ནས། ད་འདོད་ཡིན་ན་ངས་གཅིག་འགྲོ་བསྡད་ཀྱི་འདུག་ལབ་ནས། You guys have to thank me. ཁྱོད་རང་ཚོ་གཞི་རིམ་མི་མང་དང་མི་མང་གི་དཔལ་འབྱོར་རྐྱང་རྐྱང་བསྡུས་ནས་བསྡད་ཡིན་པ། ག་ཡེ་ཀུ་ཅི་བྱས་མེད་ཨོ། ཞབས་འདྲེན་ཁྱོད་རང་ཚོ་རེད། ད་འདོད་འདི་སྒང་ལ་འོས་ལ་ཐོབ་སོང་ལ་འདི་སྒང་ལ་ཌབ་བལ་ཞབས་འདྲེན་རེད། ཧ་གོ་སོང་ན། ཧ་གོ་ཡོད། ཁྱོད་རང་ཚོ་ག་ཡེ་ཀུ་ཅི་བྱས་ཡོད་མ་རེད། ཁྱོད་རང་ཚོ་དཀོར་ཟས་རེད་ད། ཧ་གོ་ཡོད་ན། ད་འདོད། མི་ཕར་འཐེན་ཚུར་འཐེན་གྱི་སྒང་ལ་ད་འདོད་མི་ལ་ཕར་སྐྱོན་འཛུགས་འདྲ་བོ་ཅིག་བྱས། སྐྱོན་འཛུགས་བྱེད་ཡ་ག་རེ་ལྷག་ཡོད། ཨ་ལས་དང་པོ། སྐྱོན་འཛུགས་དེ་བྱེད་དགོས་ཡ་རེད་འདུག་ད་མི་འདུག་ཡ་ལྟ་དགོས་ཀྱི་རོ། སྒྲིག་འཛུགས་སྐོར་བརྟན་པོ་ཆགས་ཡོད་མ་རེད། ཨ་ནི་མི་ལ་བད་དགོས་ར་འོས་འདི་ལ་བླུག་དགོས་རེད། འདི་ལ་བླུག་མི་དགོས་ཡ་གི་རྒྱུ་མཚན་ལབ་ཡ་འདྲ་བོ་དེ་འདྲ་ད་ག་རེ་ཡིན་པའི་སྐད་ཆ་རེད། ཨ་ནི་ཁྱོད་ལ་གོ་ནས་གཡག་ལབ་ཡ་འདྲ་བོ་ཕ་གིར་ནས་ཨ་ནི་དོན་གྲུབ་ལྷ་དར་གྱིས་སོ་རྒྱག་ཡ་འགོ་བཙུགས་སོང་། དོན་གྲུབ་ལྷ་དར་སོ་རྒྱག་ཡ་ག་རེ་ལྷག་ཡོད་རེད། ཁྱོད་རང་འདྲ་བོ་ཅིག་ཡིན་པ་ཡིན་ན་འོས་བླུག་ག་འགྲོ་དུས་སྒང་ལ་སོ་སོ་གི་མིང་ངས་བླུགས་བཞག་འདུག་བ། བར་ཁ་རི་ཁ་ཐུག་ལངས་ན། ང་ལངས་ཀྱི་ཡིན་ལབ་ནས་ཨ་ནི་མི་ལ་རིན་ཐང་འདུག་ལབ་ཡ་ཡོང་གི་ར། ལངས་སོང་ད། འོས་སྤྲད་མཁན་རག་མ་སོང་ད། ཡིན་ནའི་ལངས་ཡ་ལངས་སོང་ད་ལབ་ཡ་ཅིག་ཡོང་གི་ར། ལངས་ཡ་ཕོད་ཀྱི་ཡོད་མ་རེད། འོས་བླུག་ག་འགྲོ་དུས་སྒང་ལ་སོ་སོ་མིང་བླུགས་ནས་སླེབས་ཀྱི་ཡོད་རེད། ཞབས་འདྲེན་ལབ་ན་འོ་དེ་རོ། ཨ་ཁུ་སེ། ཁྱེད་རང་ཚོ་འདྲ་བོ་དེ་ཚོ། མི་འདུག་ཨ། དེ་ཨ་རི་ནང་ལོགས་ལ། ལྷོ་བྱང་ཨ་རི་ནང་ལོགས་ལ་མི་ཁ་ཤས་སོ་སོ་སོ་མིང་བྲིས་འདུག་ཨ། ཞབས་འདྲེན་རེད་བ། It's a shame. སོ་སོ་ལ་ངོ་གདོང་ཡོད་དང་ངོ་གདོང་ཡོད་པ་ནང་བཞིན་གྱི་མི་ལ་རིན་ཐང་ཡོད་པ་ནང་བཞིན་གྱི་ལངས་ཀྱི་ཡིན་ན་ལངས་ཀྱི་ཡིན་ལབ་ནས་མ་ལྷང་ལྷང་ཁོ་རང་ལངས་ནས་ཨ་ནི་འོས་མ་རག་ན་མ་རག་པ་རེད། ཡིན་ནའི་ཁྱོད་རང་ལངས་ཡིན་པ་ལབ་ཀྱི་འགུ་ར། འོས་ཁོ་རང་ལངས་ཡོད་མ་རེད། ཨ་ནི་ཁ་སང་ཁ་སང་ལ་སོ་སོ་མིང་བྲིས་སེམས་ཁམས་འཕྲོད་བསྟེན་རེད་ད་ཁྱེད་རང་ཚོས་ཧ་གོ་སོང་ང་ཚོ་སྤྱི་ཚོགས་སེམས་ཁམས་འཕྲོད་བསྟེན་གྱི་ཧ་ལས་པ་གནོད་སྐྱེལ་ཡོད། འདས་པའི་རིང་ལ་སེམས་ཁམས་འཕྲོད་བསྟེན་འདི་ག་འཕྲོ་བརླག་འགྲོ་ཡོད་རེད། འདི་ག་གི་སྤྱི་ཚོགས་ལ་ཨ་མ་ནང་བཞིན་བྱས་ནས་ངས་བདག་པོ་རྒྱག་ནས་སྐད་ཆ་ཆ་ཚང་ལ་བཤད་དགོས་ས་ལ་བཤད། གཙང་མ་བཟོ་དགོས་ས་ལ་བཟོས། ཕོག་གི་འདུག་ནའི་ད་ལྟ་གནས་སྐབས་རིང་ང་ཕོག་པ་རེད་མ་གཏོགས་མ་འོངས་ཕུགས་རྒྱང་རིང་པོ་ལ་ཁྱེད་རང་ལ་ཕན་གྱི་རེད། རི་ཡ་ལའི་ཟེ་ཤན་ཅིག་ཡོང་གི་རེད། མེ་ལོང་ཅིག་མཐོང་གི་རེད་ལབ་ནས་ངས་བཤད་བཞག་རྒྱུ་གི་རྩུབ་པོ་འདི་སྒང་ལ་ཁྱེད་རང་ཚོ་གི་དགྲ་བསགས་པ་རེད། ད་ད་ག་རང་གི་གོ་སྐབས་ཅིག་ཟིན་ནས་སྐལ་བཟང་འབྱུང་གནས་དེ་ཨ་ནི་སེམས་ཁམས་འཕྲོད་བསྟེན་སྒང་ལ་བཤད་ཀྱི་ཡིན་ལ་ག་རེ་ཧང་སང་ཡ་རེད། ཁྱེད་རང་སེམས་ཁམས་འཕྲོད་བསྟེན་སྒང་ལ་གཞི་ནས་བཤད་ཀྱི་ཡིན་ལབ་འོར་ང་འདས་པའི་རིང་ང་ལ་པུ་ར་བཤད་ཚར་རེད། ད་ལྟའི་ནས་འོས་ཀྱི་སྒང་ལ་ཁྱོད་རང་ཚོ་ཕར་འཐེན་ཚུར་འཐེན་བྱས་ནས་རྒྱབ་ཏུ་དཔུང་ལངས་སླེབས་ཀྱི་ཡོད་རེད། ཁྱོད་ཚོ་ལ་ལམ་འགྲོ་ཡོང་གི་མ་རེད། བས་ཁྱོད་ཚོ་རྐུབ་བཀྱག་སྒང་ལ་བསྡད་པ་ཡིན་ནའི་ལམ་འགྲོ་ཡོང་གི་མ་རེད། སྐད་ཆ་ད་ག་རང་རེད། ཧ་གོ་སོང་། ཡིན་པ་དེ་ཡིན་པ་སྒང་ལ་འགྲོ་དགོས་ཀྱི་རེད་ལབ་ཡ་དེ། ད་ད་རིང་མི་རྫོགས་འདུག་ཨ་རི་ལ་ཆུ་གི་ལངས་ཀྱི་རེད་ལབ་ནས་ཨ་ནི་མི་རྫོགས་པ་རེད་ལབ་འདུག Of course མི་རྫོགས་པ་རེད། དེ་སྐད་སྒོ་དྲུག་སྐལ་བཟང་ཕུན་ཚོགས་ནི་མི་རྙིང་པ་རེད། ད་དུང་ཁྱོད་ལ་གོ་ནི་ཉག་ལ་ཡ་དེ་ནུས་པ་ག་རེ་བསྟན་འཛིན་ག་རེ་འཇིག་ལ་ཡ་དེ་དེ་ད་ད་འདོད་ལོ་འབྲིང་ཡོང་རེད་ཤག་ངས་ལ་ཡ་དེ་ག་རེ་ལབ་ལབ་ན་ཁྱོད་རང་ཚོ་ལོ་རྒན་པ་རེད་འཇོན་གི་མ་རེད་ལབ་གོ་མ་རེད་ད། ང་ཚོ་ག་རེ་ལབ་གོ་ལབ་ན་ང་ཚོ་པཱས་བཏང་དགོས་ཀྱི་ཡོད་རེད་བ། ཟམ་པ་བཙུགས་དགོས་ཀྱི་ཡོད་རེད་བ། ཟམ་པ་བཙུགས་དུས་སྒང་ལ་ང་ཚོ་རི་ལེ་ཊེ་བལ་བཟོ་དགོས་ཀྱི་ཡོད་རེད། You understand what I'm saying? When I say relatable, it's like, you know, ཧ་གོ་གོ་ཡ་ཅིག་ཡོད་བ། ཞེ་དྲག་ཞེ་དྲག་མི་ཡི་གེ་དེ་རྒན་རྒན་དེ་རྒན་དྲགས། མཐོ་དེ་མཐོ་དྲགས། མི་གེ་དམའ་བ་དེ་དམའ་དེ་དམའ་དྲགས་ན་རྒྱབ་ཆགས་ཀྱི་ཡོད་རེད། དེ་རྒྱབ་དེ་ང་ཚོ་ཕིལ་ཨབ་བྱེད་དགོས་ཀྱི་འདུག་ལབ་ཀྱི་ཡོད་རེད། ཁྱོད་རང་ཚོ་ཁྱོད་རང་ལ་གོ་ན་གཉའ་ལ་ངན་འགྲོ་བྱས་ནས་ད་ལྟའི་མི་རྒན་པ་ཚོ་དེ་ཡོང་གི་འདུག་ཨ། ཡ་མཚན་རེད། བསམ་བློ་འཁོར་གི་ཡོད་མ་རེད། ང་རང་ཚོ་གཞོན་སྐྱེས་དེ་ཚོ་ཨ་ནི་ཕྱོགས་གཅིག་ནས་བརྗེ་པོ་རྒྱག་གི་འདུག་ང་ཚོ་གི་སྤྱི་ཚོགས་བརྗེ་པོ་རྒྱག་གི་འདུག་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་གཞོན་སྐྱེས་སླེབས་ཀྱི་འདུག་ལབ་འོར་གཞོན་སྐྱེས་ག་རེ་སླེབས་ཀྱི་རེད། ཁྱེད་རང་ཚོ་གི་ལམ་ཁ་བཀག་གི་འདུག་ཨ། ཁྱེད་རང་ཚོ་གི་ལམ་ཁ་བཀག་ཚར་བའི་རྗེས་ལ་གཞོན་སྐྱེས་སླེབས་ཡ་གི་ལམ་ཁ་དེ་ཁྱེད་རང་ཚོ་སོ་སོ་གི་མེད་པ་བཟོས་རོགས། ག་ལབ་ན་དགའ་མི་དགའ་ཐོག་སོ་སོ་གི་རང་དོན་སྒེར་དོན་ལ་མཐུན་གྱི་མེད་ཡིན་ཙང་། དེ་ཡག་པོ་མ་རེད་བ། ཧ་ལས་པའི་ཐབས་སྐྱོ་བོ་རེད་ད། ཧ་ལས་པའི་ཐབས་སྐྱོ་བོ་རེད་ད། དེ་རིང་ཁ་སང་ལོ་40 50་ལ་ཧར་ཊི་ཨ་ཊེག་རག་ནས་ཤི་གི་འདུག་ལབ་འོར་ཁ་ཤས་རེད་བ། ཁ་ཤས་ད་དེ་རིང་ཁ་སང་འཕྲོད་བསྟེན་ད་ཁ་སང་འཕྲུལ་ཆས་ཀྱི་རིགས་ད་ཨ་ནི་ཟ་ཡ་བཏུང་ཡ་ནང་ལོགས་ལ་མིག་སི་མང་པོ་ཆགས་ཡོང་གི་འདུག་སྨན་མང་པོ་རྒྱག་ཡོང་གི་འདུག་ལབ་ནི་མི་དེ་ཚོ་ཚེ་ཞེ་དྲག་བསྡད་ཀྱི་ཡོད་མ་རེད། ད་མི་ང་ཚོ་གི་མི་རྒན་པ་དེ་ཚོ་ཡིན་པ་ཡིན་ན་དངོས་གནས་ཁོ་རང་ཚོ་དངོས་གནས་བསོད་ནམས་ཆེན་པོ་མི་རྒྱུ་རང་རེད་འདུག་བ། ད་ཁོ་ཚོ་ཡིན་པ་ཡིན་ན་ལོ་80 90་དེ་བསྡད་ཀྱི་འདུག་བ། ང་རང་ཚོ་སྤུ་གུ་ནང་ལོགས་ལ་མང་ཆེ་ལོ་40 50་ལ་གྲོངས་འགྲོ་མཁན་དེ་འདྲ་འདུག་བ། སྙིང་རྗེ་རེད་བ། ད་དེ་འདྲས་ཀྱི་བརྒྱུད་ནས་སྐྱེས་སོང་ཚར་སོང་ཨ་ནི་ཤི་སོང་ལབ་ན་ཉོ་ལ་ལས་བྱ། སྐྱེས་སོང་སྐྱེས་པ་ནང་བཞིན་གྱི་བེད་སྤྱོད་སྤྱི་ཚོགས་ནང་ལ་ཡག་པོ་འགྲོ་རེད་ད་ལབ་ན། ཡག་པོ་ཡིན་ནའི་སྡུག་ཅག་ཡིན་ནའི་བེད་སྤྱོད་ཅིག་བྱུང་མ་རེད་བ། ད་རིང་ཁོ་སྡུག་ཅག་ལབ་སོང་དེ་སང་ཉིན་ཕན་སྲིད་པ་རེད། མི་ཁོ་ནང་ཐར་གྱི་མ་རེད་དེ། མཐའ་མ་མཐའ་ཤུལ་ལ་ང་ཚོ་གི་སྡུག་ཅག་ཟེར་མཁན་དེ་ལ་ང་ཚོ་གི་རྐང་བཙུགས་ནས་བཟོ་དགོས་རེད། ཡག་པོ་ཟེར་མཁན་དེ་རང་དབང་མེད་པའི་གི་ལིག་རེད་ག་ཧ་གོ་སོང་། ག་ལབ་ན། སྡུག་ཅག་ལས་དེ་ང་སྡུག་ཅག་བྱེད་ཀྱི་ཡིན་ལབ་ནས་སྡུག་ཅག་བྱེད་དགོས་རེད། ཡག་པོ་ལས་དེ་ང་ཡག་པོ་བྱེད་ཀྱི་ཡིན་ལབ་ནས་ཆགས་ཀྱི་མ་རེད་ད། དེ་ཡག་པོ་ཡིན་པ་དེ་ཡིན་ག་རེད། ཁོ་གི་རང་དབང་མེད་པ་དོན་ཡོང་གི་རེད། ཧ་གོ་སོང་། ད་དེ་མི་སྡུག་ག་ཅིག་ཡིན་པ་ཡིན་ན། ཨ་ནི། ཁོ་སྡུག་ཅག་བྱེད་ཡ་གི་བསམ་བློ་ཁོ་རང་ཡོད་ཡིན་ཙང་སྡུག་ཅག་བྱེད་དགོས་རེད་བ། ད་མི་ཡག་པོ་ཅིག་ཡིན་པ་ཡིན་ན་ང་ཡག་པོ་བྱེད་ཀྱི་ཡིན་ལབ་ནས་གྲབས་ཆག་དཔེ་ལས་བཤད་ནས་ཡིན་མདོག་ཁ་པོ་དེ་དགོས་ཀྱི་མ་རེད། ཁོ་ཡིན་པ་དེ་ཡིན་པ་རེད། ལས་ཀ་ག་འདྲས་ཅིག་ལས་པ་ཡིན་ནའི་ཁོ་ལས་ཀ་ཡག་ག་ཅིག་ལ་རང་ལག་པ་ཐུག་འགྲོ་གི་རེད། འོ་དེ་ཡིན་ཙང་ང་ཚོ་དེ་འདྲས་ཅིག་ལ་ང་ཚོ་གི་འབད་བརྩོན་བྱས་ནས་ང་ཚོ་གི་དེ་འདྲས་ཅིག་སྒང་འགྲོ་དགོས་ཀྱི་འདུག་ལབ་དུས་སྒང་ལ་ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཆག་རྡུང་ཡག་རྡུང་ཐོན་གྱི་འདུག་བ། ད་ང་ཚོ་སྤྱི་ཚོགས་ལ་ཆབ་སྲིད། དངོས་གནས་ཀྱི་ཆབ་སྲིད་རེད་ལབ་ན་ཆབ་སྲིད་མ་རེད། ངས་སྔོན་མ་ནས་ལབ་ཡིན་པ། ང་ཚོ་གི་སྤྱི་ཚོགས་ཀྱི་ཆབ་སྲིད་དེ་ག་འདྲས་འདྲ་བོ་རེད་ལབ་པ་ཡིན་ན་སྔོན་མ་39་བླངས་པ་རེད། འདི་གི་སྔོན་ལ་ག་རེ་ཟ། བློ་བཟང་སེང་གེ་གིས་ཨ་ནི་ག་རེ་ཟ་ཕ་གི་ག་རེ་ཟ་ཝ་ཤིང་ཊོན་ལ་ཁང་པ་ནང་ལོགས་ལ་རྒྱ་མིའི་རྩ་ནས་པེ་ཤག་ལེན། ད་ཁོ་གི་མལ་ཊི་མི་ལི་ཡན་ཌོ་ལར་གྱི་ཁང་པ་ཉོས་བཞག་ལས་རོ། ད་ང་ཚོ་གི་ཆབ་སྲིད་འོ་འདྲ་ཆགས་བསྡད་པ་རེད། ང་ཚོ་ཆབ་སྲིད་དེ་དཔེ་རྐྱང་རྐྱང་རེད་ཚར་ད། ང་ཚོ་གི་ཆབ་སྲིད་དེ་འདྲ་ཡོད་མ་རེད་ད་ཀྱ། བོད་པ་ཚོ་ཚ་རུག་རུག་འདུག་ག་པར་འགྲོ་ནས་བོད་པ་ཚོ་རྡོག་རྩ་གཅིག་སྒྲིལ་ལ་འདུག་ཟ་ཆོག་ཆོག་བཏུང་ཆོག་ཆོག་ཁོ་རང་ཚོ་གི་མི་དེ་ཚོ་བོད་པ་ནང་ལོགས་ལ་སྤྲང་པོ་མི་འདུག་ལབ་ཡ་ཅིག་བོད་པ་ནང་ལོགས་ལ་ཞལ་འདེབས་སློང་མཁན་མི་འདུག་ལབ་ཡ་ཅིག་དྲ་རྒྱ་ནང་ལོགས་ལ་སྐད་ཆ་བཤད་མཁན་དེ་ཚོ་གང་ག་དངོས་གནས་རིག་གཞུང་དང་ཨ་ནི་ག་ལབ་དགོས་རེད། སློབ་སྦྱོང་དང་སེམས་ཁམས་འཕྲོད་བསྟེན་ཡར་རྒྱས་བཏང་ཡ་དང་། ཨ་ནི་སྤྱི་ཚོགས་ནང་ལོགས་ལ་དངོས་གནས་ལས་ཀ་ག་འདྲ་དང་ག་འདྲ་གི་སྒང་ནས་དཔལ་འབྱོར་སོ་སོ་གི་ག་ལབ་དགོས་རེད། ཟ་ཡ་དང་བཏུང་ཡ་གི་སྒང་ལ་ལས་ཀ་ལས་ཤེས་ཡ་གི་སྒང་ལ་ཚགས་ཚུད་པོ་སྒང་ལ་བཤད་ཀྱི་འདུག་ལབ་ཡ་དེ་འདྲ་དཀོན་པོ་རེད། ཡོད་གི་རེད་མ་རེད། དཀོན་པོ་རེད། ཕར་བཞག་ད་ཡོད་གི་རེད་མི་འདུག་དངོས་གནས་བྱས་ན་ང་ཚོ་ཨེ་འདྲ་བཟོ་དགོས་ཀྱི་ཡོད་རེད། སྤྱི་ཚོགས་དྲ་རྒྱ་ནང་བཤད་མཁན་ཡིན་ན་རེད། ད་གང་ག་ལོ་ཆབ་སྲིད་ལ་དེ་ཆབ་སྲིད་ཀྱི་རྣམ་པ་ཡིན་པས། ཨ་ནི་ཁོ་གི་ཊིམ་དང་ཁོ་གི་ཊིམ། ཨ་ནི་ཞི་ངན་པ་ལ་སོགས་དང་གཞི་རིམ་མི་མང་ལ་ནི་ཧ་ལམ་མ་སོང་ན་འདྲ་ཡིན་རྒྱུ་ན་ཤི། ཨ་ནི་རྒྱ་མི་ག་པར་བཞག་ག་ལས་ཅོ། ས་ཆ་མི་འདུག་ཨ་ཁྱེད་ཚོ་ལ། རྒྱ་མི་ལ་ལ་ཡ་གོ་ལ་མེད། ད་རྒྱ་མི་ལ་དེ་ག་ལ་མི་ག་བ་ནི། ཝ། ཝ་ལས་ཅོ། ཐ་མ་ད་ཅི་ལ་མེད། སོ་སོ་ཆབ་རྒྱག་དེ་ཡོད་རེད་ཡ། སྐད་ནི། ཟ་བཏུང་རྒྱགས་པ་རི་རི་ཆ་རྒྱ་མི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 ་དགྲ་རྒྱ་མི་གཅིག་རྒྱ་མི་གཉིས་རྒྱ་མི་གསུམ་ལ་ནི་ཨ་ནི་དག་ལ་ཤི་རེ་ལས་ཅོ། རྒྱ་མི་གཅིག་པོ་ལ་སོ་མ་གཏོགས་ད་བོད་པ་ལ་ཕན་ཐོགས་ཐོགས་མ་སོང་བ་ལས་ཅོ། ད་འདི་ངས་ཁྱེད་རང་ཚོ་སུ་ལ་ཡིན་ལབ་ན། རྒྱ་མི་གཞུང་ཚབ་ལ་འགྲོ་བ་ནི་ཞེ་པོ་སྐད་འབོད་རྒྱག་ཡིན་ལབ་ཀྱི་འདུག་དེ་ཚོ་ལ་ལབ་ཀྱི་ཡོད་ད། ཕ་གི་མི་གི་རིན་ཐང་མར་བཅད་པ་ལས་མི་འདས་སོ་སོ་རིན་ཐང་ཡར་སྤར་ལབ་དགོས་ངས་ཧ་གོ་སོང་། ངས་ལབ་ས་སྔོན་མ་ང་Tibet India Foundation ནང་ལ་ལས་ཀ་བྱེད་དུས་སྒང་ལ་ངེད་ཀྱི་ཇོ་ལགས་དེ་ག་ང་ལབ་ཀྱི་རེད། མགོན་པོ་ཨེན་ཊར་ཊེན་མེན་ཊི་གི་ཀེ་སི་སྐབས་ལ། ད་ཁྱོད་ཀྱིས་གཡུག་ཤོག་མགོན་པོ་ཨེན་ཊར་ཊེན་མེན་ཊི་ཀེ་སི་དེ་གཡུག་ཤོག་ལབ་ཀྱི་རེད། ཆོ་ཡོད་མ་རེད་ལབ་ཀྱི་རེད། ག་ཅི་ལབ་ན། ངས་ཁྱོད་རང་ལབ་དགོས་ཡ་ལབ་ཀྱི་རེད། You have a lot of potential. So instead of like you know མགོན་པོ་ཨེན་ཊར་ཊེན་མེན་ཊི་གི་སྐད་ཆ་དེ་བཤད་ནས་སོ་སོ་སོ་ད་སྤྱི་ཚོགས་ནང་ལོགས་ལ་ཡ་བྱེད་མཁན་མ་རེད་དེ་ག་ལ་ཨེ་ནས་ཨེ་བྱེད་ནས་བཤད་བསྡད་པ་ལས་དེ་ལས་ཁྱོད་རང་སོ་སོ་རིན་ཐང་ཡར་སྤར་ད་དེ་མཐོང་ཆེ་གི་རེད་ལབ་ནས། ད་ཁོ་གི་ལབ་རྒྱུ་དེ་ངས་སྤྱི་ཚོགས་ནང་ལོགས་ལ་རིན་ཐང་སྤར་ཐུབ་ན་རེད་མ་ཐུབ་ན་རེད། ང་རང་གི་མི་ཚེ་ལ་དངོས་གནས་རིན་ཐང་སྤར་ཐུབ་སོང་དངོས་གནས། རེད་བ། ད་དེ་མགོན་པོ་ཨེན་ཊར་ཊེན་མེན་ཊི་དེ་ཟླ་ཉིན་ཁ་སང་དེ་བ་ཤི་རེད་ལབ་ཀྱི་འདུག་ད་ཤི་ཚར་དུས་སྒང་ལ་ད་མི་ཁོ་འདྲ་བོ་ཅིག་ཡིན་པ་ཡིན་ན་ངེད་ཀྱི་སི་ཌི་ཁང་པ་ཏག་ཏག་གང་བཙོང་ནས་པེ་ཤ་དེ་ཁོས་ཟས་འགྲོ་རེད། ད་དངོས་གནས་ཁོ་རང་གི་ག་ལབ་དགོས་རེད། བུ་ལོན་འདྲ་བོ་ཅིག་ཡིན་པ་ཡིན་ན་ང་ཡ་རྩ་ནས་ལེན་ཡོད་རེད། སྐྱེ་བ་ག་བ་དང་ག་བ་འགྲོ་ཟེར་ན་ཐར་ས་ཡོད་མ་རེད། ཨ་ཁུ་ས། ད་ངས་འདི་ཡི་སྔོན་ལ་ངས་ཀྱི་ཁོ་ལ་སྤྲད་དགོས་ཡ་ཅིག་ཡོད་པ་ཡིན་ན་ངས་ཀྱི་ཁོ་ལ་བུ་ལོན་འཇལ་བ་རེད། དེ་མེད་ན། ཁོ་གི་ལས་རྒྱུ་འབྲས་ཉོས་པ་རེད་ད། ད་ཁོ་སྐྱེ་བ་ག་བ་དང་ག་བ་འགྲོ་ན་ཁྱེད་རང་ཚོ་མགོན་པོ་ཨེན་ཊར་ཊེན་མེན་ཊི་གི་སྤུ་གུ་དེ་ཚོ་མི་འདས། ག་བ་དང་ག་བ་འགྲོ་ཟེར་ནས་མི་འདས། མགོན་པོ་ཨེན་ཊར་ཊེན་མེན་ཊི་གི་ང་ལ་སྤྲད་དགོས་ཡ་ཅིག་ཡོད་རེད་པ་ད་ཧ་གོ་གི་ཡོད་ན། འོ་དེ་འདྲའི་འདྲ་བོ་ཅིག་ཁྱེད་རང་ཚོ་གི་བག་ཆགས་ཉོས་འགྲོ་གི་འདུག་ལབ་ནས། རྐང་བཙུགས་ནས་དེ་འདྲས་ཀྱི་སེམས་ནད་འཁྱེར་དགོས་མ་རེད། དེ་ཕྱིན་ངས་ཁ་སང་ལབ་སོང་བ། ང་ད་རིང་སྐད་ཆ་འདི་སྤྱི་ཚོགས་དྲ་རྒྱ་སྒང་ལ་ཐོན་ནས་བཤད་ཚར་བའི་རྗེས་ལ་ངས་སུ་གང་ཅིག་ལ་ཕོག་ཡག་གི་སྒང་ནས་བཤད་ཀྱི་མེད། ག་རེ་ཡིན་པ་དེ་ཡིན་པ་སྒང་ལ་བཤད་ཀྱི་ཡོད། དེའི་རྩ་ནས་ཁྱོད་རང་ཚོ་རྩ་ནས་ངེད་ཀྱིས་ཕར་བཤད་ནས་ཁྱོད་ཚོ་ལ་ཕོག་སོང་བསམ་ན་ཁྱོད་ཚོ་གི་བག་ཆགས་དེ་ངེད་ཀྱིས་འཁྱེར་ཡས་མ་རེད། ཨ་ནི་གལ་སྲིད་ང་ལ་གྱོང་རག་སོང་བསམ་ན་ངེད་ཀྱིས་ད་འདོད་ཡིན་ནས་ཁྱོད་ཚོ་རྩ་ནས་གླེང་ཡ་ཡོད་ལབ་ནས་ང་འཁྱེར་གྱི་མ་རེད། ག་ལབ་ན་ང་རོ་བ། ད་རིང་ཤི་ནས་ཡང་སྐྱེ་བ་གཞན་པ་ཅིག་ལ་ལངས་ནས་སླེབས་སོང་ན། རང་ཅག་རང་ཅག་ཁྱོད་རང་ཚོ་འདྲ་བོ་ཁ་ཤས་ཅིག་གི་གདོང་པ་མཐོང་མ་འོང་ན་བསམ་ནས། ཧ་གོ་སོང་ཨ། དེ་བག་ཆགས་དེ་ཡང་བསྐྱར་ཡང་བསྐྱར་འཁྱེར་མ་དགོས་ན་ལས་རྒྱུ་འབྲས་དེ་ཡང་བསྐྱར་ཡང་བསྐྱར་ཉོ་མ་དགོས་ན་བསམ་ནས། ཧ་གོ་སོང་ཨ། ད་ཁ་སང་ཁ་ཉིན་དེ་བ་ལ་ཡུ་ཊུབ་ནང་ལོགས་ལ་ཅིག་ལབ་ཀྱི་འདུག་ཨ། བོད་ནང་ལོགས་ལ་ཕོ་གསར་ཅིག་ལ་ཨ་ནི་སྐྱེ་དམན་ཅིག་ལབ་ཀྱི་འདུག་ཨ། མོ་རང་ལ་སྔོན་མ་མི་ཅིག་གིས་ཨ་ནི་ཁྱེར་ནས་ལྷ་ས་དེ་བ་བཙོངས་སོང་། རྒྱ་མི་ལ་བཙོངས་སོང་། བཙོངས་ནས་ཨ་ནི་སྨད་འཚོང་མ་བཟོས་སོང་། ད་མོ་རང་ལ་ད་དཀའ་ངལ་དཔེ་འཕྲད་སོང་། དེ་ཞུ་རྩ་ཨ་ནི་མོ་གི་ཕ་མ་དེ་ཚོ་གི་པ་ཕ་གིས་ལབ་དུས་སྒང་ལ་ཨ་ནི་ངོ་ཚ་རེད། ཨ་ནི་གཡུག་བཞག་ཤོག་ལབ་སོང་། ཨ་ནི་པཱ་ལགས་དེ་གྲོངས་སོང་། ཨ་ནི་གཞུག་ལ་པ་ད་སྤུན་ཀྱག་དེ་ཚོ་གིས་ལབ་ན་པཱ་ལགས་ཀྱི་ཁ་ཆེམས་རེད། གཡུག་བཞག་ལབ་ནས་ལབ་སོང་། བཙོང་མཁན་དེ་ཁོ་རང་ཚོ་སྤུན་ཀྱག་ཡིན། ཨ་ནི་གཡུག་བཞག་ལབ་ནས་ལབ་སོང་། ད་ང་གཡུག་བཞག་ག་ལབ་ན་ང་སེམས་པ་ལ་བསྡད་ཀྱི་མི་འདུག་ཨ་ནི་སེམས་པ་བསྡད་ཀྱི་མི་འདུག་ལབ་ན་ད་ཡང་ངས་ཅིག་ཁྲིམས་གཏུག་དགོས་བསམ་ན་ཡང་པཱ་ལགས་ཀྱི་ཁ་ཆེམས་རེད། ད་འདི་ག་འདྲའི་འདྲ་བོ་སི་ཊུ་ཨེ་ཤན་རེད་ལབ་ན་འདི་སི་ཊུ་ཨེ་ཤན་དེ་འདྲའི་འདྲ་བོ་རེད། མོ་བཏང་ནས་ར་ང་གཡང་ནས་ང་སྒེའུ་ཁུང་ནས་མར་མཆོངས་ནས་ཤི་ག་ང་དུག་ཟ་ནས་ཤི་ག་ལབ་དེ་སྐད་ཆ་གཅིག་པ་རེད། ཁྱེད་རང་བསྡད་འདོད་ཡོད་དམ་མེད། If you wanna survive, བསྡད་ཚར་བའི་རྗེས་ལ་ཡག་པོ་བྱས་ནས་བསྡད། ཡིན་ལ་མིན་ལ་ག་རེ་བྱས་ནས་བསྡད་དགོས་རེད། སེམས་ཁམས་འཕྲོད་བསྟེན་ཕྲུ་གུ་ཕྲུ་གུ་ག་རེ་བྱས་ནས་བསྡད་དགོས་རེད། བཅོས་ཐུབ་ཀྱི་འདུག་ན་བཅོས། བཅོས་ཐུབ་ཀྱི་མི་འདུག་ན། ཏག་ཏག་བཟོ་དགོས་ཀྱི་འདུག་ན་མར་ཁྲིམས་ཐོག་གཏུག་དགོས་ན་གཏུག་དགོས་ཀྱི་རེད། དེ་ཁྱེད་རང་ཌི་སའིཌ་བྱེད་ཡ་རེད་མ་གཏོགས་དེ་མི་ལ་དྲིས་ནས་ང་ཨེ་འདྲས་བྱས་ན་ག་འདྲས་འདུག་ང་ཕ་འདྲས་བྱས་ན་ག་འདྲས་འདུག་ལབ་ན་དེ་འཇོག་རོགས། དེ་བྱས་ནས་མི་ལ་རིན་ཐང་མི་འདུག་ལབ་དེ་ངས་ད་ག་ཤེས་ཀྱི་ཡོད་མ་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་དང་མི་གཅིག་པ་ཡིན་པ་ལ་ མི་ཁ་ཤས་ཀྱིས་སོ་སོ་གི་ག་རེ་བྱེད་དགོས་འདུག་དང་བྱེད་དགོས་མི་འདུག་ཧ་གོ་གི་ཡོད་མ་རེད། མི་གཞན་པ་ལ་སྐད་ཆ་དྲི་གི་ཡོད་རེད། ད་གཞན་པ་ལ་སྐད་ཆ་དྲིས་འགྲོ་དུས་སྒང་ལ་ཕར་ཕྱོགས་ཀྱི་དྲི་ས་དེ་ཡག་པོ་ཅིག་ཡོད་ན་ཨོ་ཙི་རེད་བ། ཡང་ཡག་པོ་ཞིག་མེད་པ་ཡིན་ན་ཨ་ནི་ད་དེ་རིང་ཁ་སང་ད་དྲ་རྒྱ་ནང་བཤད་བཞག་གི་འདུག་མ་གཏོགས་སྔོན་མ་སྔོན་མ་ཡིན་པ་ཡིན་ན། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་སྐད་ཆ་དེ་ཚོ་སྐོར་ར་རྒྱབ་རྒྱབ་རྒྱབ་སླེབས་དུས་སྒང་ལ་ཨོ་ཀེ་ཁོས་ང་ལ་སྙིང་གཏམ་དེ་བཤད་ཀྱི་འདུག་ཉན་ག་ལབ་ཡ་ཅག་ཨ་ནི་འཇོག་ལངས་ཡ་ཅག་འོ་དེ་ཆགས་ཀྱི་ཡོད་རེད། དེ་སྙིང་གཏམ་བཤད་ནས་བཤད་ལོ་ས་ཅིག་ཆགས་ཀྱི་འདུག་ཆགས་ཀྱི་མི་འདུག་ཨ། འོ་དེ་འདྲས་ཆགས་ཀྱི་ཡོད་རེད། དེ་འདྲས་ཆགས་དུས་སྒང་ལ་ཨ་ནི་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་འདྲས་ཀྱི་བརྒྱུད་ནས་ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་འདི་གི་སྒྲུང་འདི་གི་སྒྲུང་ཕ་གི་སྒྲུང་ཚུ་གི་སྒྲུང་ལ་ནི་སྒྲུང་མང་པོ་ཅིག་ཐོན་ཡོད་ཅེས་འོ་འདུག་སེ་སླེབས་ཀྱི་ཡོད་རེད། ཧ་གོ་སོང་ཨ། དེ་བྱས་ནས་འགྲུལ་པ་འདྲ་པོ་ཅིག་ད་ག་ལབ་དགོས་རེད། རྒྱུད་པ་དང་རྒྱུད་པ་ནང་ལོགས་ལ་དཀའ་ངལ་འདི་འདྲས་དང་འདི་འདྲས་འདྲ་པོ་ཅིག་སླེབས་ཀྱི་འདུག་ལབ་པ་ཡིན་ན། རེད་བ། ད་དཔེར་ན་ཆ་བཞག་ན་ངས་A4་ball ལ་དཔེ་བཞག་A4་ball འདྲ་པོ་ཅིག་ཡིན་པ་ཡིན་ན་སྐྱེ་དམན་ཚབས་ཆེན་ཞེ་པོ་ཞིག་འདུག་ལྟ་དུས་སྒང་ལ་ཚབས་ཆེན་ཞེ་པོ་ཞིག་འདུག་དངོས་ཡོད་གནས་ཚུལ་ལ་སྐྱེ་དམན་མོ་རང་ཁོག་པ་ནང་ལོགས་ལ་ག་རེ་ཡོད་མེད་ཁོག་པ་ནང་གི་རི་མོ་ག་རེ་ཡིན་མེད་ང་ཚོ་ཧ་གོ་གི་མ་རེད། རེད་བ། ད་འདུག་སེ་ལྟ་བ་ཡིན་ན། ཁ་ཤས་ལ་ཚབས་ཆེན་ཞེ་པོ་མཐོང་གི་རེད། ཁ་ཤས་ལ་དཔེ་སྙིང་རྗེ་མཐོང་གི་རེད། སྙིང་རྗེ་ལབ་ཡ་ཅིག་མཐོང་གི་རེད། སྙིང་རྗེ་གི་ཡུལ་རེད་རེད། སྙིང་རྗེ་རང་རེད་བ། ནང་གི་ཁྲོམ་གང་ག་བ་ཕྱི་ལོགས་ལ་བཀྲམ་ནས་ཡོང་ད་སྙིང་རྗེ་རེད་བ། ད་དེ་འདྲའི་གི་སྐྱེ་དམན་སོ་སོ་གི་ནང་ཨབ་སུ་མ་འདུག་ངས་སྤྱི་ཚོགས་ནང་ལོགས་ལ་ཚ་ར་པ་ར་གང་ག་བཤད་འགྲོ་ད་ངས་དེ་འདྲའི་སྙིང་རྗེ་གི་ཡུལ་རང་ཆགས་ཀྱི་ཡོད་རེད་བ། ད་དེ་ཚོ་དེ་ག་རེ་བྱེད་དགོས་རེད་ལབ་ན། ད་དེ་སྐྱེ་བ་ཕྱི་མ་སྐྱེ་བ་སྔོན་མ་གི་ལས་རྒྱུ་འབྲས་ཅིག་རེད་ལབ་པ་ཡིན་ན། ད་ད་ལིང་རེད། མ་འོངས་པ་ལ། ད་སྐྱེ་བ་འདི་རྫོགས་ནས་སྐྱེ་བ་ཕྱི་མ་སྐྱེ་དགོས་ཀྱི་འདུག་ན་དེ་ཚོ་འཁྱེར་མི་དགོས་ཡ་ཆེད་དུ་དེ་མཚམས་གཅོད་དགོས་ཀྱི་ཡོད་རེད། སྐབས་གཅིག་ལ་མོས་ཀྱི་བུ་མོ་གི་བི་ཌིའོ་ཅིག་བཟོས་ནས་མོས་ཀྱི་བུ་མོ་གི་དེ་འདྲའི་འདྲ་བོ་ཅིག་བཤད་སོང་བསམ། ད་དེ་ང་ཚོ་གི་སའི་ཀལ་འདྲ་བོ་ཅིག་ན་སའི་ཀལ་དེ་གཏུབ་དགོས་ཡ་གི་དུས་ཚོད་སླེབས་འདུག་ལབ་ནས། ཨ་ནི་you be the reason to cut that cycle ནང་དེ། ལབ་ནས་མོས་ཀྱི་ཨ་འདྲ་ཅིག་བླུགས་འདུག་དེ་ལབ་དུས་སྒང་ལ་དངོས་གནས་གོ་བ་ཡོད་རེད་བ། ད་ལྟའི་གོ་གོ་མ་རེད། ད་ལྟ་དེ་འདྲ་རང་ཅིག་འགྲོ་གི་ལབ་ན་དེ་ག་རེ་སྟོན་གོ་ལབ་ན་ང་ལ་you are too comfortable being in who you are. You are too comfortable being where you are. That means ཁྱོད་རང་འདི་དམྱལ་བ་ནས་ཡར་ཐར་འདོད་ཁོ་རང་ཡོད་མ་རེད། ད་འདི་དམྱལ་བ་ནས་ཡར་ཐར་དགོས་ཀྱི་འདུག་ལབ་པ་ཡིན་ན། ཨ་ནི་རི་ཛན་འཚོལ་ག་འགྲོ་ཡ་ཅིག་ང་ལ་གཅིག་གིས་སྡུག་ཅག་ཨེ་འདྲས་ལབ་ཀྱི་ང་སང་ཉིན་དོན་ཡ་ཁོ་རང་བཞག་གི་ཡིན་ལབ་ཡ་ཅིག་ད་འདི་འདྲ་བོ་གི་རྒྱུ་མཚན་འདྲ་བོ་ཞིག་ནས་ང་གི་ཆ་ནས་ངས་ཀྱི་དེ་ནས་མ་དེ་ག་སེ་འདྲ་བོ་ཅིག་བཤད་པ་རེད་མོ་ལ། དངོས་གནས་བྱས་ན། མི་མོ་རང་མོ་རང་ལ་ཤ་ཚ་ཡོད། མོ་རང་མོ་རང་ལ་བྱམས་པོ་བྱེད་ཀྱི་ཡོད། མོ་རང་མོ་རང་ལ་བརྩི་བཀུར་ཡོད། གུས་བརྩི་ཡོད་ལབ་པ་ཡིན་ན། self esteem དེ་ཡོད། self respect ཡོད་བསམ་པ་ཡིན་ན། ད་ལྟ་གོ་དགོས་ཡ་ཅིག་རེད། ད་ལྟའི་གོ་གི་མི་འདུག་ཡ་མཚན་རེད་ད། འོ་དེ་འདྲ་རེད། ཧ་གོ་སོང་། ད་ལྟ་ཁྱེད་རང་ཚོ་ཉན་མཁན་དགའ་རོགས་འདུག་དེ། དེ་ལ་ཀ་མེན་བྲིས་མཁན་ཅིག་མཐོང་གི་མི་འདུག་ག་རེ། ཚང་མ་ཝ་ཅིང་ཝ་ཅིང་རྐྱང་རྐྱང་རེད་ཤག་ཀ་མེན་བྲིས་མཁན་རྩ་བ་ཉིད་ནས་མི་འདུག་ལག་པ་ཐལ་མོ་སྦྱར་རྒྱུ་ཞིག་འདུག་དེ་ཀ་མེན་བྲིས་མཁན་ཡོད་ན་ཤེས་ཤིག་དང་། ཨ་ནི་འོ། ད་འོས་བསྡུ་གི་སྐབས་ལ་དེ་འདྲ་བྱུང་བ་རེད་ངས་ལབ་ཡིན་པ། ད་དེ་འོས་བསྡུ་དེ་དེ་འདྲའི་བྱས་ནས་ཧམ་པ་བཤད་ནས་དཀྲོག་གཏམ་བཤད་ནས་སྤྱི་ཚོགས་ནང་ལ་གཡང་ནས་མི་མང་ལ་གཡང་རེད་ད། ང་ཚོ་ལྷོ་བྱང་ཨ་རི་གི་འོས་དེ་གཡང་རེད་མི་མང་ལ་སྔོན་འགྲོ་སྐབས་ལ། ད་དངོས་གཞིའི་སྐབས་ལ་ཧམ་པ་བཤད་རེད། དང་པོ་དེ་གཡང་རེད། གཉིས་པ་དེ་ཧམ་པ་བཤད་པ་རེད། དེ་ཚང་མ་ཡིན་ཚར་བའི་རྗེས་ལ། ད་རིང་སུ་དང་སུ་ཐོབ་པ་ཡིན་ནའི། རྐུབ་བཀྱག་འདི་ལ་བསྡད་ནས་ལས་ཀ་ཡག་པོ་ཅིག་སོ་སོ་གི་རིག་པ་བསྒྲིམས་ནས་ལྷག་བསམ་རྣམ་དག་100%ཅིག་གཡུག་ནས་བྱས་ན་བྱས་པ་རེད་མ་གཏོགས་མ་བྱས་ན་རོ་ཁྱོད་ཚོ་ལས་རྒྱུ་འབྲས་ཀྱི་དག་གི་སྐོར་མ་རེད། ངས་ཁྱེད་རང་ཚོ་ལ་རོ་འདས་པའི་གི་ལོ་བཞི་ལྔ་དེ་ནང་ལ་ང་གཉིད་མ་ཁུག་ནས་ལས་ཀ་ལས་ཡིན་ལབ་དུས་སྒང་ལ། ངས་དེ་འོས་བསྡུ་ལངས་ཡག་ལ་ངས་གྲ་སྒྲིག་ག་འདྲས་འདྲ་བོ་ཅིག་བྱས་མེད་འགྲོ། ཁྱེད་རང་ཚོ་བསམ་བློ་བཏང་ལ། རེད་བ། ད་རིང་ང་སྤྱི་ཚོགས་ལ་ལངས་ཐུབ་པ་ཡིན་ན། རེད་བ། ངས་ག་རེ་འདྲ་བོ་ཅིག་བྱེད་ཀྱི་མེད། ད་ཆོས་ཅན་ཁྱེད་ཚོ་ལ་ཏོ་ཁོ་རེ་ཡང་། ཁྱོད་ལ་སོ་མི་གཅིག་གིས་ག་རེ་བྱེད་ཐུབ་ཀྱི་རེད་ལབ་ལབ་ཀྱི་འདུག་མེད་ཀའི་གྲོས་ཚོགས་ནང་ལོགས་ལ་གསུམ་ཆ་གཉིས་ཡིན་ན་ཅིག་ཚང་དགོས་རེད་ལབ་ཀྱི་འདུག་གསུམ་ཆ་གཉིས་གསུམ་ཆ་གཉིས་སྐད་ཆ་ལོགས་ཀ་རེད། ངས་དེ་རང་ལབ་ཀྱི་ཡོད་རེད། གཞན་པ་དེ་ཚོ་སྤྱི་འཐུས་ལངས་རྒྱུ་དང་ང་སྤྱི་འཐུས་ལངས་རྒྱུ་འདྲ་གི་མ་རེད། ད་ཁ་ཤས་ཀྱིས་སྙིང་རྗེ། ང་2022ལ་དེ་ཨ་ཅར་ཡེ་ཤེས་ཕུན་ཚོགས་ཀྱི་རྐྱེན་པས་སྒང་ནས་ངས་སྐད་རྒྱག་ནས་རང་སྤྱི་འཐུས་ལངས་ཀྱི་ལབ་ཀྱི་འདུག་ལབ་ནས་དེ་འདྲ་བསམ་གྱི་ཡོད་ས་རེད། ཤེས་ཀྱི་ཡོད་མ་རེད་བསམ་གྱི་ཡོད་ས་རེད། ཧ་ལས་པ་ཚབས་ཆེན་པོ་རེད་ད། ཧ་ལས་པ་ཚབས་ཆེན་པོ་རེད། ཁྱོད་ཚོ་གི་མི་ལ་མ་ཤེས་ན་ངོ་ཤེས་དགོས་ཀྱི་ཡོད་མ་རེད། It's just a གོ་སྐབས་ད་རེད་བ། གོ་སྐབས་ཚང་མ་རག་དགོས་ཀྱི་ཡོད་རེད་ལབ་དགོས་རྒྱུ་མཚན་ཁོ་རང་དེ་ག་རང་རེད། ངེད་ཀྱིས་ཡིན་གཅིག་མིན་གཅིག་སྤྲད་དགོས་ཀྱི་ཡོད་རེད་གོ་སྐབས། འགྲིག་གི་མི་འདུག་ན་འགྲིག་གི་མི་འདུག་མ་ལམ་སང་མར་བཞག་ཡ་དགོས་ཀྱི་ཡོད་རེད། ཁ་ཤས་མི་ཚེ་སྐོར་སྐྱེལ་གྱི་འདུག་གྲོས་ཚོགས་ནང་ལོགས་ལ། དེ་འདྲའི་ག་ཡ་འགྲིག་གི་ཡོད་མ་རེད། དེ་ཡོང་ས་རེད་བསམ་ན་ཡོང་ངེས་དེ་ཚོ་སླེབས་བཅུག་དགོས་ཀྱི་ཡོད་རེད། བྱེད་ཐུབ་ན་བྱེད་ཐུབ། བྱེད་ཐུབ་མེད་ན་out next ལས་བྱ་འོ་ཐུག་བཞག་དགོས་ཀྱི་ཡོད་རེད། དེ་འདྲས་བྱེད་ཀྱི་མེད་ཡིན་ཙང་ང་ཚོ་སྦ་ར་སྒང་གི་སྤྱི་ཚོགས་སྦ་ར་སྒང་གི་སྤྱི་ཚོགས་ནང་ལོགས་ལ་སྤྱི་འཐུས་ནང་ལོགས་ལ་མི་གདོང་པ་ད་ག་རང་ད་ག་རང་མི་ཚེ་གང་གདོང་པ་ད་ག་རང་དེ་འདྲས་ག་རེ་བྱེད་དགོས་རེད་ལབ་ཡ་ཅང་། དེ་ག་རང་འགྲིག་གི་ཡོད་མ་རེད། ཁ་ཅིག་ལབ་ཀྱི་ཡོད་རེད། ཁྱེད་རང་ཚོ་གཞོན་སྐྱེས་སླེབས་དགོས་འདུག་བརྗེ་པོ་རྒྱག་དགོས་འདུག་ལབ་ཀྱི་ཡོད་རེད། བརྗེ་པོ་རྒྱག་ནས་བཞག་རྒྱུ་དེ་ཚོ་ཡ་ཉུང་མཐའ་ལ་ལོ་12་འགྲོ་ཚར་རྒྱུ་རེད་ཤག་ཨ་ནི་འཇོན་ནི་གལ་ཅི་ནི་མི་འདུག་ད་འདི་ཡིན་ནའི་བརྗེ་པོ་རྒྱག་དགོས་རེད་བ། གཞོན་སྐྱེས་ལ་ནི་གཞོན་སྐྱེས་forever་གཞོན་སྐྱེས་ད་མ་རེད་བ། གཞོན་སྐྱེས་གསར་པ་གཞན་པ་ཡང་བཞག་དགོས་རེད། ཨ་ནི་ལ་ཡ་ལག་མེད་སྐལ་བཟང་འབྱུང་གནས་ཀྱི་ལོ་50་ཟིན་རེད། ཨ་ནི་གཞོན་གཞོན་རང་མ་རེད་ད་ལ་རེད་ད། འགྲན་བསྡུར་གྱི་རྣམ་པ་ལ་གུ་རུ་སྐལ་བཟང་ཕུན་ཚོགས་དང་མཉམ་དུ་འགྲན་བསྡུར་གྱི་རྣམ་པ་ཁེངས་དགོས་རེད། 50་ད་ང་ཡང་ཟིན་འགྲོ་བྱེད་ཀྱི་འདུག་ཨ། ད་ང་ཡང་རྒྱུག་ཤར་ལེན་50་touch down་བྱེད་འགྲོ་བྱེད་ཀྱི་འདུག་ཨ་ནི། ཨ་ནི་གོ་སྐབས་ད་རག་མ་སོང་། ད་ལྟའི་ཁ་ཤས་ལབ་ཀྱི་ད་ཁྱོད་རང་next་གོ་སྐབས་ཡོད་རེད། ང་next་ལང་གི་གོ་རོ་མེད་ལེ། ག་རེ་ག་རེ་འགོ་ཚུགས་མི་འདུག་ཡང་མེད་ན་ད་རིང་ཡང་མེད་ན་next་ལང་གི་གོ་རོ་མེད་ལ་ནི་ལབ་ཚར་རེད། གང་ག་གུ་རུ་སྐལ་བཟང་ཕུན་ཚོགས་དང་ཚེ་བརྟན་ཕུན་ཚོགས་འདྲ་བོ་མ་རེད་ད། My aim is to be་སྤྱི་འཐུས་ལབ་ཅོ། གུ་རུ་སྐལ་བཟང་ཕུན་ཚོགས་ལབ་ཀྱི་ད། ཕ་མ་སྤྱི་འཐུས་ཡིན་ལབ་ན་ག་འདྲས་མཐོང་ཡོད་རེད་ལབ་ཅོ། ཞབས་འདྲེན་ཆོ་མི་སྐྱོར་བ། སྤྱི་འཐུས་མཐོང་འདུག་ཨེ། ངས་ཐུ་ཤ་སྐོར་རྒྱན་ལེ་ཨ། གྲོས་ཚོགས་ཀྱི་རང་ཕྱི་ལོགས་ལ་དེ། ལབ་ཀྱི་ད། घर के अंदर घुस के मारेंगे་ལབ་ཀྱི་ད། འོ་དེ་ག་རང་རེད་ད། ཧ་གོ་སོང་། བྱེད་སྟངས་མ་ཤེས་ན་तेरे ही घर के अंदर तेरे को ही मारेंगे་ལབ་ཀྱི་ད། घर के अंदर घुस के मारेंगे། འོ་དེ་ག་རང་རེད། ཁྱོད་རང་ཚོ་གི་ནང་ལོགས་ལ་འཛུལ་ཡོང་ནས་ཁྱོད་རང་ཚོ་ལ་རྫོགས་ནས་ཨ་ནི་འགྲོ་རེད་ངས། ཧ་གོ་སོང་། ད་མཐོང་འདུག་ཨེ། སྐད་ཆ་ཆབ་ཨེ་འདྲ་བཤད་གོ། སྤྱི་འཐུས་ལངས་ཡ་ལ་ཧ་ལམ་མ་སོང་ན་སྒེར་གྱི་སྐད་ཆ་ཡིན་རྒྱུ་ན་ཤེས། སྤྱི་འཐུས་ལངས་ཡ་དེ་སྤྱི་པའི་གི་ཆེད་དུ་རོ། སྤྱི་པ་ལ་བསམ་བློ་གཏོང་དགོས་གོ་ར། སྤྱི་པ་ལ་འགྱུར་བ་གཏོང་དགོས་གོ་ར། ཨ་ནི་ང་ཚོ་སྤྱི་ཚོགས་ནང་ལ་མཐོང་ངེས་མི་འདུག་ལ་དེ་ག་ལ་ད་དེ་ག་འདྲ་བྱེད་ཀྱི་ཡོད་ན་ལས་བྱ་བྱེད་བཅུག་ཡ་གི་གོ་སྐབས་སྤྲད་ད་ལས་དང་པོ། ཨ་ནི་ལྟ་དགོས་ལས་བྱ། བྱེད་བཅུག་ཡ་གི་གོ་སྐབས་ར་སྤྲད་ཀྱི་ཡོད་མ་རེད། ལམ་སང་མིའི་སྤུ་གུ་ལ་དེ་འདྲ་བཞིན་ཐེ་རིན་ཐང་འཛིན་ལྟ་ཡ་བྱོ། དེ་འདྲ་ལྟ་དགོས་ཀྱི་འདུག་ན་སོ་སོ་སོ་ནང་ལ་ལྟ་ད་ཨ་ལས་དང་པོ། སོ་སོ་ག་རེ་བྱེད་བཞག་ཡོད། སོ་སོ་ནང་ལ་ལྟ། ག་རེ་འཇོན་བཞག་ཡོད་ལ་ནི། ཨ་ནི་ཧ་གོ་གི་རོ། འདི་བྱིན་ལ་ཡོད། ཁྱེད་རང་ཚོ་གྲོས་ཚོགས་ནང་ལོགས་ལ་གསུམ་ཆ་གཉིས་ཚང་མ་ཚང་གི་སྒང་ལ་སྐད་ཆ་བཤད། གྲོས་ཚོགས་ནང་ལོགས་ལ་ཕར་ཁ་ལན་རྒྱབ་ཚུར་ལན་རྒྱབ་འདི་གཅིག་པོ་མ་རེད་ད། ང་ཚོ་སྤྱི་ཚོགས་ནང་ལོགས་ལ་གཞོན་སྐྱེས་ཚོ་ལ་གོ་བ་བླུག་ཡ་ཡོད་རེད། ང་དངོས་གནས་བོད་སྐད། ཁྱེད་རང་ཚོ་མང་ཆེ་བོད་སྐད་ཧ་ལས་པ་ཡག་པོ་རྒྱག་གི་འདུག་ཁྱེད་རང་ཚོ་འདྲ་བོ་བོད་སྐད་དང་མ་མེད། ཁ་ཤས་ང་ལ་བོད་ཡིག་ལ་དཔེ་མང་པོ་ཁྱེད་རང་གི་ཁ་ས་དག་ཆ་འགྲིག་མི་འདུག་མང་པོ་ལབ་ཀྱི་འདུག་འགྲིག་ཡོད་མ་རེད། So what? ག་རེ་ཡིན་པ་དེ་ཡིན་པ་ཡིན། ཁ་ཤས་ད་ང་ལབ་ཀྱི་འདུག་ཁྱེད་རང་ལ་ངས་ཆ་ཚང་རོགས་པ་བྱེད་དགོས། བོད་ཡིག་བྲིས་ཡ་ལ་རོགས་པ་བྱེད་དགོས་ལབ་ཀྱི་འདུག་ཁྱེད་ཚོ་བོད་ཡིག་བྲིས་ནས་ང་ལ་ཕན་ཐོགས་ཀྱི་མ་རེད་ད། ཁྱེད་རང་ཚོ་ལ་ངས་ཀྱི་རོ་ཁྲིམས་ཐོག་གི་ཡི་གེ་འདི་འདྲ་ཞིག་འདུག་འདི་ཀློག་རོགས་བྱེད་ད། འདི་མགོ་ཚོས་རོགས་བྱེད་ད་ལབ་འདི་གང་འདི་ཁྱེད་རང་ཚོ་གི་ང་ལ་འགྲེལ་བཤད་རྒྱག་གི་མེད་ཨ། ཞེ་དྲག་ཅིག་ཡོད་ཨ། ཨ་ནི་ཁྱེད་རང་ཚོ་གི་སློབ་སྦྱོང་དེ་ཕན་ཐོགས་ཡོད་མ་རེད། ཧ་གོ་སོང་། ནམ་ཞག་རྒྱུན་དུ་ནི་པད་ཁོ་རང་ever ready་རེད་ད། ང་ལ་བོད་ཡིག་ལ་རོགས་པ་བྱེད་དགོས་ལབ་མཁན་དེ་ནས། རྡ་རམ་ས་ལ་ནས་ཡོད་རེད། ཨོ་སི་ཀྲེ་ལི་ཡ་ནས་ཡོད་རེད། དེ་ནིའུ་ཡོག་ནས་ཡོད་རེད། ཨ་ནི་རྒྱ་གར་ག་བ་ག་ས་ལྷོ་ཕྱོགས་ནས་ཡོད་རེད། བོད་ཡིག་ལ་རོགས་པ་བྱེད་ཀྱི་ཡིན་ལབ་མཁན་དེ་ཚོ། ཡ་ད་རོགས་པ་བྱེད་ཀྱི་ཡིན་ན་ང་ནམ་ཞག་རྒྱུན་དུ་རོགས་པ་དགོས་ཡ་མི་འདུག་ད་རོགས་པ་བྱེད་ཀྱི་ཡིན་ན་ཡ་དེ་སྒྲིག་གཞི་འདི་མ་གཅིག་ཀློག་ད། དེ་སྒྲིག་གཞི་ནང་ལོགས་ལ་ག་རེ་ག་རེ་འདི་ལ་ག་རེ་ལབ་ཀྱི་འདུག་འདི་ག་རེ་ལབ་ཀྱི་འདུག་འདི་སྒང་ལ་ང་ཨེ་འདྲས་ལན་ཅིག་རྒྱག་དགོས་འདུག་འདི་བྲིས་རོགས་བྱེད་ད་ལབ་ན། ཚང་མ་མཛུ་གུ་བསྐུམ་ཚར་རེད། ག་ལ་ནི་སྒྲིག་གཞི་སྒང་སླེབས་སོང་། བོད་མིའི་སྒྲིག་འཛུགས་སྒང་སླེབས་སོང་ལབ་དེ་སྒང་ཚང་མ་མཛུ་གུ་བསྐུམ་ཚར་རེད། ང་ཚོ་སྒྲིག་འཛུགས་བརྟན་པོ་བཟོ་ཡ་ལ་སྒྲིག་འཛུགས་སྒང་ལ་ལག་པ་འཐམ་དགོས་ཀྱི་ཡོད་རེད་མ་གཏོགས་འདི་ལ་བཤད་དགོས་ར་ཆོག་གི་མེད། བོད་གཞུང་ལ་ཁ་བཏང་རྒྱུ་ཡོད་མ་རེད་ད། ཁ་བཏང་རྒྱུ་ཡོད་མ་རེད་ད། བྱུང་མ་སོང་ན་བྱུང་མ་སོང་ལབ་དགོས་རེད། དེ་རྒྱལ་བ་རིན་པོ་ཆེ་གིས་གསུངས་ཡོད་རེད། དགག་པ་ཚད་ལྡན་ཅིག་བརྒྱབ་པ་ཡིན་ན། ང་ཚོ་སྤྱི་ཚོགས་ལ་ཕན་གྱི་རེད། ཡིན་ད་ཡིན་ལབ་ནས་གསུངས་ཡོད་རེད། ད་འདི་ལ་ཁྱེད་རང་ཚོ་ཁ་ཁོ་ར་གྲག་གི་མེད། མཐོང་ནས་མཐོང་མ་སོང་མདོག་མདོག་བྱེད་ཀྱི་ཡིན་ན། ང་ཚོ་སྤྱི་ཚོགས་དེ་ཡག་པོ་ཡོང་ཡ་ཡོད་ཁོ་ར་མ་རེད། ཨ་ནི་སྐྱག་རྫུན་མ་བཤད། དཀྲོག་གཏམ་མ་སྤེལ། རྡོག་རྩ་གཅིག་སྒྲིལ་ཡོང་དགོས་རེད་ལབ་ཡ་འདྲ་བོ་དང་། ཨ་ནི་ག་རེ་ཁྲིམས་དང་སྒྲིག་གཞི་ལབ་ཡ་འདྲ་བོ་དང་། ཨ་ནི་ཡུལ་ཆུ་བཏུང་ནས་ཡུལ་ཁྲིམས་འཁྱེར་ལབ་ཡ་འདྲ་བོ་དང་བཤད་མ་ཡོང་། You are lying. You know? དེ་ཡིན་ཙང་། དངོས་ཡོད་གནས་ཚུལ་སྒང་ལ་སླེབས་དུས་སྒང་ལ་དེ་ད་ལྟ་བར་དུ་འདས་པའི་རིང་ལ་ལོ་བཞི་ལྔ་དེ་ནང་ལ་ངས་ད་ག་ཤེས་སོང་། ངས་ཁྲིམས་ཐོག་གཏུག་གི་ཡིན་ལབ་པ་ནང་བཞིན་གཏུག་ཡོད། ད་ག་ནང་བཞིན་ངས་ཀྱི་ལབ་པ་ནང་བཞིན་ངས་བྱས་ཡོད། དེ་ག་ལབ་ཚར་དུས་སྒང་ལ་དེ་བུ་མོ་དེ་གིས་ང་ལ་བོད་ཡིག་ལ་དེ་འདྲས་ཅིག་ལ་ང་ལ་རེ་བ་བཅོལ་གི་འདུག་དེ་ད་ངས་བྱེད་དགོས་ཨ་བསམ་བསམ་བྱུང་གི་རོ། བྱས་ལེ་ཡོད་མ་རེད། ཁྱེད་རང་ཚོ་གིས་བོད་ཡིག་བེད་སྤྱོད་བྱུང་ཡོད་མ་རེད་ད། ཁྱོད་བོད་ཡིག་ཡག་པོ་ཤེས་མ་ཤེས། དག་ཆ་ཡག་པོ་ཡོད་མ་ཡོད། It doesn't matter. ངས་དག་ཆ་ནོར་ན་ཡང་ནོར། ཧ་གོ་སོང་ཨ། ང་ལ་མི་གིས་ལབ་ལབ་མཁན་མི་འདུག་དེ་འདྲས་ལབ་དགོས་རེད་ལབ་མཁན་མི་འདུག་ང་རང་ང་རང་གི་ཀླད་པ་དཀྲུགས་ནས་གྲོས་ཚོགས་ནང་ལོགས་ལ་འོ་དེ་འདྲས་གོ་དགོས་རེད། ཧ་གོ་སོང་ཨ། སོ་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 གི་ཀླད་པ་དཀྲུགས་ནས། དག་ཆ་ནོར་མ་ནོར་ཁྱད་པར་ཡོད་མ་རེད། བྱུང་སོང་ན་དག་ཆ་འདི་ཚོ་དོ་སྣང་བྱེད་ཐུབ་ན་ཡག་ཤོས་རེད། བྱེད་མ་ཐུབ་ན་ཡིན་ནའི་དག་ཆ་འདི་ལ་ལ་ནི་ཨ་ནི་པད་ཁོ་ར་འཁོན་ནས་བསྡད་པ་ཡིན་ན། ང་རང་ཚོ་སྤྱི་ཚོགས་ནང་ལོགས་ལྟ་ད་ཟམ་པ་བཙུགས་ནས་ཟམ་པ་སྤྲད་ཀྱི་ཡིན། མ་འོངས་པ་ལ་ཟམ་པ་བཙུགས་ཀྱི་ཡིན་ལབ་ས། མ་འོངས་པ་ནི་གང་ག་ཨིན་ཇི་ནང་ལོགས་ལ་གཡང་བསྡད་ཡོད་རེད། གཞན་པ་ཕར་བཞག་ད་འཇིགས་མེད་ཨོ་རྒྱན་ཡན་ཆད། ང་སྤུ་གུ་ཡིན་དུས་གང་ནས་ཁོ་ཨང་ཀལ་རེད་ནི། ཁོ་ཡན་ཆད་ཨིན་ཇི་མ་གཏོགས་མི་འདུག་ཨ། ཁོ་འདྲ་བོ་ཡིན་ནའི་ང་ཚོ་གྲོས་ཚོགས་ནང་སླེབས་དགོས་ཡ་རེད། ཆབ་སྲིད་སྒང་ལ་གདོང་པ་སྟོན་ནས་དུས་སྐབས་སུ་དོན་ནས་བཤད་ཚར་བའི་རྗེས་ལ་ཁོ་འདྲ་བོ་ཡིན་ནའི་ང་ཚོ་གྲོས་ཚོགས་ནང་སླེབས་དགོས་ཡ་རེད་ད། I want to see འཇིགས་མེད་ཨོ་རྒྱན in Tibetan གྲོས་ཚོགས། བོད་སྐད་ཤེས་ཀྱི་ཡོད་ན་རེད་མེད་ན་རེད། བོད་ཡིག་ཤེས་ཀྱི་ཡོད་ན་རེད་མེད་ན་རེད། I want him there. ག་ལེ་ག་ལེ་སྦྱང་ཆོག་གི་རེད། ཁྱེད་ཚོ་སྦྱང་ཡ་གི་གོ་སྐབས་སྤྲད་ཀྱི་ཡོད་པས་ལས་ཅོ། བོད་ཡིག་ཡག་པོ་ཡོད་མ་རེད། བོད་ཡིག་ཤེས་ཀྱི་མ་རེད། དག་ཆ་ཡོད་མ་རེད་ལབ་ནས། རྐང་བཙུགས་ནས་ཁྱོད་རང་ཚོ་གིས་བཀག་གི་ཡོད་ཡིན་ཙང་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་མི་ཡ་འཛུལ་དགོས་བཅུག་གི་ཡོད་མ་རེད། རྡོག་རྩ་གཅིག་སྒྲིལ་ཆགས་དགོས་བཅུག་གི་ཡོད་མ་རེད། མི་ཁ་ཤས་ལ་གནོང་སེམས་ཁམས་འཕྲོད་བསྟེན་གྱི་གནོད་ནས་ང་བོད་ཡིག་ཤེས་ཀྱི་མེད། ང་གྲོས་ཚོགས་ནང་ད་ཚུད་ཀྱི་མ་རེད། ངས་འདི་ནས་མ་རང་བཙན་ཁ་སྒེར་པ་རོགས་བྱས་ནས་ཅིག་བཤད་བསྡད་གོ། སྤྱི་ཚོགས་ལ་ད་ཕན་ཡིན་བསམ་གོ་རེད། ཁོང་ཚོ་ཁོ་རང་ཚོས་ཧ་གོ་གི་ཡོད་མ་རེད། ཆབ་སྲིད་ལ་གནོད་ཀྱི་ཡོད་པ། ང་ཚོ་སྤྱི་ཚོགས་ལ་འོ་དེ་གོ་བ་མི་འདུག་ལེ། འོ་དེ་ཚོ་ཧ་གོ་གི་མི་འདུག་ལེ། ཨ་ནི་ཞེ་པོ་ཅིག་བོད་སྐད་རྒྱབ་ནས་བོད་སྐད་བོད་ག་ས་ཏང་ད་ར་ཏང་ད་ར་ལེའུ་དང་པོ་ལ་ངས་འདྲ་བོ་དེ་འདྲ་བོད་སྐད་འདྲ་བོ་རྐྱང་རྐྱང་རྒྱབ་ནས་ཨ་ནི་ཕན་ཐོགས་ཀྱི་ཡོད་མ་རེད། ཁ་སང་བསྟན་འཛིན་ཤེས་རབ་ཀྱིས་སྐད་ཆ་བཤད་བཞག་རྒྱུ་འདི་ལ་ལབ་ཀྱི་འདུག་བ། ངས་ཁ་སང་བོད་སྐད་རྒྱག་རྒྱུ་འདི་ཏིས་ཁྲག་དྲག་ཤག་བོད་སྐད་ཏིས་ཅང་ཅང་རྒྱབ་ཤོག་ལབ་ནས་ལབ་ཀྱི་འདུག་ལབ་ནས། ང་རང་ཚོ་གི་སྤུ་གུ་ག་རེ་མགོ་ཚུགས་འདུག་འདི་ཤེས་དགོས་ཀྱི་ཡོད་རེད། ག་ལེ་ག་ལེ་པིག་ཨབ་བྱེད་རེད་བ། ང་ཡིན་ནའི་དྲ་རྒྱ་སྒང་ལ་དང་པོ་དང་པོ་ཐོན་དུས་སྒང་ལ་ཁྱོད་རང་ཚོ་གི་ལབ་ཀྱི་འདུག་བ། ཁྱེད་རང་གི་བོད་སྐད་ལ་ཁྱད་པར་ཆེན་པོ་ཕྱིན་ཤག་བོད་སྐད་རྒྱབ་རྒྱབ་ནས་ད་བོད་སྐད་ཡག་པོ་ཆགས་ཤག་ལབ་ཀྱི་འདུག་ང་ལས་འདི་འདྲའི་དྲ་ཐོག་ནང་ལ་ལྟ་གི་ལྟ་གི་བོད་སྐད་ཡག་པོ་ཆགས་ཡ་ཡོད་ན་གཞན་པ་ལས་ཆགས་ཡ་ཡོད་ཀྱང་། གོ་སྐབས་པོ་རུ་སྤྲད་ཀྱི་མི་འདུག་ཐ་མ་ཐག་ཆོད་ལབ་དུས་སྒང་ལ་སོ་སོ་ཨ་ཁུ་ཨ་ཞང་དང་ཨ་ནི་གྲོགས་པོ་གྲོགས་མོ་ཁྲིད་ལས་བྱེད། བསྟན་འཛིན་ཤེས་རབ་ག་ཚོད་རག་སོང་ལས་བྱེད། བསོད་ནམས་རྡོ་རྗེ་ཧོབ་ཕློ་ཊ་ཀིཏ་ན་མི་ལ་ལས་བྱེད། བསྟན་འཛིན་ཉི་མ་ག་ཚོད་རག་སོང་ལས་བྱེད། བསྟན་འཛིན་ཉི་མ་གི་བི་ཌི་ཡོ་འདྲ་བོ་ཅིག་ཡིན་པ་ཡིན་ན་ང་ཚོ་མི་གའི་གཞི་རིམ་མི་མང་གི་མི་གའི་རྡ་རམ་ས་ལ་ལ་འབྱོར་དུས་སྒང་ལ་བསྟན་འཛིན་ཉི་མ་གི་ཅིག་བཤད་བཞག་རྒྱུ་ཅིག་བི་ཌི་ཡོ་བྱེད་བ་དེ་ཚེ་བརྟན་ཕུན་ཚོགས་ང་ལ་ག་ལ་ཟེར་ན་ཨེག་སལ་ཝུ་སི་ནང་བླུགས་ད་བླུགས་ད་ས། ངས་ལོ་ཡིན་ད་ཡིན་ང་ད་དེ་ལ་ཡོད་རེད། ངས་ཨབ་ལོཌ་བྱེད་ཐུབ་མ་རེད། ངས་སྤུ་གུ་དེ་ལ་མངགས་ནས་ངས་བྱེད་རོགས་བྱེད་ལབ་འོ་ལ་ནི་ངས་བླུགས་བཅུག་རེད། དྲ་རྒྱ་ལ་དོན་ཡང་དགའ་སྐྱོ་རེད་པ། སྤྱི་ཚོགས་ལ་ཕན་གྱི་མ་རེད། བཤད་གོ་ལ་མེད། སྤྱི་ཚོགས་ལ་སེམས་ཤུགས་ཆེན་པོ་ཞེ་པོ་ཡོད་འདུག་གྲོས་ཚོགས་དེ་བརྟན་པོ་ཅིག་ང་ཚོ་གི་བོད་མིའི་སྒྲིག་འཛུགས་སྲ་བརྟན་བྱེད་དགོས་འདུག་ང་ཚོ་གི་དམངས་གཙོ་ཀ་བ་གསུམ་དེ་བརྟན་པོ་འདྲ་ལག་ཅིག་རེད། བརྟན་པོ་ད་ག་རང་བརྟན་པོ་བཟོས་ཡོད་མ་རེད། དེ་གང་ད་དུང་གོམ་ཆུ་སློང་འགྲོ་མཁན་ཁོ་རང་ཚོ་ཆགས་བསྡད་ཡོད་རེད། ཕ་གི་ཊོ་རོན་ཊོ་ལ། ཉན་པ་ལགས་སུ་ཉན་པ་ལགས་སྤྲད་ཀྱི་བརྒྱུད་ནས་ཨ་ནི་འདི་ག་རེ་ཟེར་དེ་ང་རང་ཚོ་གྲོས་ཚོགས་ཀྱི་སྤྱི་འཐུས་དེ་ཚོ་ཕ་གིར་གོམ་ཆུ་སློང་འགྲོ་སོང་ལ་ལབ་པ་ཙམ་རེད་མ་གཏོགས་ད་རིང་གི་འོས་བསྡུ་གི་སྐབས་ལ་ཁྱོད་རང་ཚོ་ཚང་མས་ཀྱི་གོམ་ཆུ་སློང་འགྲོ་རེད་ད། ཧ་གོ་གི་ཡོད་ན། བསྟན་འཛིན་ཉི་མ་དང་ཚེ་བརྟན་ཕུན་ཚོགས་དང་ཁྱོད་རང་ཚོ་ཚང་མ་གཞི་རིམ་མི་མང་། གཞི་རིམ་མི་མང་། ཨ་ཡོ། You are a joke ལས་ཀྱང་གཞི་རིམ་མི་མང་is a joke, you know. གཞི་རིམ་མི་མང་is a big joke. ད་རིང་རྩ་དོན་གླིང་ལ་ཡ་དེ་ཐེབས་ཆག་ཅིག་ཡོད་གོ་ཡ་གོ་སོང་། རྩ་དོན་གླིང་ནང་ལོགས་ལ་སྐྱེ་དམན་ཅིག་སྔོན་མ་ནས་དེ་90 Street དེ་བ་ལ་དེ་ངའི་སྐྱེ་དམན་དེ་ཞེ་པོ་ཅིག་རྩ་དོན་གླིང་ནང་ལོགས་ལ་པེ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 ་ལ་ནས་ཆར་པ་བརྒྱབ་བསྡད་རྒྱུ་ནང་ལ་བཤད་བསྡད་ཤག་ངས་མི་གའི་བ་ལ་མཆན་རྒྱག་ཡོད་དེ་དུས་སྒང་ལ་ང་གར་ཚོགས་པ་ག་རེ་རེད་ག་རེ་མ་རེད་ཧ་གོ་མེད་ད། སྐྱེ་དམན་དེ་གི་གདོང་པ་མཐོང་བ་དང་ལ་སྐྱེ་དམན་འདི་འདྲ་བོ་ཅིག་ཡོད་ས་གི་ཚོགས་པ་གི་མི་དེ་ཚོ་ཟ་ཟ་བྱེད་ཡ་ལ་ངས་མཆན་རྒྱག་ཡོད། དེ་རྗེས་ལ་ང་སྐྱེ་དམན་དེ་གདོང་པ་ཡང་མཐོང་མ་སོང་། ད་ལྟ་ད་ང་དྲན་གྱི་མི་འདུག་ད། How does she looks ལ་ང་དྲན་གྱི་མི་འདུག་མི་འདུག་སྐྱེ་དམན་འདི་ཡིན་ན་ང་ལ་པར་སོ་ན་ལི་མ་བིན་འཁྲབ་མྱོང་། མ་བིན་ཧ་གོ་སོང་ཨ། དེ་འདྲའི་འདྲ་བོ་ཅིག་གི་ཚོགས་པ་ཅིག་ཁྱེད་རང་ཚོ་གི་ཁྱིམ་དེ་རེད། ཚོགས་པ་ནང་ལོགས་ལ་མི་དེ་འདྲའི་འདྲ་བོ་ཅིག་ཡོད་རེད་ལབ་དུས་སྒང་ལ་ཡག་པོ་མི་འདུག་ལབ་ནས་ལབ་ཡོད་རེད། ད་རྩ་དོན་ལས་ཐེབས་ཆག་ཡིན་པའི་སྐད་ཆ་རེད་ཤག་ད་ད་རིང་གཞི་རིམ་མི་མང་གི་སྒང་ནས་གཞི་རིམ་མི་མང་ཆག་ཏོང་ཉག་ཏོང་ཞབས་འདྲེན་ཞུགས་སོང་། གཞན་པ་ལ་མཛུབ་གུ་བཙུགས་ཡ་ལྷག་ཡ་མ་རེད་ད། ངན་པ་ལགས་སོ་ངན་པ་ལགས་སྤྲད་ད་བཅུ་བཞི་སྒང་དྲུག་ལ་མཛུབ་གུ་བཙུགས་ཡ་ལྷག་ཡ་མ་རེད། ཨ་རོ་ཁོང་པ་ལ་མཛུབ་གུ་བཙུགས་ཡ་ལྷག་ཡ་མ་རེད་ད། གཞི་རིམ་མི་མང་བུང་ཡ་དེ་ད་རིང་ཁྱེད་རང་ཚོ་ནང་སྒོ་ནང་སྒོ་ནས་གཅིག་ནས་མི་ཁྱེད་རང་ཚོ་སོ་སོ་གི་ཚོགས་པ་ལ་ཧབ་སུན་མ་བསྡུས་ནས་མི་མ་ཁ་བསུབ་མི་ལ་མ་ཕ་པི་ཚོགས་པ་ནང་ལོགས་ནས་པི་ཨ་ནི་དེ་ལ་མ་ཉེས་ཁ་ཡོད་ཅིག་གཡོག་དེ་ནས་མ་ད་དེ་ལ་དྲི་བ་བསྐུར་མཁན་ཅིག་པཱ་ལགས་འཇམ་དབྱངས་རག་གི་འདུག་ལབ་དུས་སྒང་ལ་པཱ་ལགས་འཇམ་དབྱངས་ལ་ནག་པོ་བཟོས། ཨ་ནི་ཕུར་པ་དཔོན་རག་གི་འདུག་ཕུར་པ་དཔོན་ལ་ཡང་ནག་པོ་བཟོས། འདི་མི་རྒན་པ་པཱ་ལགས་བྱང་ཆུབ་བུ་བ་བྱང་ཆུབ་ལབ་ཡ་འདི་ར་ཁོ་ལ་ཡང་ནག་པོ་བཟོས། ད་ག་རང་གི་བཤད་བསྡད་རྒྱུ་གི་སྐད་ཆ་སྒང་ལ་ཁྱེད་རང་ཚོ་ལྟ་ཞོན་ཞོན་བྱས་ནས་ལོ་གཉིས་དང་གསུམ་ནང་ལོགས་ལ་ཁྱེད་རང་ཚོ་ཞོན་སླེབས་རོགས། མཐའ་མ་མཐའ་ཤོས་འོས་ཀྱི་སྒང་ལ་སླེབས་དུས་སྒང་ལ་ཨ་ནི་ དེ་ཚོ་མར་ཕུད་པ་རེད། ག་ལབ་ན་པེ་ཤག་སྒང་ལ་དྲི་བ་སླེབས་སོང་ལབ་ནས། དེ་བྱས་ནས་པེ་ཤག་ཟེར་མཁན་དེ་ཡག་པོ་རྩ་བ་ཉིད་ནས་མི་འདུག་ངས་ལབ་ཀྱི་འདུག་ཨ། དེ་ཌོ་ནེ་ཤན་བསྡུ་ཡ་ལབ་དེ་རྣམ་རྟོག་ཟ་ཡ་གི་སྐད་ཆ་རེད་ད། ཌོ་ནེ་ཤན་ཟེར་མཁན་དེ་ཡག་པོ་རྩ་བ་ཉིད་ནས་མ་རེད། གནས་སྟངས་གང་ག་དེ་ལ་ཕུང་གི་ཡོད་རེད། ཧ་གོ་སོང་ཨ། ད་རིང་འོས་མི་ཐོབ་ནས་ཧང་སང་ཡ་ཡོད་མ་རེད། མདང་དགོང་ད་རིང་ཕ་ཡུལ་ལ་གོ་གི་དེ། སུ་དཱན་གུ་རུང་ལབ་ཡ་དེ། ཁོ་ར་དགོངས་པ་ཞུས་ཚར་དོ། རྐུབ་བཀྱག་སྒང་ལ་ད་སླེབས་རེད་དཀའ་ལས་རྒྱག་ནས། རྐུབ་བཀྱག་སྒང་སླེབས་ད་རྐུབ་བཀྱག་ནས་དགོངས་པ་ཡ་ཞུས་ཚར་དོ། དེ་འདྲའི་ར་བོ་ཞིག་ང་རང་ཚོའི་སྤྱི་ཚོགས་ནང་ལ་ཆ་མ་སྲིད་ཡོད་མ་རེད། ད་ཡང་དགོངས་པ་ཞུ་ཡ་ལས་ཨ་ལས་དང་པོ་ཏིས་མི་ལ་རིན་ཐང་ཡོད་ན་ད་རོ། རིན་ཐང་མེད་པ་ཡིན། ཡོན་ཏན་མེད་པ་ཡིན་ལབ་པ་ཡིན་ན་ད་འདི་ལྕགས་སྡོང་ལྕགས་ཀྱི་སྡོང་པོ་ར་བོ་ཅིག་གྱོན་ནས་བསྡད་ཀྱི་རེད་ད། ཁ་ཤས། ངོ་ཚ་ཡ་མེད་ཀྱི་ར་བོ་དེ་འདྲ་བསྡད་ཀྱི་རེད་ད། དཀའ་ངལ་ག་ཚོད་སོ་སོ་གི་མིག་གི་མདུན་ལ་མཐོང་སོང་། དེ་ཚོ་བདག་པོ་རྒྱག་ཡིན་པས། རྒྱག་མེད་ཨ། སྤྱི་ཚོགས་ནང་ལོགས་ལ་ད་ལྟ་བར་དུ་ང་རང་ཚོ་གི་ཆབ་སྲིད་ལ་ནི་བོད་པའི་གི་ཆབ་སྲིད། བོད་པའི་གི་རྩ་དོན་སྤྱི་པ་ལ་ཕན་ཐོགས་ཡ། ང་ཚོ་བོད་མི་མང་ཡོངས་རྫོགས་ལ་ཨ་ནི་མ་འོངས་པ་གི་སྤུ་གུ་དེ་ཚོ་ལ་ལམ་སྟོན་བྱེད་ཡ་ལ་ནི་ཕན་ཐོགས་ཡོད། རང་བཙན་ཁ་སྒེར་པ་བསྟན་འཛིན་བརྩོན་འགྲུས་འདྲ་བོ་དེ་ཡོད་ན་ང་གད་མོ་ཤོར་གི་འདུག་གས། Go fuck yourself ལབ་ཡ་ཅིག་བསྟན་འཛིན་བརྩོན་འགྲུས། ཧ་གོ་སོང་། མི་སྐྱག་པ་ནང་བཞིན་ཅིག་སྐད་རེད་སྐད་ནི། མགོ་པད་ཀོ་ལ་བ་རས་དམར་མོ་ཅིག་དཀྲིས། རང་བཙན་རང་བཙན་རང་བཙན་ལབ་ནས་ཁོ་ཤི་འགྲོ་གི་རེད། ཁོ་ལ་སྤུ་གུ་ཅིག་སྟོན་ཡ་ཡོད་མ་རེད། སྤུ་གུ་ཅིག་གི་ཐབས་ཤེས་བྱེད་ཡིན་པས་ལ་ད། ང་ལ་སྤུ་གུ་སྟོན་ཡ་མེད། ཡིན་ནའི་ངས་ཐབས་ཤེས་བྱས་ཡིན་ད། ཧ་གོ་སོང་ཨ། ངས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ཡིན། བསྟན་འཛིན་བརྩོན་འགྲུས་འདྲ་བོ་གི་སྤུ་གུ་ཐབས་ཤེས་བྱས་ཡོད་རེད་པས། བོད་མི་རིགས་ལ་དགའ་མཁན་ཅིག་རེད་པས་དེ། ཐབས་ཤེས་བྱས་ཡོད་མ་རེད། ཧ་གོ་སོང་ཨ། ད་ག་རེད། སོ་སོ་གི་མིང་དང་སོ་སོ་གི་གདོང་པ་དེ་བྷི་རེན་ཌི་བཟོ་ཡ་ཆེད་དུ་ཨ་ནི་བད་ཀོ་ར་རང་བཙན་འདྲ་བོ་ཅིག་ལབ། པད་ཀོ་ལ་རས་དམར་མོ་འདྲ་བོ་ཅིག་དཀྲིས་བྱས་ནས་འགྲོ་རེད། གཡང་ནས། སོ་སོ་གཡང་བ་མ་ཟད་མི་ལ་གཡང་། སོ་སོ་གཡང་བ་མ་ཟད་མི་ལ་གཡང་། ཨ་འདྲ་བྱས་ནས་མི་ཚེ་སྐྱེལ་བ་རེད་དེ་ཚོ། ཧ་གོ་སོང་ཨ། ད་ཡིན་པ་ཆ་ཞོག་ལྷ་ས་གར་ས། ལྷ་སྲས་ཚེ་རིང་ས་གར་ས་དེ། ལྷ་བཟང་ཚེ་རིང་། ལྷ་བཟང་ཚེ་རིང་ལབ་མཁན་དེ། ཁོ་རང་ཚོ་སྐབས་ལ། It was in the beginning ལབ་ད། དེ་ཡིན་ཙང་། ཁོ་རང་ཚོ་གི་སྐབས་ལ་དང་པོ་དེ། ག་དུས་ཡིན་ནའི་ཊ་ར་ཡལ་འདྲ་བོ་ཆགས་ཀྱི་ལབ་འདུག་ཨ། དང་པོ་དེ་ཨེག་སི་པེ་རི་མེན་ཊི་འདྲ་བོ་ཆགས་ཀྱི་ལབ་འདུག་ད་ཁོ་རང་ཚོ་གི་སྐབས་ལ་ཨེག་སི་པེ་རི་མེན་ཊི་ཡིན་པ་ཡིན་ན། བསྟན་འཛིན་བརྩོན་འགྲུས་ཀྱི་སྐབས་དེ་བ་ལ་ད་དངོས་གནས་རྒྱལ་བ་རིན་པོ་ཆེ་གི་ཕྱི་གསལ་ནང་གསལ་གྱི་ཨ་ནི་བད་ཁོ་རང་དངོས་གནས་ང་རང་ཚོ་ལྷིང་འཇགས་ལྡན་པོ་དང་། མི་ལུས་རིན་ཆེན་གསེར་ལས་དང་ཨ་ནི་མི་ཟེར་མཁན་དེ་དངོས་གནས་སྐྱེས་ཚར་བའི་རྗེས་ལ་ང་ཚོ་བེད་སྤྱོད་ཡག་པོ་བཏང་དགོས་རེད་མ་གཏོགས་བེད་སྤྱོད་ཐོབ་སྐྱོབ་དེ་འདྲ་བཏང་ནས་འཕྲོ་བརླག་འགྲོ་བ་ཡིན་ན་དཔེ་ཕངས་ཀྱི་རེད་ད་ལབ་ནས་དེ་འདྲའི་གི་བཀའ་སློབ་ཡག་པོ་གནང་རྒྱུ་དེ་ཚོ་མ་གོ་ནས་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་ལ་ལོག་པ་བཤད་འགྲོ་དེ་ངས་དེ་ཚོ་ཐེབས་ཆག་ཞུ་རོ་བ། ཧ་ལས་པ་ཐེབས་ཆག་རོ་བ། ཁྱེད་རང་ཚོ་གཡང་གི་ཡིན་ན་གཡང་། མ་གཡང་མཆོང་གི་ཡིན་ན་མཆོང་། ཤི་གི་ཡིན་ན་ཤི། ཧ་གོ་ས། ཡིན་ནའི་ཁྱེད་རང་ཚོ་འགའ་ཤས་ཅིག་གིས་བྱས་ནས་ང་ཚོ་སེམས་ཁམས་འཕྲོད་བསྟེན་མ་དཀྲུག་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་བསྡད་པའི་རིང་ལ་མི་གང་ག་སེམས་ཁམས་འཕྲོད་བསྟེན་དཀྲུག་ཡ་དེ་གང་ག་ཡིན་གཅིག་མིན་གཅིག་སོ་སོ་ལ་ཆགས་ནི་མ་རེད་ད། སྤྱི་ཚོགས་ནང་དེ་འདྲ་གོ་གི་ཡོད་ཙང་དེ་འདྲ་མཐོང་གི་ཡོད་ཡིན་ཙང་སེམས་ཁམས་འཕྲོད་བསྟེན་དཀྲུག་གི་ཡོད་རེད། ཧ་གོ་གི་ཡོད་ན། ད་རྩ་བ་དེ་འདྲ་ར་ང་ཚོ་ཟིན་ཁ་འགྲོ་བ་ཡིན་ན། ཟིན་ས་ཡོད་རེད་ད། མེད་པ་མ་རེད་ད། ག་ལ་ན་བ་ར་གང་གི་སྤྱི་ཚོགས་རེད་བ། ཟིན་ས་མེད་པ་མ་རེད། ཟིན་ས་ཡོད་རེད། ད་ཟིན་ནས་ག་རེ་བྱེད་དགོས་རེད། ཡིན་པ་དེ་ཡིན་པ་དང་མིན་པ་དེ་མིན་པ་བཟོ་ཐུབ་ཀྱི་ཡོད་རེད། བཟོ་གི་ཡོད་རེད་པས། ལ་ཡ་གོ་ལ་མི་དཔང་རྟགས་ཡོད་པས་ལབ་རེད། དཔང་རྟགས་ཉག་ལ་སྟོན་ཡིན་པ་ད། དཔང་རྟགས་སྟོན་ཚར་བའི་རྗེས་ལ་ཁྲིམས་ཐོག་ག་བ་བྱས་ཡིན། ཁྲིམས་ཁོ་རང་ཡོད་མ་རེད། དཔང་རྟགས་ཡོད་པས་ལབ་རེད། ཨ་ལས་དང་པོ་ཁྲིམས་བཟོས་ད། ཁྲིམས་དེ་བརྟན་པོ་བཟོས་ད། སྒྲིག་གཞི་དེ་བརྟན་པོ་བཟོས་ད། དཔང་རྟགས་ཡི་དཔང་རྟགས་རེད། ང་ཟ་བཏུང་ངོ་མ་ལངས་ནས་འགྲོ་བསྡད་ཀྱི་ཡོད་རེད། དེ་ཡི་དཔང་རྟགས་རེད། Walking talking དཔང་རྟགས་རེད། དེ་ལས་ལྷག་ག་རེ་དགོས་ཀྱི་ཡོད་རེད། གོ་ཚུགས་ཀྱི་ཡོད་མ་རེད། ང་ཚོ་སྤྱི་ཚོགས་ནང་ལ་དེ་འདྲས་ཀྱི་མི་རྐང་བཙུགས་ནས་འབེབས་ཏོ་དང་། མི་མཁྲེགས་ཏོ། མི་ཕན་མ་ཐོགས་མཁན་བཟོ་གི་ཡོད་རེད་ད། ད་ང་རང་ཚོ་གི་བོད་མི་རིགས་ལབ་དང་། བོད་ལབ་འགྲོ་དང་། རྩ་དོན་ལབ་འགྲོ་དང་། བོད་ཕྱི་ནང་གཉིས་ཀྱི་བོད་པ་ལབ་འགྲོ་དང་། ང་རང་ཚོ་གི་ཕ་རྒྱུད་མ་རྒྱུད་ཀྱི་རིགས་རྒྱུད་ལབ་དེ་ང་ཚོ་སྒང་ལ་གནས་བསྡད་ཡོད་རེད། དེ་ང་ཚོ་དེ་སེམས་ཁམས་འཕྲོད་བསྟེན་གྱི་དོགས་འདྲི་དེ་འཁྱེར་ནས་འགྲོ་བསྡད་ཡོད་རེད། ད་ང་ཚོ་གི་རྫོགས་ཚར་བའི་གི་ལོ་རྒྱུས་ལ་ཕན་ཐོགས་ཀྱི་རེད་པས། ཕ་རྒྱུད་མ་རྒྱུད་ཀྱི་རིགས་རྒྱུད་ལ་ཕན་ཐོགས་ཀྱི་རེད་པས། མ་འོངས་པ་གི་སྤུ་གུ་ལ་ཕན་ཐོགས་ཀྱི་རེད་པས། ང་རང་ཚོ་རང་གང་ག་ལྷུག་ལྷུག་རེད། སྤྱི་ཚོགས་ནང་ལ་ཡོད་པའི་བོད་མི་རིགས་གང་ག་སེམས་ཁམས་འཕྲོད་བསྟེན་གྱི་འཁྲུག་བསྡད་ཡོད་རེད། ཆབ་སྲིད་ལ་ནི་ལབ་པ་གཅིག་པུ་རེད། ད་ག་སེ་བི་ལོག་དང་བི་ལོག་གར་ལ་ནི་ལབ་པ་གཅིག་པུ་རེད། གུ་ཅི་དང་བར་བ་རི་ལ་ནི་ལབ་པ་གཅིག་པུ་རེད་མ་གཏོགས། ཚང་མ་སེམས་ཁམས་འཕྲོད་བསྟེན་གནོད་བསྡད་ཡོད་རེད། ད་དེ་འདྲས་ཀྱི་ང་ཚོ་མི་གི་མི་རབས་དེ་སྐྱོང་ས་རེད་པས། རྒྱལ་བ་རིན་པོ་ཆེ་གི་ལེ་གེ་སི་ཁྱེར་ནས་ལེ་གེ་སི་སྐྱོང་ཡ་ད་ཕ་ཚེ་ཕ་རེད། སོ་སོ་གི་ནང་ལ་སྐྱེས་བསྡད་པའི་གི་སྤུ་གུ་དེ་ལ་སྐྱོང་ཐུབ་ཀྱི་ཡོད་པས་ལབ་སྐད་ཆ་ཅིག་ཆགས་ཡོད་རེད་ད། དེ་འདྲས་སྐྱོང་ཐུབ་ཀྱི་མེད་ཡིན་ཙང་བསྟན་འཛིན་བརྩོན་འགྲུས་འདྲ་བོ་དེ་ཚོ་ཧྲང་ཧྲང་འགྲོ་བསྡད་ཀྱི་འདུག་ཨ། ཡག་རྟགས་མ་རེད་དེ་ཚོ། དེ་ཚོ་མིག་དཔེ་བཞག་ཡག་ཁོ་རང་མ་རེད་དེ་ཚོ། ཧ་གོ་སོང་ཨ། དེ་ཚོ་དེ་འདྲའི་འདྲ་བོ་སྤྱི་ཚོགས་ནང་ལ་མིག་དཔེ་བཟོ་གི་ཡོད་ཡིན་ཙང་ཨེ་འདྲ་ཆགས་པ་རེད། དང་པོ་དང་པོ་ཁོ་དེ་དུས་སྒང་ལ་ཡིན་ཤག་ཤག་བྱས་པ་རེད། དེ་དུས་སྒང་ལ་དུས་དང་མཉམ་དུ་ཏག་ཏག་འགྲོ་གི་ཡོད་རེད། དེ་དུས་སྒང་ལ་འགྲིག་གི་ཡོད་རེད། ད་རིང་གི་ཉིན་མོ་ལ་ང་ཚོ་མི་རེད་བ། ཤིང་ཡིན་ནའི་ཨེ་འདྲ་བྱས་ནས་མར་བསྐུམ་ནས་བསྐུམ་ཡ་འདུག་ང་ཚོ་ད་མི་རེད་བ། བསྐུམ་ཡ་ཡོད་རེད་བ། ད། དུས་དང་མཉམ་དུ་འགྲོ་དགོས་ཀྱི་རེད་ལབ་དུས་སྒང་དུས་དང་མཉམ་དུ་འགྲོ་གི་མེད་ལབ་ནས་ལྷང་ལྷང་ལངས་བསྡད་མཁན་དང་འདྲ་རེད་ད། དེ་བྱས་ཡིན་ཙང་ང་ཚོ་སྤྱི་ཚོགས་ལ་བསྟན་འཛིན་བརྩོན་འགྲུས་འདྲ་བོ་དེ་ཚོ་དགོས་ཀྱི་མི་འདུག་ལབ་ཡ་དེ། ཧ་གོ་སོང་ཨ། ཨིན་ཌི་བི་ཇུ་ལི་དུས་དང་མཉམ་དུ་ཨ་ནི་ཁ་ཤས་དབུ་མ་བཀའ་དྲིན་ལབ་ཀྱི་འདུག་ང་ཚོས་སྔོན་མ་ནས་དཀའ་ལས་ཞེ་པོ་བརྒྱབ་རེད། དེ་རིང་ཁ་སང་དྲ་རྒྱ་སྒང་ལ་ཁ་ཤས་ཅིག་གིས་ཅིག་བཤད་རོགས། ཁོ་རང་ཚོ་ཞེ་པོ་ཡིན་བསམ་གྱི་འདུག You are not here forever. ཁྱེད་རང་གིས་ཁྱེད་རང་སྐབས་ལ་ཁྱེད་རང་གིས་བཤད་པ་ནང་བཞིན་བཤད་པ་རེད། འདི་ཚར་བ་རེད། གཞན་པ་ཅིག་སླེབས་པ་རེད། གཞན་པ་ཅིག་བཤད་པ་རེད། ཁྱེད་རང་གིས་སྔོན་མ་བཤད་བཞག་ཡ་དེ་ད་རིང་ཡང་བཤད་པ་ཡིན་ན་ད་རིང་སྤྱི་ཚོགས་ལ་ང་མྱང་གི་འདུག་ཨ། འོ་དེ་ཁྱོད་རང་མྱང་གི་རེད། དབུ་མ་བཀའ་དྲིན། ཧ་གོ་སོང་ཨ། དེ་བཞིན་སྤྱི་ཚོགས་ལ་རྒྱུན་རིང་པོ་བར་དུ་བསྡད་དེ་ཡག་པོ་མ་རེད་ལབ་དགོས་རྒྱུ་མཚན་འོ་དེ་རེད་ངེད་ཀྱི། ཧ་གོ་སོང་། ཧོབ་ཕོ་ལོ་ལ་ངེད་ཀྱི་ད་ག་རང་བྱས་ནས་ངས་ལབ་དགོས་རེད། ཁྱོད་རང་བཤད་དགོས་ཡ་དེ་བཤད། སྤྱི་ཚོགས་ནང་ལ་གཙང་སྦྲ་བྱེད་དགོས་དེ་བྱེད། ཨ་ནི་འགྲོ་བཞག་ན་ཡག་གི་རེད་མ་གཏོགས་ད་ག་ཚོད་དགྲ་མང་པོ་བསགས་གི་རེད་ད། ངས་ཀྱི་སྤྱི་ཚོགས་ནང་ལོགས་ལ་ངས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་སྒང་ལ་གཅིག་པོ་བཤད་ག་སླེབས་རེད་མ་གཏོགས་ངས་སྤྱི་ཚོགས་སྒང་ལ་འདི་གང་ག་བཤད་ག་སླེབས་མ་རེད་ད། ཡིན་ནའི་ཁྱོད་རང་ཚོ་མང་པོ་ཅིག་གིས་ང་ལ་རེ་བ་བཅོལ་གི་ཡོད་ཡིན་ཙང་ཁྱོད་རང་ཚོ་གི་རེ་བ་དེ་གསན་ནས་འགྲིག་མ་སོང་། ཨ་ནི་མ་རྩ་ནས་ཁྱོད་རང་ཚོ་གི་བཤད་བསྡད་ཡ་དེ་ངས་ཀྱི་བཤད་བསྡད་ཡ་དེ་སྒྲིག་འཛུགས་ལ་བཟོ་ཡ་བཟོ་ཐབས་བྱེད་ཡ་གི་སྒང་ལ་ཐུག་གི་ཡོད་ཡིན་ཙང་། དེ་ཚོ་གང་ག་དེ་ལ་མཐུད་བརྒྱབ་ནས་ངས་ཀྱི་བཤད་པ་ཡིན་ན། ཨ་ནི་ང་རང་གི་སྐད་ལ་སྐད་ཤུགས་རག་ཡ་ཅིག་དང་ཁྱོད་རང་ཚོ་གི་སྐད་ལ་སྐད་ཤུགས་རག་ཡ་ཅིག་ཆགས་ཀྱི་འདུག་ང་ཚོ་གང་ག་མཉམ་དུ་རྡོག་རྩ་གཅིག་སྒྲིལ་སླེབས་པ་ཡིན་ན་དེ་ལ་ཕན་ཐོགས་ཆེ་ཡང་ཡོང་ས་རེད་བསམ་ནས་ངས་བཤད་པ་རེད། བཤད་པ་དེ་ཕན་ག་ཚོད་ཐོགས་འདུག་ཕན་ག་ཚོད་ཐོགས་འདུག་ད་རིང་ཁྱོད་རང་ཚོ་ལ་རྒྱུག་ཡ་མ་རག་ན་མ་གཏོགས་རྒྱུག་འགྲོ་གི་ཡོད་ཨ། ད་ཕ་གིའི་ཆོས་འབྱོར་གླིང་ལ་འོས་བླུག་ཡ་རག་མི་འདུག་ལབ་དུས་སྒང་ལ། ཨ་ནི་མི་3000ལབ་དུས་སྒང་ལ་མི་3000དེ་ཁྱད་པར་ཆེན་པོ་རེད་ལབ་དུས་སྒང་ལ། ཨ་ནི་གཞི་ནས་མར་ཁ་བཏོན་ནས། ཨ་ནི་གཞི་ནས་ངེད་ཀྱི་ལའིབ་ལྟ་ད། ངེད་ཀྱི་ལའིབ་ལྟ་ད། ཁ་སང་དབུས་འོས་བསྡུ་ལྷན་ཁང་གིས་ཕྱི་ཟླ་10པའི་གི་ཏ་རིག་7ལ་འོས་བསྡུ་གི་གསར་འགོད་གསལ་བསྒྲགས་བྱས་ནས་གསུངས་པ། ད་ལྟ་བར་དུ་གི་བུ་ལ། ངེད་ཀྱི་བིའུ་སི་དང་། ངེད་ཀྱི་མི་མང་གིས་ངའི་སྐད་ཆ་ག་ཚོད་ཉན་གྱི་འདུག་མི་འདུག་ཨེ་འདྲས་འགྲོ་ཡོད་རེད། ཨེ་འདྲས་ཆགས་ཡོད་རེད། ཨེ་འདྲས། འོས་ཀྱི་སྐབས་ལ་པུ་ར་མར་འགྲོ་ཡོད་རེད་ད། ད་དང་པོ་ད་རིང་དེ་བ་ལ་ཡང་ཡར་འཛེག་གི་ཡོད་རེད། དེ་མི་གསར་པ་དེ་ཚོ་ག་ནས་སླེབས་ཀྱི་ཡོད་རེད། ཨིན་ཊ་རེ་སི་གསར་པ་ག་ནས་སྐྱེ་གི་ཡོད་རེད། བཤད་ནི་ངས་ད་ག་ནང་བཤད་ཀྱི་ཡོད། 2022ནས་ཕྱིན་ནས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་སྐད་ཆ་བཤད་ནི་གསུངས་པ་ངས་ད་ལྟ་བར་དུ་ད་ག་ནང་བཤད་ཀྱི་ཡོད། ངེད་ཀྱི་གྷ་རབ་དེ་ཨེ་འདྲས་ག་འདྲས་འགྲོ་བ་རེད། ག་ལབ་ན་ཁྱོད་ཚོ་ལ་ཐུག་དུས་སྒང་ལ་ཨ་ནི་ཁྱོད་ཚོ་གཞི་ནས་འཇར་ཡོང་གི་ཡོད་རེད། ཧ་གོ་སོང་ཨ། དེ་འདྲས་བྱས་པ་ཡིན་ན་ཅི་ཡོང་གི་མ་རེད། ག་དུས་བར་དུ་ང་དང་ང་འདྲ་བོ་དེ་ཚོ་བ་ལི་ཀ་བག་ར་བཟོས་ནས་ག་དུས་བར་དུ་བེད་སྤྱོད་བཏང་གི་ཡིན་པས། ང་ཚོ་སྤྱི་ཚོགས་ནང་ལོགས་ལ་བུ་མོ་གང་ག་དམར་རང་བཟོས། ཨ་མ་གང་ག་ཞབས་འདྲེན་ཞུ། ཁྱོ་ག་གང་ག་རོ་སྐྱོ་འདྲ་བོ་དེ་འདྲ་བཟོས་ནས་འགྲོ་ཡིན་པས། ཁ་ཤས་ལབ་ཀྱི་འདུག་ཀུན་དགའ་འཕྲིན་ལས་མ་ཐོབ་ན་ངས་མཇིང་པ་གཏུབ་ལབ་ཀྱི་འདུག་གཏུབ་ཨ་ཁྱེད་རང་། ཧ་གོ་སོང་ཨ། ཐུགས་རྗེ་ཆེ་ལབ་ཡིན། མཇིང་པ་གཏུབ་ཨ། ང་ཚོ་མིག་གིས་མཐོང་གི་ཡོད། ཧ་གོ་སོང་ཨ། ཞབས་འདྲེན་དེ་ཚོ། དེའི་གང་ག་གར་སྟོན་གོ་ལ་དེ་གང་ལ། དེ་ཀུན་དགའ་འཕྲིན་ལས་མ་ཐོབ་ན་ངས་མཇིང་པ་གཏུབ་ལབ་མཁན་མི་ཞིག་འདུག་ཨ། དེ་ཚོ་དེ་ག་རེ་ལབ་པ་ཡིན་ན་ཆབ་སྲིད་ལ་ཕན་ཐོགས་མཁན་མི་མ་རེད། དེ་ཚོ་དེ་སྒེར་དོན་སེམས་ཁམས་འཕྲོད་བསྟེན་འཁྲུག་སྐྱོ་རེད། རོ་ཁྱེད་རང་ང་རྩ་ལ་ཤོད་དང་། ང་ལ་འབྲེལ་བ་བྱེད་དང་། ངས་ཁྱེད་རང་ལ་སྐད་ཆ་ཡག་པོ་བྱས་ནས་བཤད་ནས་ཁྱེད་རང་ངས་སེམས་ཁམས་འཕྲོད་བསྟེན་གཙང་མ་བཟོ་དགོས་ཁྱེད་རང་། ཧ་གོ་སོང་ཨ། ཁྱེད་རང་སྤྱི་ཚོགས་ལ་ཕན་ཐོགས་ཀྱི་མ་རེད། དེ་ཀུན་དགའ་འཕྲིན་ལས་གཅིག་པུ་རྐུབ་གཅིག་གཅིག་པུ་ཡར་བཀྱག་ནས་འཁྱེར་འགྲོ་གི་ཡོད་རེད། དེ་རྐུབ་དེ་ཕ་གིར་བསོད་ནམས་ལྷ་མོ་ལ་བདག་གི་ཡོད་རེད། ཁྱེད་རང་ལ་བདག་གི་ཡོད་མ་རེད། རོ་ཁྱེད་རང་ག་རེ་ག་རེ་གོ་གི་མི་འདུག་ངོ་ཚ་རྒྱུ་མེད་མཁན། དེ་འདྲའི་འདྲ་བོ་མི་དེ་ཚོ་མི་འདུག་དངོས་གནས། ཐེབས་ཆག་དེ་འདྲས་དེ་འདྲས་འདུག་ང་ཚོ་སྤྱི་ཚོགས་ནང་ལོགས་ལ། ཡག་པོ་མ་རེད། ཧ་གོ་སོང་ཨ། ད་ད་རིང་གི་འོས་མི་ལ་ཐོབ་མཁན་དེ་ཚོ། ད་རིང་ངེད་ཀྱི་པི་རི་ཌིག་ཤན་ག་རེ་བྱེད་ཀྱི་ཡོད་ལབ་ན། ད་པི་རི་ཌིག་ཤན་ལབ་ཡ་དགའ་བོ་འདུག་ང་ཚོ་སྤྱི་ཚོགས་ནང་ལ་ང་པི་རི་ཌིག་ཤན་ལབ་འདྲ་ལབ་ཡ་ལ་དགའ་བོ་མེད་ང་། མ་འོངས་ལུང་བསྟན་འདྲ་བོ་རྒྱག་ཡ་དེ་འདྲ་མེད། འཇོག་ར་ཨ། ཡིན་ནའི་ཁྱེད་རང་ཚོ་དེ་འདྲའི་ལབ་ཡ་ལ་དགའ་པོ་ཡོད་དུས་ག་ལ་ཨ་ཞེ་པོ་ཅིག་ཊེན་ཌིང་འདྲ་པོ་ཅིག་འགྲོ་གི་ཡོད་དང་ཞེ་པོ་ཅིག་ལོ་50་དང་55་ཟིན་སོང་ནས་ཨ་བུ་མོ་སྤུ་གུ་ལོ་25་22་25་ཡིན་མདོག་མདོག་བྱས་ནས་ཨ་བསོད་ནམས་རྡོ་རྗེ་ཧོབ་ཕོ་ལོར་གྱི་པི་རི་ཌིག་ཤན་སྤྲད་ཚར་སོང་། ཁྱེད་རང་གི་པི་རི་ཌིག་ཤན་ག་རེ་ལབ་ཡ་འགྲོ་ནས་བསྟན་འཛིན་ཉི་མ་ཁྱེད་རང་ལབ་ཡོད། ལོ་ཆུང་མདོག་ཁ་པོ་བྱེད་ཅིག་ཨ་ཁུ་ཡིན་པ། ངོ་ཚ་མི་འདུག་ལབ་ཅིག་ཨ། སྤུ་གུ་མེད་ན་མེད་རེད་མ་གཏོགས་སྤུ་གུ་ཡོད་པ་ཡིན་ན་ཁྱེད་རང་སྤུ་གུ་གཉིས་གསུམ་ཙམ་གྱི་ཨ་ཕ་ཡིན་རྒྱུ་རེད་དོ། ད་འདི་ཡིན་ནའི་བྱེད་སྟངས་སྤུ་གུ་ཆུང་ཆུང་འདྲ་བོ་བྱས་ནས་འགྲོ་ཡ་དེ་ངོ་ཚ་པོ་རེད་བ། ངས་ལབ་སོང་། ང་ཚོ་བོད་པ་ཚོ་འདི་ལོ་25་ཡིན་ནའི་ཨ་མ་པང་ཁ་ནང་ལ་ཉར་བསྡད་ཡོང་གི་རེད། ཞབས་འདྲེན་རེད། མི་དེ་ཚོ་ལོ་25་ལ་མེད་ཀ་རི་ཡར་བཟོ་གི་ཡོད་རེད། ང་ཚོ་སྤྱི་ཚོགས་ལ་ད་ང་རང་ཚོ་གི་སྐབས་བར་དུ་དེ་ང་ཚོ་སི་ཊྲ་གལ་བྱས་ནས་ལྷག་སོང་ལབ་ད། ང་རང་ཚོ་གི་མ་འོངས་པ་སྤུ་གུ་ཚོ་གྲ་སྒྲིག་བྱེད་དགོས་ཀྱི་ཡོད་རེད། ཡོད་མ་རེད། སོ་སོའི་ཨང་ཀལ་དང་ཨན་ཊི་དང་གང་ག་མི་འདས། བུ་ལོ་ཆུང་ཆུང་དང་བུ་མོ་ལོ་ཆུང་ཆུང་ལ་དགའ་རྟགས་འདྲ་བོ་བྱས་ནས་ཨ་ནི་སོ་སོའི་འདྲ་བོ་འདྲ་བོ་ཡིན་མདོག་མདོག་བྱས་ནས་འགྲོ་བསྡད་བྱ། ཞབས་འདྲེན་ལབ་ན་འོ་དེ་རེད། སྤྱི་ཚོགས་ཡར་རྒྱས་མ་འགྲོ་ཡ་དེ་འོ་དེ་རེད། ཧ་གོ་གི་ཡོད་ན། སྤུ་གུ་ལ་ལམ་ཁ་སྟོན་ཡ་ཕ་ཚད་ཕ་དང་སོ་སོ་ལམ་ཁ་ཚད་ནས་འགྲོ་བསྡད་ཡོད། སེམས་ཁམས་འཕྲོད་བསྟེན་འཁྲུག་སྐྱོར་ལབ་ན་འོ་དེ་རེད། ཧ་གོ་གི་ཡོད་ན། དེ་འདྲས་བྱེད་ཀྱི་ཡོད་ཡིན་ཙང་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་མ་འོངས་ལུང་བསྟན་རྒྱག་དགོས་ཡོད་ན། ད་པི་རི་ཌིག་ཤན་འདྲ་བོ་ཞིག་ཡིན་པ་ཡིན་ན། ད་ད་རིང་གི་སྤྱི་འཐུས་འོས་མི་ལ་སླེབས་མཁན་དེ་ཚོ་ཡང་ད་རིང་ལོ་ལྔ་དེ་ག་རེ་རྙོག་དྲ་ཤེས་ཀྱི་རེད་ལབ་ན། དེ་ག་རེ་ཟ་སུ་མོ་ཊོ་ཁ་ཚིག་མ་ཁོང་ཚོས་རྐང་བཙུགས་ནས་མར་གཡུག་པ་རེད། ད་ཡང་དེ་ཡང་རྐང་བཙུགས་ནས་ཡར་བླངས་ཀྱི་རེད། རེད་བ། ཨ་ནི་དེའི་ནང་ལོགས་ལ་ཁོ་རང་ཚོ་ད་འོས་བསྡུ་གི་སྐབས་ལ་ཡག་པོ་བྱུང་མ་བྱུང་དེ་བླངས་ཀྱི་རེད། སྔོན་མ་39་ལབ་ས། ད་དེ་ནང་བཞིན་ད་རིང་འདིའི་སྒང་ལ་འཐེན་གྱི་རེད། བཏང་རེད། ཧ་གོ་སོང་ཨ། དེ་འདྲས་དེ་འདྲས་བྱས་ནས་ཨ་ནི་ང་ཚོ་མི་ཚེ་འཁྱོལ་ཡ་རེད། ཨ་ནི་ང་ཚོ་བོད་པའི་གི་དངོས་གནས་ཀྱི་རྩ་དོན་ལབ་ཡ་ཅིག་དང་དངོས་གནས་རྒྱལ་བ་རིན་པོ་ཆེ་གི་ལེ་གེ་སི་ལབ་ཡ་ཅིག་ཡོད་ཨ། འཛམ་བུ་གླིང་ལ་འོད་འདོན་པ་གང་ཨ་འདྲས་བྱས་ནས་འཛམ་བུ་གླིང་ལ་ཁྱབ་བཞག་གི་ཡོད་ཨ། དེ་གི་ངོམ་སོ་བྱེད་ཡ་ལ་ང་ཚོ་ལ་དུས་ཚོད་ཡོད་མ་རེད། རྒྱ་གར་དང་དབྱིན་ཇི་དང་ཚོ་གང་ག་གི་རྒྱལ་བ་རིན་པོ་ཆེ་གི་འོད་ངོམ་ནས་རྒྱལ་བ་རིན་པོ་ཆེ་ལ་བཀའ་དྲིན་རྗེས་དྲན་བྱེད་ག་མར་ཡོང་གི་ཡོད་རེད། རེད་བ། ག་བ་ག་ས་ལ་རྒྱལ་བ་རིན་པོ་ཆེ་གི་ལྟ་བ་ལྟ་གྲུབ་ཀྱི་སྒང་ནས་མི་མང་ལ་གོ་བ་སྤེལ་གྱི་ཡོད་རེད། སེམས་ཁམས་དེ་ག་ལབ་དགོས་རེད། ཞི་བདེ་འཕེལ་གྱི་ཡོད་རེད། ཡིན་ནའི་ང་རང་ཚོ་བོད་པ་དེ་ང་རང་ཚོ་ནང་ལོགས་ལ་ཁུམ་ནས་མེད་ཁོ་ར་ཆབ་སྲིད་ལ་ནས་ཆུང་རུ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 ་བུ་སུ་དོར་རུ་དོར་རུ་ན་ཨ་ནི་39་ལ་ལོ་ལྔ་ཟིན་ཨ་འདྲ་བྱས་ནས་མ་གར་ས་ག་ལབ་ཀྱི་རེད་དེ། ཐག་པ་བཏགས་ནས་ཨེ་འདྲ་བྱས་ནས་འགྲོ་ད་གར་ས་འདི་ལ་ད་ང་ཡི་མིང་ངས་བརྗེད་འགྲོ་ད་ཨེ་འདྲ་བྱས་ནས། Anyways ད་39་འདི་ལ་བད་ཁོ་ར་ཐག་པ་བཏགས་ནས་ཨ་ནི་བད་ཁོ་ར་རི་འདི་ནས་རི་འདི་ནས་རི་དེ་བར་དུ་འདི་བྱས་ནས་སུན་བྱས་འགྲོ་ཡ་བྱོས་ཨ། ད་དེ་ག་ནང་བཞིན་ལོ་ད་ལྟ་ཡོང་བའི་གི་ལོ་ལྔ་འདི་ནང་ལོགས་ལ་ད་ད་ལྟ་འདི་སུ་མོ་ཊོ་ད་ཨ་ནི་འདི་ག་ལབ་ཀྱི་རེད། འོས་བསྡུ་གི་སྐབས་ལ་དྲང་པོ་བྱུང་སོང་དང་བྱུང་མ་སོང་འདི་གང་ལ་ལབ་ཀྱི་རེད། ངས་གང་ལབ་ཀྱི་རེད་པས་ལབ་ཀྱི་མ་རེད། ཌོག་ཊར་ཏཱ་ར་ལགས་གང་ལ་ལབ་སྲིད་པ་རེད། ཡིན་ནའི་བལ་ཡུལ་གྱི་མི་3000་ལ་འོས་འདི་འཕྲོག་འདུག་ལབ་ནས་འདི་གང་ལ་ཤུགས་ཆེན་པོ་ཞེ་པོ་ཞེ་པོ་ཅིག་སྤྱི་པ་ལ་བསམ་བློ་བཏང་གི་ཡོད་མདོག་མདོག་བྱས་ནས་རྫིག་པོ་དྲག་པོ་བྱས་ནས་བཤད་ཀྱི་རེད་ད། ཧ་གོ་སོང་། ངས་གང་ལ་བཤད་ཀྱི་མ་རེད། ཅམ་སེང་གེ་འགྲོ་གི་རེད། ག་ལབ་ན་ངས་གང་ལ་བཤད་སོང་ན་ང་ཡང་ང་དེ་ཡིན་པ་དེ་ཤེས་ཀྱི་རེད་བ། མིན་པ་དེ་ཤེས་ཀྱི་མ་རེད་བ། ཁོ་ཚོ་ཚང་མ་ཐེ་ཚོམ་ཡོད་རེད། མོ་གང་ལ་བཤད་སོང་ན་ཡང་སང་ཉིན་མོ་ང་ལ་རང་སྡུག་ཅག་ལབ་མདོག་ཁ་པོ་རེད་ལབ་ནས་ཁྱོད་རང་སྡུག་ཅག་ཡིན་བྱས་པ་ཡིན་ན་ངས་ཤེས་ཀྱི་རེད་བ། རེད་བ། ཨ་ནི་འོ་དེ་འདྲ་ཡིན་དུས་གང་ལ་ཨ་ནི་ངས་གང་ལ་ལག་པ་འཐེན་གྱི་མ་རེད། གྲོས་ཚོགས་ཀྱིས་ལག་པ་འཐེན་གྱི་མ་རེད། འོས་བསྡུ་ལྷན་ཁང་གིས་ལག་པ་འཐེན་གྱི་མ་རེད། སྤྱི་འཐུས་ཀྱིས་ལག་པ་འཐེན་གྱི་མ་རེད། ཨ་ནི་འདི་ག་རེ་ཟ། ཁྲིམས་ཞིབ་ཁང་གིས་ལག་པ་འཐེན་གྱི་མ་རེད། ཡིན་ནའི་ཁྱོད་རང་ཚོ་གི་རྐུབ་བཀྱག་དང་ཁྱོད་རང་ཚོ་གི་མཐོང་དང་ཁྱེད་རང་ཚོ་གི་ཆེ་མཐོང་དང་སྒྲིག་འཛུགས་བརྟན་པོ་གི་དོན་དག་ལ་ང་ཚོ་སྐད་རྒྱབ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 ་ནས་མ་གི་རྡ་རམ་ས་ལ་ལ་སོ་སོ་སོ་བ་གིན་འགྲོ་སོང་བཏང་དུས་ཚོད་བཏོན་ཉིན་དང་མཚན་མ་གཏོགས་དྲ་རྒྱ་ནང་ལ་བཤད་ཨ་ནི་མ་གི་རྡ་རམ་ས་ལ་ལ་ཡོང་དེ་ང་ཚོ་བྱེད་དགོས་རེད། ཁྱེད་ཚོ་གཉིད་སྐྱིད་པོ་ཁུག་ས་རེད་པས། ཁྱེད་ཚོ་བསམ་བློ་བཏང་ཨ། ཧ་གོ་སོང་ཨ། ད་ག་རང་ཡིན། ཐུགས་རྗེ་གནང་།